ད་ད་རང་ཞོགས་ཀས་ང་ཚོ་ད་ལྟ་གྲོས་ཚོགས་བསྐྱངས་པའི་སྐབས་སུ་རེད། ཁ་སང་ཁེ་ཉིན་དེ་བ་བསྐྱངས་པའི་སྐབས་སུ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཐད་ཀར་ཡང་ཁ་ཤས་མ་གཟིགས་པའི་ཐོག་ནས་ལམ་ལུགས་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་བྱས་ཙང་སོ་སོས་དེ་ནས་མ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ད་ང་ཚོ་སྒྲིག་གཞི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞེས་བྱས་ཁ་སང་འབོད་སྐུལ་ཞུས་པ་ཡིན། སུ་ཡིན་ནའི། བྱས་ཙང་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་ང་ཚོའི་སྤྱི་འཐུས་ལྷན་ཚོགས་བག་ཡོད་བསྟེན་ཕྱོགས་དང་བརྩི་བཀུར་སྒྲིག་ལམ་ཞུ་ཕྱོགས་དོན་ཚན་20་རྩ་གྲངས་ཤིག་ཡོད་རེད། དེ་གས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བག་ཡོད་བསྟེན་ཕྱོགས་དང་དེ་གས་དེ། ཨ་ནི་གཞི་རྩའི་ང་ཚོའི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་དང་སྒྲིག་གཞི་གནད་དོན་སོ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 ་སྐབས་དོན་སོ་སོ་ལ་ཡ་མི་ཆ་ཤས་བཞེས་ཀྱི་ཡོད་རེད། ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་གི་ནང་ལ་དོན་ཚན་24་པའི་ནང་ལ་ཡ་ཚོགས་གཙོས་དམིགས་བསལ་བཀའ་འཁྲོལ་ཡོད་ན་ལས། ལྷན་ཚོགས་ཀྱི་ཚོགས་མི་ལས་བྱེད་ཟུར་ཉན་པ་རྣམས་ཀྱི་མིང་འབོད་དང་གླེང་སློང་མི་ཆོག་ཞེས་ཏེ། དེང་སང་ང་ཚོ་དེ་ཚོགས་གཙོས་བཀའ་འཁྲོལ་མེད་པ་ལ་ཡ་ཨ་ནི་ཡང་ང་ཚོ་སྤྱི་འཐུས་ནང་ཁུལ་ལ་ང་ཚོ་མིང་འབོད་གནང་ཆོག་གི་ཡོད་མ་རེད། གནང་གི་ཡོད་མ་རེད། བྱས་ཙང་ཡང་ཚོགས་གཙོས་བཀའ་འཁྲོལ་མེད་པ་ལ་ཡ་ང་ཚོ་ད་མིང་འབོད་རང་ཟེར་གི་ཡོད་ད། དེ་བྱས་པས་ནི་ཡང་ཁོ་གཅིག་སྤྱི་བཏང་དེ་མིན་ང་ཚོ་བསྟོད་པ་ཕུལ་ཆོག་གི་རེད། བསྔགས་བརྗོད་ཕུལ་ཆོག་གི་རེད། ལེགས་གསོལ་ཕུལ་ཆོག་གི་རེད། ཡིན་ནའི་ང་ཚོ་སྒྲིག་གཞིའི་ནང་ལ་ཡང་དེ་ཡོད་ཚེ་ཡང་དེ་ཚོ་རྣམ་པ་ཚོས་ཐུགས་གཟབ་ངེས་པར་དུ་གནང་རོགས་གནང་། ཅེས་འདི་ཞིག་ཞུ་གི་ཡོད། དེ་ནས་དོན་ཚན་82་པའི་ནང་ལ་ཚོགས་འདུའི་ནང་བག་ཡོད་བསྟེན་ཕྱོགས། ཚོགས་འདུའི་ནང་སྤྱི་འཐུས་ཚང་མས་རང་འཁྲིའི་ལས་དོན་གནང་ཕྱོགས་བཅའ་ཁྲིམས་དང་སྒྲིག་གཞི་ཁག་དགོངས་དོན་ལྟར་ཚུལ་མཐུན་བག་ཡོད་ཀྱི་སྒོ་ནས་གནང་རྒྱུ་དང་། ཚུལ་མིན་སྒྲིག་འགལ་བྱུང་ཚེ་མཛུབ་སྟོན་ཐ་ཚིག་གཏོང་རྒྱུ་དང་། བག་མེད་བྱུང་ན་ཚོགས་འདུ་འདི་ནས་ཕྱིར་འབུད་དང་། ཚོགས་ཐེངས་གཅིག་ནས་ཚོགས་འདུ་དེའི་ཚོགས་འདུ་མ་གྲོལ་བར་དུ་དུས་ཚོད་རིང་ཐུང་གང་འོས་ཚོགས་འདུར་ཚོགས་བཅར་མི་ཆོག་པའི་བཀོད་ཁྱབ་གཏོང་རྒྱུ་ཞེས་བྱས། ཡང་ན་དུས་ཡུན་གང་འཚམ་རྫོགས་ཟིན་དགོས་ཞེས་བྱས། འདི་ཚོ་བག་ཡོད་བསྟེན་ཕྱོགས་དང་འདི་ཚོ་གང་ལྟར་སྒྲིག་གཞི་སྤྱི་བཏང་ཚང་མ་ལོ་གནད་འགག་རེད། འདི་ཚོ་ནན་ཏན་བྱས་བྱས་ཞུས་ན་བསམ། བྱས་ཙང་འདི་གའི་འདི་ཞུས་པའི་ཐོག་ནས་ཨ་ནི་ངེས་པར་དུ་ད་གྲོས་ཚོགས་གྲོལ་ཁ་ལ་མོ་དེ་ཚར་ཁ་ལ་མོ་དེ་སྐབས་16་ཚར་ཁ་ལ་མོ་དེ་ཡང་ང་ཚོ་སྒྲིག་གཞི་ཏེས་ཏེས་ཏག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 ་ཅིག་ཡང་ཅིག་ལྷོད་ཡངས་ཤོར་བའི་བཟོ་འདྲ་དེ་འདྲ་ཡོང་གི་འདུག་ད་འདི་རྩོད་སྐྱོང་བྱེད་མཁན་ཆ་ནས་ཡོང་གི་ཡོད་རེད། རྩ་བའི་དེ་མ་ཐག་ཏུ་བཀག་མ་ཐུབ་པ་བྱས། ཡིན་ནའི་ཚོགས་གཙོས་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་གནང་ན་ཟེར་བྱས་དེ་འདྲ་ཡོད་རེད། དེ་བྱེད་དུས་དེ་ཡང་རྣམ་པ་ཚོས་དགོངས་པའི་དཔྱད་གཞི་ལ་ཡང་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་གོང་དུ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོའི་དྲི་བ་དང་གསལ་བཤད་ཁག་ལ་ཡང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་མུ་མཐུད་ཨ་ནི་བཀའ་ལན་གནང་རོགས་གནང་ཞེས་ཞུ་ཞོག་ཞུ། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ལན་ཞུ་ཆོག་པ་ཅིག་ད་གཅིག་དང་ཕྱེད་ཀ་བཟོ་འདྲ་ཅིག་ལྷག་བསྡད་ཡོད། ད་གིན་གཅིག་ལན་རྩད་བཅད་ནས་གཞུག་ལ་ཞུ་གི་ཡིན་ཟེར་ཡག་གི་བཀུར་འོས་སྤྱི་འཐུས་གཅིག་ད་ལྟ་ཕ་གིར་འཚམས་གཟིགས་ཕེབས་པའི་སྐབས་ལ་དགོན་པའི་སློབ་གྲྭ་གཉིས་དང་འབྲེལ་བའི་གནས་ཚུལ་དེ་ཆོས་རིག་ལས་ཁུངས་ཐོག་ནས་ད་ཟླ་བ་གཉིས་གོང་ནས་ཕར་དགོན་པ་སོ་སོ་དང་འབྲེལ་བ་བྱས་བྱས་ག་རེ་ཆགས་སོང་ཟེར་ནས་ཡིག་ཆུང་ཞབས་སྐུལ་ཞུས་ཤག་དེ་ཞུ་དུས་ཨ་ནི་དེ་གཅིག་ད་ལྟ་གུམ་ལ་ཡོད་མཁན་དགོན་པ་ད་སྐུ་ཅིག་དེ་ཞུ་མི་འདུག་སྟེ། གཞུང་གུམ་ལ་ཡོད་པའི་དགོན་པ་དེའི་ངོས་ནས་ཡིན་ན་ཁོ་རང་ཚོའི་མཁན་སློབ་དང་ཚང་མ་ལོ་གྲོས་བསྡུར་ལྷུག་པོ་གནང་པའི་རྗེས་ལ་གནས་སྐབས་རིང་ག་ད་ལྟ་དགོན་པ་རང་ལ་དགེ་རྒན་འདང་ངེས་བཞིན་པ་དང་མང་པོ་ཡོད་པ་དང་། ཨ་ནི་འདི་གས་དེ་གྲྭ་ཆུང་འདི་གས་ཕ་གའི་སློབ་གྲྭ་ལ་འགྲོ་གི་བསྡད་པ་ཡིན་ན་སློབ་གྲྭའི་གི་ནང་སྦྱོང་མང་པོ་དང་ད་སློབ་གྲྭའི་བྱེད་སྒོ་མང་པོ་ཡོད་རེད་བ་ལ། འདི་གས་ཚང་མ་ཡོང་དུས་ཙམ་པ་ནི་དགོན་པའི་ནང་གི་ཅིག་གི་ཆོས་སྤྱོད་སློབ་གཉེར་བྱེད་སྒོ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཐོག་ལ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་དེ་འདྲའི་ཡིན་དུས་གནས་སྐབས་རིང་ལ་སྔ་མ་ནང་བཞིན་བྱས་བྱས་དགོན་པ་རང་ལ་སློབ་སྦྱོང་བྱེད་ཡ་བྱས་པ་ཡིན། ཨ་ནི་རྗེས་མ་དེ་དཀའ་ངལ་འཕྲད་པ་དང་དེ་དེ་འདྲ་བྱུང་སོང་ན་ཨ་ནི་ངེས་པར་དུ་དེ་བསམ་བཏང་གི་ཡིན་ཟེར་ནས་གསུངས་བཞག་ད་དེ་ནས་དགོན་པ་གཞན་དག་དེ་རྡོ་རྗེ་གླིང་ནས་ཡིན་པ་དེ་ད་ཡ་དེ་ཡ་བཏང་པ་ཡིན་ན་གཏན་འཇགས་སློབ་གྲྭ་དེ་རེད་འདུག་བ་ལ། དེ་ལ་ད་ལྟ་ཞབས་སྐུལ་ཞུས་ཞུས་ཞུས་རེད། ཁ་སང་ནས་བྱས་པ་དེ་ལ་ལན་འབྱོར་མི་འདུག་ཡིན་ན་ངས་ད་ག་ད་ཚོད་དཔག་ཞིབ་པོ་ད་བྱས་ཉན་གི་མ་རེད་དེ། ཕ་གིའི་གི་གཏན་འཇགས་ད་ལྟ་བོད་སློབ་འཛིན་ཚོགས་ཀྱིས་འཛིན་སྐྱོང་བྱས་པའི་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཕ་གི་ཡ་གི་སློབ་ཞུགས་བྱེད་ཡ་ལ་སྔོན་མ་ཡིན་ན་ནི་ཡང་གོ་དེ་ ག་རེ་ཟེར་དགོས་རེད། ད་བོད་པ་སྐྱབས་བཅོལ་བ་གི་ཡིན་པ་གི་ཡིག་ཆ་དེ་སྟོན་དགོས་ཀྱི་ཡོད་རེད་པ་ལ། དེ་ཡིན་དུས་ད་བར་ལམ་ནས་དགོན་པ་ཁག་གི་གྲྭ་ཆུང་མང་པོ་ཞེ་པོ་ཅིག་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཁོངས་ཀྱི་དེ་འདྲ་ཆགས་བསྡད་ཡོད་རེད་པ། དེ་གི་གནས་ཚུལ་ཕྲན་བུ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཡིན་ནའི་ད་ལྟ་ལན་འབྱོར་མ་སོང་། ཨ་ནི་ལན་འབྱོར་བ་ད་དེ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ད་གིན་ལྷག་འཕྲོས་ཀྱི་བཀུར་འོས་སྤྱི་འཐུས་གཞན་དག་དེ་གི་བཀའ་འདྲི་ཁ་ཤས་ཕེབས་པའི་ནང་ནས་ལྷག་བསྡད་པ་གཅིག་ལ་ད་གིན་འདིའི་སྒང་དེ་བཤད་བསྡད་ཡོད། ནང་དོན་རིག་པ་གི་ད་སློབ་གྲྭ་ཟུར་འཛུགས་དགོས་ཡ་དེ་དང་འབྲེལ་བའི་དེ་ཚོའི་སྐོར་ལ་བཤད་བསྡད་ཡོད་དུས་ད་གིན་ངས་ཞུ་རྒྱུ་བརྗེད་པ་ཟེར་ན་མི་འདུག་ལྷག་པ་གཅིག་འདི་སྔོན་མ་ང་ཚོས་ད་གཅིག་གི་ཤེས་ཡོན་སྲིད་བྱུས་གསར་པ་གཏན་འབེབས་བྱས་བྱས་ནས་ཨ་ནི་སྲོལ་རྒྱུན་ཤེས་ཡོན་དེའི་ནང་ནས་བོད་ཀྱི་སྐད་ཡིག་རྩལ་དུ་བཏོན་པའི་སྲོལ་རྒྱུན་ཤེས་ཡོན་ཐོག་ལ་ཤུགས་སྣོན་རྒྱབ་ཡག་དེའི་གི་དགོས་པ་དམིགས་ཡུལ་ད་ད་ག་རང་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་གིན་གསུངས་བསྡད་ཡག་གི་དགོས་གལ་དེ་གྱད་མང་པོ་ཅིག་ང་རང་ཚོའི་ད་ལྟ་སློབ་གྲྭ་དེ་གྱད་རང་གི་ནང་ལ་ད་ཅིག་ག་ཚོད་ཐུབ་ཐུབ་ཅིག་ཡོང་ཐབས་གནང་དགོས་ཀྱི་ཡོད་རེད། ད་ལྟ་གནང་དང་གནང་བཞིན་པ་རེད། འོ་དེ་ཅིག་ཞུས། དེ་ཅིག་བྱས། དེ་འཕྲོས་དེ་ད་གིན་ཞུས་ཚར། ད་ད་གིན་མཐའ་མ་དེ་བཀའ་ཤག་ལ་འབོད་སྐུལ་དང་སྦྲགས་བྱས་ནས་གནས་ཚུལ་ཅིག་གསུངས་པ་དང་། ད་ལྟ་ཡར་ལངས་བསྡད་མཁན་བཀའ་བློན་མིང་འཁྱེར་མཁན་དེ་དང་འབྲེལ་བའི་ཅིག་གསུངས་པ་དེའི་ཐོག་ལ་ད་འདི་གནས་ཚུལ་མང་པོ་ཞུ་མ་དགོས་པ་ཐོག་ནས་གནས་ཚུལ་ག་རེ་ཞུ་ཡ་ཡོད་ཟེར་ན། བཀའ་ཤག་དང་དེའི་ནང་ནས་སྐུ་ངོ་སྲིད་སྐྱོང་རང་གིས་ད་མཚན་ཐོག་ནས་ཡིག་ངག་གཉིས་ཐོག་ནས་ཕ་གི་ད་ག་རེ་ཟེར་དགོས་རེད། ད་ངོ་རྒོལ་དང་སྐྱོན་བརྗོད་དང་དེ་ཤུགས་ཆེན་པོ་གནང་ཚར་བ་དང་། ཨ་ནི་ད་ལྟ་ད་དོ་བདག་གནད་ཡོད་མི་ཁོ་རང་རང་གི་ཐོག་ནས་སོ་སོ་དེ་ད་ཆོས་འབྲེལ་ཡོད་མཁན་གྱི་བསྟན་བདག་བླ་ཆེན་དེ་འདྲའི་གི་བཀའ་སློབ་དང་བསྟུན་བྱས་ནས་ཨ་ནི་གཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ལ་ད་ཁོ་ཡིག་ཐོག་རང་ནས་བཟོད་གསོལ་གྱི་ད་སྙན་ཞུ་ཕུལ་བ་དང་དེ་འདྲ་བྱས་པ་ཅིག་ཡིན་དུས། ད་དེའི་ཐོག་ལ་ང་རང་ཚོའི་ཡང་འགན་དེ་ཞེ་དྲག་ཅིག་མེད་པ་བྱས། ཨ་ནི་གཅིག་བྱས། ཨ་ནི་ད་ད་ལྟ་དོ་བདག་བཀའ་བློན་འདི་དང་འབྲེལ་བའི་ཆ་དེ་ད་སྔོན་མ་ནས་ཁོ་ཡིག་ཐོག་ཁོ་རང་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེའི་ཐོག་ལ་ང་སྤྲོས་བཤད་ནམ་ཡང་བྱེད་འདོད་མེད། ང་རའི་ནོར་འཁྲུལ་བྱུང་བཞག་པ་གཅིག་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དགོངས་སེལ་ཞུས་ཡོད། དེ་ད་དེའི་ག་རེ་ཟེར་དགོས་རེད། ཡ་གི་གི་མཚམས་སྦྱོར་གྱི་ཚིག་གཅིག་གི་ཐོག་ལ་ད་དེའི་ག་རེ་ཟེར་དགོས་རེད། ཁོང་ནམ་རྒྱུན་ནས་འདི་འདྲ་གསུངས་བསྡད་མཁན་རེད། ད་རིང་ཡང་འདི་འདྲ་གསུངས་འདུག་ག་ཡིན་ནའི་འདི་རྒྱབ་ལོགས་ལ་ཀུན་སློང་གཞན་ཡོད་པའི་གི་ད་ཡིད་ཆེས་མེད་ཟེར་ཡ། དེ་ལ་ད་རྦད་དེ་སྐྱོན་བརྗོད་མ་བྱས་པ་དང་རྒྱབ་སྐྱོར་བྱས་པ་དང་དག་འབུད་བྱས་པ་དང་ད་དེ་འདྲའི་གི་ཐོག་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་ཞེ་པོ་ཅིག་ཁྱབ་བྱས་ནས་སོ་སོ་ཡིན་ནའི་ད་སུན་གཙེར་ཞེ་པོ་བྱུང་། ངས་དེ་གི་དྲང་པོ་ཞུས་ན་མང་པོ་ཞེ་པོ་ཅིག་ཆར་པ་བབས་པ་བབས་རེད་དེ། ཕལ་ཆེར་1%གི་ངས་ལྟ་ཀློག་བྱུང་ཡོད་མ་རེད། དེ་དག་ནི་ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཁ་ཤས་ཀྱི་ཐོག་ནས་འདུག་བ་ཕྱག་བྲིས་ཕེབས་པ་དང་དེ་འདྲས་བྱུང་ཤག་དེ་ཚོའི་ཐོག་ལ་འཁོན་འཛིན་བརྩིགས་ས་གང་ཡང་མེད། དངོས་ཡོད་གནས་ཚུལ་ཡིན་ནའི་སོ་སོའི་ཐོག་ནས་ཕ་གིའི་གི་མི་མང་ལ་འཁྲུག་ཐེབས་ཡག་དང་དགོངས་བསྡད་ཡག་གི་རྒྱབ་སྐྱོར་བྱས་པའི་བཟོ་ལྟ་དང་དག་འབུད་བྱས་པའི་བཟོ་ལྟ་དེ་ཚོ་དཀོན་མཆོག་དཔང་དུ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་འདི་དང་འབྲེལ་བའི་ཐོག་ལ་གཅིག་ག་རེ་ཡོད་ཟེར་ན། བཀའ་བློན་གྱི་མིང་གཅིག་ཡོད་པ་དང་ཨ་ནི་གཅིག་ཆོས་བརྒྱུད་མཐུན་སྒྲིལ་གྱི་དང་དེ་ཚོའི་ཐོག་ནས་གནས་སྟངས་ག་རེ་ཡོད་པ་དང་ཨ་ནི་ལྷག་པར་དུ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ང་ཚོས་ག་རེ་ཟེར་དགོས་རེད། ད་ཞེ་ས་མ་ཞུས་ན་སྲུང་སྐྱོབ་དང་ཆེ་བསྟོད་ཞུས་པའི་ཁུལ་བྱས་ནས་ཁོ་རང་རང་གི་རྟག་པར་རེ་ཞིག་གསུངས་བསྡད་ཡག་གི་བཀའ་སློབ་ཅིག་འགལ་བ་དེ་གཉིས་གཉིས་འདི་ད་ཅིག་ཡང་ཅིག་བཀྱག་བྱས་ནས་ཕར་སྐྱོན་བརྗོད་དང་སྐུར་འདེབས་དང་ག་རེ་ཟེར་དགོས་རེད་ད། ད་འཕྲོ་ལན་འཕྲོ་དང་ཨ་ནི་གཅིག་གི་བཤད་ལན་བཤད་ཟེར་ཡ་དེ་འདྲའི་གི་ད་བྱས་མི་དགོས་ཡ་གི་གཙོ་འདོན་ཡིན་པ་དང་། དེ་ལས་གལ་ཆེ་བ་དེ་དེ་དང་འབྲེལ་བའི་གི་ཆ་དེ་བཀའ་ཤག་རང་གི་ཐོག་ནས་གཞུག་ལ་གནང་ཡ་ཡིན་པ་གི་གསལ་པོ་ཡོད་པའི་ཐོག་ནས་ཨ་ནི་མ་བྱུང་བ་ཅིག་ཡིན་པ་དེ་གས་དེ་གསལ་བཤད་ཞུས་བཞག་ཡོད། དེ་གས་དེ་ལ་ཧེ་བག་སྤུ་ཙམ་མེད། ཨ་ནི་བཟོད་གསོལ་དགོངས་སེལ་ཞུ་དགོས་ཡ་རྒྱུ་མཚན་དེ་ཡང་དེའི་རྐྱེན་བྱས་བྱས་ནས་མང་ཚོགས་ནང་ལོགས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། སེམས་ནོར་ཐེབས་པ་ཟེར་ནས་མི་འདུག་ཐུགས་ཕམ་ཆེན་པོ་མང་པོ་ཅིག་བྱུང་བསྡད་ཡོད་ཙང་། དེའི་རྒྱུ་མཚན་དེ་གཙོ་བོ་བཟུང་བྱས་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དགོངས་སེལ་ཞུས་བྱས་ནས། འོ་དེ་མ་གཏོགས་ཅིག་གིས་སོ་སོའི་ངོས་ནས་ད་ལྟ་དོགས་པ་གནང་བསྡད་ཡག་གི་དེ་གས་ཀྱི་ཐོག་ལ་ག་སྐུ་མཁྱེན་ར་བས་ཏེ་གཙང་མ་གཙང་རྐྱང་དཀོན་མཆོག་དཔང་འཛུགས་ཐོག་ནས་ག་སྐུ་མཁྱེན་མེད། བྱས་ཙང་དེ་ཡིན་དུས་ད་ཚང་མ་ཚར་ཚར་བ་ཡིན་ཙང་གནད་དོན་དེའི་རྩིས་གཞི་དེ་ད་ད་རེས་དེ་འདྲ་ཅིག་གི་ཐོག་ལ་བཞག་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པ་གིས་ད་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཡང་ ཆོས་རིག་ལས་ཁང་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཁག་ཁ་ཤས་ཅིག་ཞུ་ཡ་ཡོད། ཐོག་མར་དེ་ལ་ཡང་གཞུང་ཆེན་རིགས་གཅིག་རྐང་འཛིན་ལབ་ཀྱི་འདུག་གཞུང་ཆེན་རིགས་གཅིག་རྐང་འཛིན་ནང་ལ་གཞུང་ག་རེ་ག་རེ་ཕེབས་ཀྱི་ཡོད་ན་དེ་ཞུ་ཡ་གཅིག་དང་། དེ་ནས་གཞུང་ཆེན་རིགས་གཅིག་རྐང་འཛིན་དེ་བོན་གཉིས་ཀ་གི་གཞུང་ཆེན་རེད་པས་ཕྱོགས་གཅིག་རེད་གཞུང་ཆེན། དེ་གཅིག་ཞུ་ཡ་ཡིན། ཡང་ཁ་ཤས་ཀྱིས་གསུངས་ན་དབུ་མ་རིགས་གཅིག་རྐང་འཛིན་དེ་འདྲ་ཡོད་རེད་གསུངས་འདུག་གཞུང་ཆེན་རིགས་གཅིག་རྐང་འཛིན་དང་དབུ་མ་རིགས་གཅིག་རྐང་འཛིན་གང་དང་ག་རེ་ཡོད་ན་དེ་འདྲ་གཅིག་གི་ཐོག་ལ་ཡ་མཉམ་ཞུགས་བྱས་ཆ་ཤས་ལེན་ན་མཐུན་རྐྱེན་འམ་ཆ་རྐྱེན་འདྲ་བོ་ཅིག་ག་འདྲ་ཚང་དགོས་ཡོད་ན་འོ་ཐོག་མ་དེ་ཞུ་ཡ་ཡིན། དེ་ནས་བལ་ཡུལ་ཤར་ཀོང་པོ་ཕྱོགས་ལ་ཡོད་པའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་སྐྱབས་རྗེ་སེང་བྲག་རིན་པོ་ཆེ་དགོན་པ་གཉིས་དེ་བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་དགོན་པ་གནད་འགག་ཆེ་ཤོས་གཅིག་དང་། སྔོན་མ་ས་ཡོམ་ལ་སོགས་པ་དེའི་རྗེས་ལ་ཡང་དོན་རྐྱེན་མང་པོ་ཅིག་གི་དཀའ་ངལ་ཏོག་ཙམ་ཅིག་འཕྲད་བསྡད་ཀྱི་ཆགས་ཡོད་རེད། དེ་གཉིས་ལ་ཡང་དམིགས་བསལ་དཔལ་ལྡན་ཆོས་རིག་ལས་ཁུངས་དཔལ་ལྡན་ཆོས་རིག་བཀའ་བློན་གྱིས་དབུ་ཁྲིད་པའི་གི་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་དེ་ལ་མཐུན་འགྱུར་རོགས་རམ་ཨ་ནི་ཐུགས་ཕན་གསོ་ཡ་འདྲ་བོ་ཅིག་ག་ཚད་བྱུང་ཡོད་ན་མེད་ན། ག་ཚད་བྱུང་མེད་པ་ཡིན་ན་དེ་ཚོ་ལ་ངེས་པར་དུ་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གནད་འགག་ཅིག་དང་དུས་ལ་བབ་པ་ཅིག་ཆགས་འདུག་འོ་དེ་ཞུ་གི་ཡོད། དེ་ནས་ད་ལྟ་དེ་རྒྱ་ནག་ངོས་ནས་བྱས་པའི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ཡོད་པའི་ཨ་ནི་དགོན་སྡེ་ཁག་གྲྭ་བཙུན་རྣམ་པ་ལ་ཡང་ད་ལྟ་ཏོག་དབྱིབས་སྔོན་འགོག་གི་ཁབ་རྒྱག་ལ་སོགས་པ་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ངོས་ནས་མཐུན་འགྱུར་རོགས་རམ་དེ་སྔ་ག་ཚོད་གནང་ཐུབ་སོང་། མ་འོངས་པ་དེའི་ཐོག་ལ་གནང་འཆར་འདྲ་ག་རེ་ཡོད། དེ་ཡིན་གཅིག་མིན་གཉིས་གནང་དགོས་དེ་དཔེ་གལ་ཆེན་པོ་འདུག་དེའི་ནང་ནས་ཁ་འཐོར་གྱི་ཨ་ནི་གྲྭ་བཙུན་རྣམ་པ་ལ་དམིགས་བསལ་དུ་ཨ་ནི་དགོངས་པ་བཞེས་ནས་ཁུར་དང་དུ་ལེན་ནས་ལག་བསྟར་ཅིག་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་འདུག་མ་བྱས་པ་ཡིན་ན་ཚེ་སྲོག་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་ངེས་པར་དུ་ཨ་ནི་དགོངས་པ་ལ་བཞག་ཡ་དང་ལག་བསྟར་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དེ་ནས་མར་ལ་ཡ། ད་ང་ཚོ་གྲྭ་བཙུན་དང་ནང་པ་སངས་རྒྱས་པའི་བསྟན་པ་དང་ནང་པ་སངས་རྒྱས་པའི་ཆོས་ལ་སོགས་པ་ད་དེ་དཔེ་གལ་ཆེན་པོ་ཡིན་པ་ཁ་གཅིག་གྲགས་འདྲ་བོ་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡ་ད་ལྟ་ང་ཚོ་ཚང་མ་ཅིག་མཐུན་སྣང་གཅིག་གྱུར་འདྲ་བོ་ཅིག་དེ་རྒྱ་ནག་གཞུང་གི་བཙན་བཀའ་དང་གཞན་དབང་གི་ཐོག་ནས་གྲྭ་བཙུན་ཕལ་ཆེར་ལ་ད་བཀག་སྡོམ་རེད་ཟེར་མཐའ་གཅིག་ཏུ་ཤེས་ཐུབ་ཡ་ཅིག་དང་གདེང་ཚོད་ཡོད་པ་ཅིག་ཆགས་བསྡད་པ་རེད། རེད་དེ། བཙན་བྱོལ་ནང་རང་དབང་ཡོད་པ་འདི་འདྲ་ཅིག་གི་ནང་ལ་ཡ། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་མེད་པ་ཡིན་ན། བཙན་བྱོལ་ནང་གི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་དེ་དག་ཐམས་ཅད་གྲྭ་བཙུན་སྟོང་ལ་ཉེ་བ་ཆགས་བསྡད་པ་ར། དེ་འདྲ་ཡིན་ཙང་ནི་ང་རང་ཚོ་བོད་པ་རང་གི་བོད་མི་རིགས། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཕྲུག་ཡོད་རེད། བོད་མི་ཡོད་རེད། ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ཚང་མ་བསྡོམས་པ་ཡིན་ན་བོད་མི་འབུམ་གཅིག་ལྷག་བརྒལ་བསྡད་པ་རེད། དེའི་ནང་ལ་ཡ་ད་ལྟ་ནང་པ་སངས་རྒྱས་པའི་གི་ཆོས་དངོས་གནས་ཉམས་ལེན་བྱེད་མཁན་རྒྱུན་སྐྱོང་མཁན་གྲྭ་བཙུན་རྩ་ནས་མེད་བསྡད་པ་ཅིག་ད་དཀའ་ངལ་འཕྲད་བསྡད་པ་རེད། ད་དེ་གནད་འགག་ག་རེ་ཆགས་རེད། རེད་པ། ད་དེ་ཡང་ན་ནང་པ་སངས་རྒྱས་པའི་ཆོས་དེ་ལ་དེ་ཙམ་ཕན་ཐོགས་མི་འདུག་བསམ་པ་ཅིག་དང་ནང་པ་སངས་རྒྱས་པའི་ཆོས་དེ་ཡང་ན་ཁ་ཅིག་གིས་དུག་ནང་བཞིན་ལྟ་བསྡད་ཀྱི་ཡོད། དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་གྲྭ་བཙུན་མ་བཞག་པ་རེད་པས། དེ་གནད་འགག་དང་དཀའ་ངལ་ཨ་ནི་ག་པར་ཆགས་འདུག་དེ་ངེས་པར་དུ་རྟོག་ཞིབ་གནང་དགོས་ཡ་དང་དེའི་ཐོག་གཟིགས་རྟོག་གནང་གལ་ཆེན་པོ་འདུག་མ་གཏོགས་ང་ཚོ་ཕར་སྐྱོན་བརྗོད་བྱས་བསྡད་པ་བྱས་ང་རང་ཚོ་བོད་པའི་སྤྱི་ཚོགས་རང་དབང་ཡོད་པའི་ལུང་པ་འདི་ནང་ལ་གྲྭ་བཙུན་རྩ་ནས་མ་བཞག་པ་དང་བཞག་ན་ཡང་སྤུས་མ་དག་པ་དང་། ཏོག་ཙམ་གོ་མ་ཆོད་པ་དེ་ཚོ་སྐྱོན་བརྗོད་བྱ་དེ་ཕ་མ་གི་སློབ་གསོ་ངན་པ་འདྲ་བོ་ཅིག་དེ་དཔེ་མི་སྲིད་གི་ང་རང་ཚོ་ཐབས་སྐྱོ་བོ། ཚེ་འདི་ཙམ་གྱི་གི་མོ་ཊ་རྫིག་པོ་ཁང་པ་རྫིག་པོ་ཕྱི་རྒྱལ་ལ་ཅིག་དཀའ་ལས་ཉིན་མཚན་བསྟུད་མར་ཅིག་རྒྱུགས་ནས་དེའི་ཐོག་ལ་ང་ཚོས་གི་བརྩོན་འགྲུས་ཅིག་ག་ཚོད་འབད་བརྩོན་བྱེད་ཆོག་གི། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་2000་གོང་ནས་གཏན་དུ་བདེ་བ་སྐུ་བཞི་ཡེ་ཤེས་ལྔ་ཡི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་དེ་འདྲའི་གནད་འགག་ཆེན་པོ་ཅིག་གི་བརྒྱུད་པར་འཛིན་དེ་ངས་བོད་གངས་ཅན་ལྗོངས་ལ་ནི་སྔ་མ་ཡོད་ར། ཡོད་པ་ལྟར་དུ། སྤུ་གུ་ཅིག་ལ་རྣམ་རིག་བཀྲ་བ་ཡག་ཡ་དེ་ཚོ་གྲྭ་པ་བཞག་གི་ཡིན། དེ་ཚོ་ཕན་ཐོགས་ཡ་ཅིག་དེ་འདྲ་ཅིག་བཞག་བསྡད་ཡ་ཅིག་ཡོང་གི་འདུག་ཡིན་ནའང་ད་ང་ཚོ་ཕྱི་ལོགས་ཡོད་བོད་པ་དེ་ཚོ་དེ་རྩ་ནས་མ་བཞག་པ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། དེའི་ཐོག་ལ་ངེས་པར་དུ་ བསྐྱར་ཞིབ་ཡག་པོ་ཅིག་དང་སློབ་གསོ་ཡག་པོ་ཅིག་དང་། གཞན་པ་དེ་ཚོ་སློབ་གསོ་ངན་པ་དེ་ཚོ་ཤུགས་རྐྱེན་འདྲ་བོ་ཅིག་འཕྲད་ཡིན་ན་ག་ཞིག་ག་ཚོད་འཕྲད་ཡིན་ན་དེ་ཚོ་མ་འཕྲད་པ་ཅིག་ང་རང་ཚོ་གཞན་ལ་འགྲོ་འཆི་ལྡང་མ་དགོས་པ་ཐོག་ནས་ང་རང་ཚོ་རང་གི་ཁོར་ཡུག་བོད་མི་དེ་ཚོ་སྔོན་མའི་གི་གོམས་གཤིས་བཟང་པོ། ལམ་ལུགས་བཟང་པོ། གཏན་དུ་བདེ་བ་ཐོབ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རྩ་འདི་བསྟན་གྱི་གནས་སྐབས་ཀྱི་བདེ་བ་ཙམ་མ་ཡིན་པའི་མགོ་མ་འཁོར་བ་ཐོག་ལ་དེ་ང་ཚོ་གི་ངེས་པར་དུ་ཟབ་སྦྱོང་སྤྲད་དགོས་ན་སྤྲད། སློབ་གསོ་རྒྱག་དགོས་ན་རྒྱག་དེ་ཕུལ་དུ་བྱུང་བ་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་སྔ་དེའི་ཐོག་ལ་དེ་འདྲ་གས་གནང་ཡོད་ན་མེད་ན་ངས་ཞུ་ཡ་དེ་ཐུགས་རྗེ། སྤྱི་འཐུས་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་བསྔགས་བརྗོད་ཅིག་དང་ཨ་ནི་དྲི་བ་ཁ་ཤས་ཤིག་ཡོད་དེ་དྲི་བ་ཁ་ཤས་ཤིག་བཀའ་ལན་གྱི་ལམ་ནས་གསལ་པོ་ཆགས་ཟིན་པ་ཆགས་སོང་ཙང་ཨ་ནི་བསྐྱར་ལྡབ་ཞུ་གི་མེད་ཞུ་ཡ་ཡིན། ང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་མི་ལོ་60་ལྷག་གི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཚད་མཐོན་པོ་བྱུང་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལ་ཡིན་པ་ཡིན་ན་གདན་ས་གསུམ་གྱིས་གཙོས་པའི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་དགོན་སྡེ་གྲྭ་ཚང་ཚང་མ་ལ་ཆོས་རིག་གི་ཡར་རྒྱས་ཚད་མཐོན་པོ་ཅིག་ལ་སླེབས་ཡོད་རེད། དེ་མ་ཟད། ཕྱིའི་རྒྱལ་ཁབ་ཁག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བླ་སྤྲུལ་དགེ་བཤེས་རྣམ་པའི་ཐུགས་བརྩོན་ལྷོད་མེད་བྱས་པའི་འབྲས་བུ་ལ་བརྟེན་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཀྱི་ཆོས་དང་རིག་གཞུང་ཚད་མཐོའི་དར་ཁྱབ་དང་མི་ཉམས་རྒྱུན་འཛིན་གནང་ཐུབ་པ་དུ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་ཡོང་བ་ལ་ཨ་ནི་ཆོས་རིག་ལས་ཁུངས་རེད། ཆོས་བརྒྱུད་སོ་སོའི་གི་འགན་འཁུར་མཁན་གྱི་ཨ་ནི་མཁན་བླ་སྤྲུལ་རེད། ད་འགན་འཁུར་མཁན་རྣམ་པ་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་། ད་ལྟའི་ཆ་ལ་བོད་ཀྱི་ཡུལ་གྲུ་ཁག་ལ་རྒྱ་དམར་གྱིས་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་བཅོས་བྱེད་པའི་སྲིད་བྱུས་ཀྱི་འོག་ནས་བོད་ཀྱི་ཆོས་རིག་རྒྱ་སྒྱུར་གྱིས་བོད་ཀྱི་སྲོལ་རྒྱུན་ཆོས་ཀྱི་བྱེད་སྒོ་ཁག་སྤེལ་བར་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་པ་མ་ཟད་དགོན་སྡེ་ཁག་ལ་དམ་དྲག་དང་གྲྭ་བཙུན་ལ་ཚད་བཀག་དེ་འདྲའི་མང་པོ་ཅིག་བྱས་བསྡད་ཡོད་རེད། ང་རང་ཚོ་ད་ཕ་གི་བོད་ལ་སྙོབ་མ་ཐུབ་ཀྱང་རྒྱལ་སྤྱིའི་གི་རང་དབང་ཅན་གྱི་ཚོགས་སྡེ་ཁག་ལ་འབོད་སྐུལ་ཤུགས་ཆེན་བྱས་ནས་བོད་ནང་ལ་བོད་ཀྱི་སྲོལ་རྒྱུན་གྱི་ཆོས་ཀྱི་བྱེད་སྒོ་ཁག་སྔར་བཞིན་བོད་རང་གི་ལུགས་ལྟར་གནང་ཐུབ་པ་ལ་ཐུབ་ཐབས་ལ་འབད་བརྩོན་དང་། ཨ་ནི་དེ་འབད་བརྩོན་ཡོང་ཐབས་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་ཡ་གཅིག་དང་། ད་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་པ་ན་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་ལ་ད་ལྟ་བར་དུ་ལན་འདེབས་འདྲ་བོ་དེ་འདྲ་ཞིག་གནང་ཡོད་དམ་མེད་དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ལ། དགོན་སྡེ་གྲྭ་ཚང་ཁག་མང་པོའི་ནང་ནས་གྲྭ་བཙུན་དེ་ཚོ་ལོ་རེ་ནས་ལོ་རེ་ཉུང་རུ་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ངོས་ནས་གྲྭ་བཙུན་མང་རུ་གཏོང་བའི་ཐབས་ལམ་དེ་འདྲ་དགོངས་བཞེས་དང་། ཨ་ནི་ཐབས་ལམ་དེ་འདྲ་རག་ཡོད་ན་མེད་ན་ཟེར་ནས་ཨ་ནི་དྲི་བ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་ནས་ད་ད་ལྟ་སྐྱབས་གནས་དགེ་འདུན་གྱི་སྡེ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་མང་དུ་མང་དུ་འགྲོ་བསྡད་ཡོད་རེད། དེ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་མཚན་སྨད་ཞུ་མཁན་སུ་ཡིན་དེ་སུ་ཡིན་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱིས་ད་ལྟ་སྔོན་རྩིས་རྩིས་འགོ་དང་པོ་དེའི་ཐོག་ལ་ཡིན། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་གྱི་ཆེད་དུ་ད་ང་རང་ཚོའི་ད་གཞུང་འབྲེལ་དགྲ་ལྷ་ཆེན་པོའི་ཐོག་ནས་ཨ་ནི་སྤྱན་འདྲེན་གྱི་ཐོག་ནས་བཀའ་ལུང་ཞུ་སྲོལ་ཅིག་ཡོད་རེད། 2020་ལོ་ལ་ཡ་འདི་འདྲའི་གི་གཞུང་འབྲེལ་སྤྱན་འདྲེན་ཞུས་ནས་བཀའ་ལུང་ཕེབས་པ་བྱུང་ཡོད་རེད་ཡོད་མ་རེད། འདི་བཀའ་འདྲི་ཞུ་ཡས་ཡིན། གལ་སྲིད་བྱུང་མེད་པ་ཡིན་ན། ཨ་ནི་དེ་ནད་ཡམས་འདི་གི་རྐྱེན་པས་རེད་པས། ཡང་དོན་ཚན་གཞན་དག་གི་ཐོག་ནས་རེད་པས་ཞེས་བྱས་འདི་བཀའ་འདྲི་དང་པོ་དེ་ཡིན། དེ་ནས་གཉིས་པ་ཐོག་ལ་ཡ་ཆོས་རིག་བཀའ་བློན་མཆོག་གི་ཐོག་ནས་ད་བཀའ་ལན་ལས་འཕྲོས་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཚོགས་ཁག་ལ་ཡ་བཀའ་སློབ་གནང་པའི་གི་ཕྱག་དེབ་དེ་ཨ་ནི་ཕྱོགས་སྒྲིག་གནང་བྱས། དེ་ག་ས་དེབ་གཟུགས་ལ་ཡ་བཀོད་ཡོད་རེད་ཞེས་བྱས་གསུངས་སོང་། དེ་ཡིན་དུས་ཙ་ནས་ངེད་ཀྱིས་ཆོས་རིག་བཀའ་བློན་མཆོག་ལ་ཡ་འབོད་སྐུལ་གསལ་འདེབས་ཞུ་ཡས་དེ་ལ་ཡ་དེ་འདྲའི་བཀའ་སློབ་ཨ་ནི་ཅིག་ཡོད་པ་ཡིན་ན་ང་ཚོ་ གྲོས་ཚོགས་འཐུས་མི་ཚོ་ལ་ཡང་གནང་ཐུབ་ཀྱི་རེད་པས། ཡོད་པ་ཡིན་ན་གནང་རོགས་གནང་། གང་ཡིན་ཟེར་ན་ད་ང་ཚོ་གྲོས་ཚོགས་ར་བ་དེ་རྒྱ་ཆེ་མང་ཚོགས་ཀྱི་མང་པོས་བཀུར་བའི་གི་ད་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་སྒོ་གསུམ་གྱི་སྤྱོད་པ་དེ་གས་དེ་མང་ཚོགས་ལ་དཔེ་མཚོན་ཡོད་པ་ཞིག་གོ་དུས་ཙ་ནས་ང་ཚོའི་གི་ད་ག་སོ་རེད། བག་ཡོད་བསྟེན་སྟངས་དང་དེ་འདྲའི་ཁྲིམས་སྒྲིག་གི་ཐོག་ནས་ཙམ་མ་ཡིན་པའི་གི་རྒྱལ་བའི་བཀའ་སློབ་ཀྱི་ཐོག་ནས་ད་ང་ཚོས་སྦྱང་བརྩོན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་ཙ་ནས་དེའི་ཐོག་ནས་ངེས་པར་དུ་ཨ་ནི་དགོངས་པ་བཞེས་རོགས་གནང་། གལ་སྲིད་རིན་མེད་ལ་ཡ་གནང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཅིག་རིན་འབབ་ཀྱི་ཐོག་ནས་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་གསུམ་པ་ཅིག་ལ་ཡ་ད་ང་ཚོ་རྒྱལ་བའི་བཀའ་དྲིན་རྗེས་དྲན་བཀའ་དྲིན་རྗེས་དྲན་ཟེར་ལབ་ཡིན་པ་ཡིན་ནའི་གས་ད་ང་ཚོའི་གི་སྤྱི་ཚོགས་ནང་ལ་ཡོང་བསྡད་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ག་ས་ག་ནས་ཡོང་བསྡད་ཀྱི་ཡོད་པའི་གི་ད་རྣམ་པ་ཅིག་གྲོས་ཚོགས་ར་བའི་ནང་ལ་གསུང་གི་ཡོད་རེད། ད་གྲོས་ཚོགས་ར་བའི་ནང་ལོགས་ལ་ཡ། གྲོས་ཚོགས་ར་བའི་ནང་ལོགས་ལ་ཡ་མིང་བཏོན་མིན་ལ་མ་ལྟོས་པའི་གི་ཏན་ཏན་རང་མིང་བཏོན་པ་དེ་ཚོ་ཙམ་མ་ཡིན་པའི་གཞན་དག་ཡང་ཏན་ཏན་ཡོད་རེད་བསམ་གྱི་འདུག་ཚང་མ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་ཡིན་པ་ཡིན་ན་ད། སུས་ཞུ་གི་ཡོད་པ་ཡིན་ནའི་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་ཞུ་དགོས་ཡ་ཞིག་རེད། ལྷག་པར་དུ་དེ་འདྲའི་བཀའ་དྲིན་རྗེས་དྲན་འདི་བཀའ་ཤག་གིས་སྲུང་བརྩི་བྱེད་པའི་སྐབས་དེ་ལ་ཡང་ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་གྱི་ཐོག་ནས་ཆོས་རིག་གི་ཨ་ནི་འགན་བཞེས་པའི་ཐོག་ནས་ད་དེ་འདྲའི་གི་ཕྱག་ལས་གནང་སྟངས་ཅིག་གི་ཐོག་ནས་གནས་ཚུལ་ཅིག་ལྷག་པ་རེད། དེའི་ཐོག་ལ་ཡང་ད་གསལ་བཤད་ཕེབས་པ་དེ་ངས་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་རྩ་བའི་མི་སྤྱི་ཚོགས་དྲ་ལམ་ལ་གཟིགས་མཁན་ཚོ་སྤྱི་ཚོགས་དྲ་ལམ་གྱི་ད་འཛམ་བུ་གླིང་བ་དེའི་སྟེང་ལ་ཡོད་རེད་དེ། ཡིན་པ་ཡིན་ནའི་ཀའི་ཕྱག་བྲིས་གནང་སྟངས་དེ་ཨ་ནི་དམ་ཕྲུག་ཕབ། ལྷན་ཁང་གཅིག་གི་ལས་ཤོག་སྒང་ལ་ཡོད་དུས་ཙ་ནས་འདི་ང་ཚོ་གྲོས་ཚོགས་འཐུས་མི་ཚོས་ཀྱིས་མཐོང་མ་བྱུང་མདོག་མདོག་ད་འདི་རྙིང་པ་ཆགས་པ་རེད་མདོག་མདོག་བསྡད་པ་ཡིན་ན་འདི་ཏན་ཏན་ང་ཚོ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་གང་བྱས་མ་འགྲིག་པའི་ཆ་དེ་མ་འགྲིག་པ་རང་རེད། དེའི་ཐོག་ནས་སྐུ་ངོ་གིས་ཅིག་རིང་པོ་མ་ཡིན་པའི་གི་གནད་ལ་འཕིགས་པའི་གི་ཨ་ནི་ཅིག་ནོར་བ་དེ་ལ་ཡང་གང་ཡོད་པ་དེ་སྤྱི་ཚོགས་དྲ་ལམ་མ་གཟིགས་མཁན་མང་པོ་ཅིག་ཡོད་རེད། དྲ་ལམ་གཟིགས་མཁན་ཚོ་ད་སྔོན་ནས་མཁྱེན་ཚར་ཡོད་རེད་དེ་མ་གཟིགས་མཁན་མང་པོ་ཅིག་དཔེར་ན་ཆོས་རིག་བཀའ་བློན་འདྲ་པོ་ཆ་བཞག་པ་ན་སོ་སོ་ཡིན་ན་དངོས་གནས་གུས་བརྩི་ཞུ་གི་ཡོད། ལས་དོན་གྱི་ཐོག་ནས་ཁོ་སྐྱོན་འཛུགས་སྟོན་དགོས་རེད་དེ་གདེང་འཇོག་དང་གུས་བརྩི་གཉིས་ཆར་ཞུ་བསྡད་མཁན་ཅིག་དེ་དེ་བཞིན་གྱི་སྐུ་ངོ་གི་ཕྱག་ལས་གནང་སྟངས་ལ་དཔེ་བའི་གི་མང་པོ་ཅིག་གིས་ད་གདེང་འཇོག་གནང་བྱས་ད་དེ་ག་རེ་བྱས་པ་ཡིན་ན་བསམ་ནས་ཅིག་དེ་ཡོད་བསྡད་པ་དེ་གས་ཀྱི་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་སོང་ཞེས་བྱས་དེ་ངས་ཞུ་འདོད་བྱུང་། ད་དེ་དང་མཐུན་པའི་གི་ད་ལོ་ད་ག་ཚོད་རེད། རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ནད་ཡམས་དེ་གི་ད་ང་ཚོ་ལ་ཡ་དཔེ་དེ་འཛམ་གླིང་ཁྱོན་ཡོངས་ལ་ཡ་གོད་ཆག་མི་རྒྱུ་གཉིས་ཀྱི་གོད་ཆག་བྱུང་ཡོད་རེད་དེ། ཡིན་ནའི་ལེགས་པའི་ཆ་དེ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་ད་ང་ཚོ་ལ་ཡ་ག་ཚོད་རེད། སྡུག་བསྔལ་གྱིས་མནར་བསྡད་པའི་མི་ལ་ཡ་ད་ཅིག་བདེ་བ་སྟེར་ཡས་ཀྱི་ད་གཞི་ཅིག་ཆགས་བྱས་བྱས་ནས་ད་ནམ་རྒྱུན་ལས་མང་ངེས་ཀྱི་གསུང་ཆོས་ཞུ་ཡས་ཀྱི་གོ་སྐབས་བྱུང་བ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་བྱས་ཞུ་ཡས་ཅིག་དང་ཨ་ནི་གསོལ་འདེབས་ཞུ་མཁན་རེད། དེ་དེ་བཞིན་གྱི་ཨ་ནི་དེ་འདྲའི་གི་འཛམ་བུ་གླིང་ད་སྡུག་བསྔལ་གྱིས་མནར་བསྡད་པའི་སྐབས་དེ་ལ་ཡང་གདན་ས་ཁག་རེད། མི་ཚོགས་སྡེ་ཁག་རེད། མི་བྱེ་བྲག་རེད། འདི་གས་ཀྱི་ཐོག་ནས་བོད་ཀྱི་ད་རླབས་ཆེན་གྱི་རིག་གཞུང་འདི་འབུར་དུ་ཐོན་པའི་ཐོག་ནས་ཨ་ནི་བྱམས་བརྩེའི་ལས་འགུལ་སྤེལ་མཁན་ཡོངས་རྫོགས་ལ་ཡ་བཀའ་དྲིན་བླ་ལྷག་ཏུ་ཆེ། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད་ཞེས་བྱས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ད་ང་རང་ཚོའི་གི་ཕྱི་རྒྱལ་ལ་རེད། རྒྱ་གར་ནང་ལ་རེད། དངོས་གནས་སྨན་ཁང་ནང་ལོགས་ལ་ཡ་ད་སྨན་ཞབས་པ་ང་རང་ཚོའི་བོད་པའི་གི་སྨན་ཞབས་པ་ཚོ་ལ་ཡ་དཔེ་ད་ག་ཚོད་རེད། བསྔགས་བརྗོད་དང་ཨ་ནི་ཆེ་མཐོང་གི་ད་ལས་འགན་ཞེ་པོ་ཞིག་བསྒྲུབས་ཡོད་རེད། བོད་མི་རིགས་ཀྱི་ད་ག་ཚོད་རེད། ཆོས་ཀྱི་ད་གནད་འགག་འདི་དངོས་གནས་ཅིག་ཞག་རྩི་ཡོད་བསྡད་པ་འདི་འབུར་དུ་ཐོན་བསྡད་ཡོད་རེད། དེ་འདྲའི་གི་ཨ་ནི་ཅིག་ད་front runner་གསུངས་ན་རེད། སྨན་ཞབས་པའི་ཕྱག་ལས་གནང་བསྡད་མཁན་ག་བ་ལ་ཅིག་ཞབས་ཕྱི་ཞུས་ཡོད་ནའི་འདི་གས་ལ་ཡང་ཨ་ནི་བཀའ་དྲིན་ཆེ། ཡི་རང་བསྔགས་བརྗོད་ཡོད་ཞེས་བྱས་ཞུ་ཡས་ཡིན། ཀུ་རེ་ཤི་དེ་ཞུ་རོགས་གནང་། ལགས་སོ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་བཀའ་འདྲི་ཕེབས་ཁག་ལ་རིགས་གཅིག་སྔོན་མ་དང་ཏིས་ཏིས་འདྲ་པོ་དེ་འདྲ་དེ་ཚོའི་ཐོག་ལ་ཐུང་ཞུ་ཆོག་ཅིག་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་སྐོར་དེ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་བྱས་ན་དེ་ གང་ལ་གང་འཚམ་རྙིང་པ་ར་ཅིག་རེད་ས། 2014 15་དུ་བ་ནས་འགོ་བཙུགས་བྱས་ནས་དེའི་གི་གཞུང་ནང་ལོགས་ལ་གཞུང་ཆེན་ཚང་མ་ཚུད་ཆོག་གི་ཡོད་རེད། མདོ་དང་སྔགས་དང་བཅས་པ་ཚང་མ་ཚུད་ཆོག་གི་ཡོད་པ་དང་། ཨ་ནི་དེའི་གི་སྒྲིག་གཞི་ལམ་སྟོན་འདྲ་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་དེའི་རིགས་གཅིག་རྐང་འཛིན་གནང་པའི་སྐབས་ལ་ཆོས་བརྒྱུད་སོ་སོ་དང་ཡིག་ཆ་སོ་སོ་གཅིག་པོ་གི་དེ་འདྲ་མ་ཡིན་པ་ཆོས་བརྒྱུད་གཞན་གྱི་དེ་གའི་ཚང་མ་ཡ་ཅིག་མཉམ་དུ་ལ་གནང་ཐུབ་ན་ཟེར་དེ་འདྲའི་གི་ལམ་སྟོན་ཡོད་རེད། ད་དེ་གའི་ཚང་མ་ལོ་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་རིམ་པ་ཕེབས་པ་གི་རྒྱས་ཤིང་རྒྱས་པ་ཕེབས་པ་དེ་ཚོ་གཞི་བཞག་བྱས་ནས་ད་ད་ལྟ་སྐབས་གཉིས་འདུག་སེ་མར་ཕྱིན་བསྡད་ཡོད་རེད། ད་ཆ་རྐྱེན་དེ་ལ་ད་ཕལ་ཆེར་འདི་ཡིན་པའི་ངས་དྲན་ཚོད་བྱས་ན་ད་ཁོང་སོ་སོའི་འགྲོ་སྟངས་ནང་བཞིན་བྱས་བྱས་མར་དྷ་ས་ལ་དགེ་བཤེས་དང་སློབ་དཔོན་དང་ད་གང་ལ་གཞུང་ཆེན་གྱི་གང་ལྟར་སློབ་གཉེར་ཡག་པོ་ཐོན་ཚར་མཁན་ཅིག་དེ་འདྲའི་དགོས་ཀྱི་ཡོད་པ་དང་། དེ་འདྲའི་མ་གཏོགས་གཞན་དག་ཆ་རྐྱེན་དམ་པོ་ཞེ་པོ་དེ་འདྲ་ག་ཡེ་ཡོད་མ་རེད་ཟེར་ནས་ཞུ་ཡག་ཡིན། འདི་ད་ལྟ་བར་ལམ་ང་ཚོ་ཆོས་ཚོགས་ཐེངས་14པའི་ཐོག་ལ་དེའི་ཐོག་ལ་ང་ཚོ་བཀའ་བསྡུར་བྱུང་བྱས་ནས་ཨ་ནི་ད་སྔོན་མ་ང་ཚོ་ཆོས་རིག་ལས་ཁུངས་བརྒྱུད་བྱས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་བྱས་བསྡད་མཁན་དེའི་ཐོག་ལ་ལེགས་བཅོས་ཡར་རྒྱས་གཏང་དགོས་ཡག་གི་ད་ཉམས་མྱོང་མང་པོ་ཞེ་པོ་ཅིག་ཕྱོགས་གཉིས་ཀ་ལ་ཉམས་ཞིབ་གནང་མཁན་རྣམ་པ་དང་ཆོས་རིག་ལས་ཁུངས་དང་འབྲེལ་ཡོད་ཚང་མ་ལོག་ལ་ཉམས་མྱོང་བྱུང་ཡོད་རེད། ད་དེ་ཚོ་གཞི་བཞག་བྱས་བྱས་ནས་ད་མདོར་ན་དགོན་པ་ཆེ་ཁག་གདན་ས་ཆེ་ཁག་ཚོ་དང་ཨ་ནི་ཆོས་རིག་ལས་ཁུངས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཉམས་ཞིབ་སྔར་ལས་ཅིག་དེང་སང་གི་འགྲོ་སྟངས་དང་མཐུན་པའི་ཉམས་ཞིབ་ཀྱི་མཚན་ཉིད་གང་མང་མང་ཚང་ཐུབ་ཡག་ཅིག་གི་བྱེད་ཡག་དེ་འདྲས་ཀྱི་ལམ་ཐོག་ལ་འགྲོ་ཡག་བཟོ་ལྟ་བྱས་བྱས་ད་ད་ལྟ་བར་བརྒལ་དུས་ཚོད་བཟོ་ལྟ་ཅིག་སྟོང་པ་ཅིག་ཐུག་བྱས་བྱས་བསྡད་བསྡད་ཡོད་རེད། ད་དེ་ཚོ་རིམ་པས་འདི་གསལ་པོ་ཆགས་ཡོང་གི་རེད་ཟེར་ནས་ཞུ་ཡག་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ཤར་ཁུམ་པའི་ཁུལ་གྱི་དགོན་པ་གཉིས་འདིའི་སྐོར་ལ་འདི་ཞེ་དྲག་ཡག་པོ་ཤེས་ཀྱི་ཡོད། ལྷག་པར་དུ་ད་ལྟ་སྐྱབས་རྗེ་ཞིང་གཤེགས་འཁྲུལ་ཞིག་རིན་པོ་ཆེ་གི་དགོན་པ་དེའི་ཐོག་ལ་ང་ཚོས་ཅིག་གྲྭ་བཙུན་སློབ་ཡོན་ཡིན་ནའི་རེད། དགེ་རྒན་གྱི་གསོལ་ཕོགས་མཐུན་འགྱུར་ཡིན་ནའི་རེད། འདི་གས་དེ་ཁོ་རང་གི་ཕ་གའི་ག་རེ་ཟེར་དགོན་པའི་གི་གཞི་རྒྱ་ཆེ་ཆུང་དང་ས་གནས་ཀྱི་གནས་བབ་ལ་དཔག་གི་འདི་གས་དེ་ད་འགྲོ་དང་འགྲོ་མིན་བྱས་བྱས་འདུག་སེ་ཡོད། ལྷག་པར་དུ་ད་ལྟ་ཕ་གའི་བཙུན་དགོན་གསུང་ཡག་དེ་ཡས་སྔོན་མ་ནས་འདི་གས་དེ་གསལ་པོ་བྱས་ཆགས་བསྡད་ཡོད་རེད། དེ་ནི་བར་ལམ་ནས་བཙུན་དགོན་དེ་ཡས་ཅིག་གི་ད་ཅིག་དུམ་བུ་ར་བ་གཉིས་ཕྱིན་པའི་འདྲ་བོ་གཅིག་དང་། ད་ལྟ་སྐྱབས་རྗེ་ཞིང་གཤེགས་འཁྲུལ་ཞིག་རིན་པོ་ཆེའི་དགོན་པ་དེ་ལས་ད་ཅིག་གསར་རྙིང་ར་བ་གཉིས་ཆགས་བྱས་ནས་དེ་འདྲའི་གནས་སྟངས་ཡོད་རེད། དེ་ང་ཚོའི་ཚང་མ་ལོག་ལ་ཁྱབ་ཐུབ་ཡག་གི་དེ་འབད་བརྩོན་དེ་གས་ཞུས་དང་ཞུ་མུས་ཡིན་ཞེས་ཞུ་ཡག་ཡིན། དེ་ནས་ཏོག་དབྱིབས་གཉན་རིམས་ཀྱི་སྨན་ཁབ་དང་འབྲེལ་བའི་མཐུན་འགྱུར་ཆོས་རིག་ལས་ཁུངས་ངོས་ནས་ག་ཚོད་བྱས་ཐུབ་སོང་། ག་རེ་བྱེད་ཀྱི་ཡོད་ཟེར་ནས་བཀའ་གནང་སོང་། དེ་ད་གིན་གོང་མ་གཅིག་ལ་ངས་ཞུས་པ་ཡིན། ང་ཚོའི་ཟུར་དུ་ཕུལ་བ་བརྡ་ལན་སྤྲད་ཡག་དང་ད་ལམ་སྟོན་བྱེད་ཡག་དེ་འདྲ་མ་གཏོགས་དངོས་སུ་ང་ཚོས་དེ་མཐུན་འགྱུར་ཞུ་ཡག་དེ་ད་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་སྐྱ་སེར་ཕོ་མོ་རྒན་གཞོན་ཚང་མ་ཁྱད་མེད་པའི་ཐོག་ནས་ས་གནས་སོ་སོ་ལ་དབུས་ཀྱི་ད་ཅིག་ཚོགས་ཆུང་ད་འཕྲོད་བསྟེན་ལས་ཁུངས་དབུ་ལ་ཡོད་པའི་ཐོག་ལ་ཨ་ནི་དབུས་དང་ཨ་ནི་ས་གནས་སོ་སོ་དང་འོ་དེ་འདྲའི་ཐོག་ནས་ཨ་ནི་ཚང་མ་ལོག་འདི་གནང་དང་གནང་མུས་བྱས་བྱས་འདུག་སེ་རེད། ཨ་ནི་དེ་འདྲའི་གི་ཐོག་ནས་ཁྱབ་མ་ཁྱབ་བྱས་བྱས་ད་གིན་གསུངས་པ་ནང་བཞིན་ཁ་ཐོར་དེ་འདྲའི་དམིགས་བསལ་དཀའ་ངལ་འཕྲད་བསྡད་པ་འདུག་བ། འབྲེལ་བ་དེ་འདྲ་བྱུང་བ་ཡིན་ན་ང་ཚོས་ངེས་པར་དུ་དེ་མཐུན་འགྱུར་ག་རེ་ཞུ་དགོས་ཀྱི་འདུག་ནས་ཞུ་ཡག་རེད། ཞུ་བཞིན་རེད་ཟེར་ནས་ཞུ་ཡག་ཡིན། དེ་ནས་ད་གྲྭ་བཙུན་འཕེལ་རྒྱས་ཀྱི་ཐོག་དེ་བཀུར་འོས་སྤྱི་འཐུས་ཀྱིས་ད་བཀའ་རྒྱས་པོ་གནང་སོང་། ད་ང་ཚོ་ཆོས་ཚོགས་ཐེངས་ཁ་ཤས་ནང་ལོགས་ལ་བཀའ་མོལ་ད་ཞིབ་ཚགས་པོ་བྱུང་བསྡད་ཡོད་རེད། ལམ་སྟོན་ཕེབས་བསྡད་ཡོད་རེད། ལམ་སྟོན་མང་པོ་ཕེབས་བསྡད་ཡོད་རེད་ཟེར་དུས་ད་གནས་སྟངས་དང་མཐུན་པའི་གི་ད་ང་ཚོ་མ་ཉམས་རྒྱུན་འཛིན་བྱེད་ཡག་དེ་ད་ཉུང་ཉུང་ཆགས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡག་དེ་བྱེད་ཐུབ་ཡག་འདི་སྤུས་དག་པོ་ཡོད་ཡག་སྔོན་མ་ཡིན་ན་ད་གྲྭ་ཚོགས་ཆེན་པོ་དང་གྲྭ་རྒྱུན་མང་པོ་ཡོང་དུས་ཙམ་པ་ཨ་ནི་ཅིག་གི་སློབ་གཉེར་ར་བོ་དེ་འདྲ་ཞེ་དྲག་བྱས་ནའི་འགྲིག་མཁན་དང་མ་བྱས་ནའི་འགྲིག་མཁན་གྱི་གདམ་ག་ར་བོ་དེ་འདྲ་ཡོད་དུས་ད་ཕྱིས་སུ་དེ་འདྲ་རེ་རེ་འཛུལ་ཡོང་མཁན་དེ་གྱད་ལ་དངོས་གནས་དྲང་གནས་རྩ་ཆེན་པོ་བརྩིས་བྱས་ནས་ཨ་ནི་གཅིག་གིས་ཆུད་ཟོས་མ་འགྲོ་ཡག་གི་འབད་བརྩོན་བྱས་བྱས་མཐུན་འགྱུར་སྦྱར་དགོས་ཡག་དང་གསོ་སྐྱོང་གནང་དགོས་ཡག་དེ་ལ་བརྟེན་བྱས་ནས་ཨ་ནི་འཚོ་བ་གི་དེ་གྱད་ལ་གཟིགས་རྟོག་གནང་ཐུབ་ཡག་དགེ་རྒན་དེ་གྱད་ཀྱི་ཅིག་གི་དེ་ལ་གཟིགས་རྟོག་གནང་ཐུབ་ཡག་འཕྲོད་བསྟེན་ལ་གཟིགས་རྟོག་གནང་དགོས་ཡག་ད་དེ་གྱད་དེ་ང་ཚོ་གི་ག་རེ་ཟེར་དགོས་རེད། གོམ་སྟབས་ར་བོ་ཅིག་གང་ལ་གང་འཚམ་ཅིག་སྤེལ་ཡོད་རེད་དེ། ད་གྲངས་ཚད་མར་འདུག་སེ་ཉུང་རུ་འགྲོ་བསྡད་ཡག་དེ་ད་ཚང་མ་ལོག་གི་གཟིགས་བསྡད་པ་ནང་བཞིན་བྱས་ས་སྔ་ས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་གྱད་ཀྱི་གནས་སྟངས་དེ་གཟིགས་བྱས་ནས་ད་ལྟ་ཧི་མ་ལ་ཡ་གི་དེ་གྱད་དེ་ལ་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་ཐོག་ལ་ད་བཀའ་དྲིན་ཆེན་པོ་ཡིན་ཟེར་ནས་དེ་འདྲ་ཡིན་བྱས་ད་བཀའ་མང་པོ་ཕེབས་མྱོང་ཡོད་རེད་བ། ཟེར་དུས་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་དུས་གནས་སྟངས་འདི་ད་ངོས་ལེན་ཞུས་པའི་ཐོག་ནས་ད་ད་ལྟ་ང་ཚོ་འདི་ག་རེ་གནང་དགོས་ཀྱི་ཡོད་པ་དེ་གྱད་དེ་ད་ག་རེ་ཡོད་པ་དེ་ལ་ད་སྤུས་དག་པོ་ད་རྩ་ཆེན་པོ་བརྩིས་བྱས་ནས་གསོ་སྐྱོང་གནང་ཡག་དེ་གཅིག་རེད། ད་དེ་ནས་གྲངས་ཀ་སྤེལ་ཡག་གི་ཐོག་ལ་ད་ལྟ་རྒྱུ་མཚན་གང་དང་གང་རེད་གསུངས་སོང་། ད་དེ་རྒྱུ་མཚན་གཙོ་བོ་གཅིག་ད་ང་རང་ཚོ་ཚང་མའི་གཟིགས་སྤྱོད་ནང་བཞིན་བྱས་འདི་མིན་འགྲོ། ད་ང་ཚོ་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་ད་གང་ས་ཅི་ཐད་ནས་དངོས་པོ་ཡར་རྒྱས་ཀྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་བྱས། སྔ་མ་དང་མ་འདྲ་བ་གི་དེང་སང་འདི་གས་དེ་མ་གི་གཞི་རིམ་ནས་ཡང་ཁོ་ཅིག་གཞི་རིམ་གྱི་སྤྱི་བཏང་དེང་རབས་ཀྱི་ཤེས་ཡོན་འདི་གས་ད་བྱས་ཡོང་དུས་གང་ལྟར་མདོར་ན་ད་ཅིག་ཕྱིའི་ཤུགས་རྐྱེན་དང་ད་ཅིག་ག་རེ་ཟེར་དགོས་རེད། ད་ཕ་སེམས་ཅིག་ཕར་གཡེང་ས་འདྲ་པོ་དང་ད་དེ་སེམས་འོ་དེ་འདྲས་མང་པོ་དང་ད་དེ་འདྲས་རྒྱུ་མཚན་ཕྱི་དང་ནང་གི་རྒྱུ་མཚན་མང་པོ་ཅིག་ཡོད་པ་ད་ངས་དེ་ཞེ་པོ་ཅིག་ཤེས་འདོད་བྱེད་ཅིག་ཞུས་འདུག་ན་ཆོས་སྐད་ཡོད་མ་རེད་བསམ་གྱི་འདུག་ད་མཁྱེན་མཁྱེན་འདྲ་ཅིག་རེད། གཅིག་དེ་རེད། ད་ང་ཚོ་གི་ཆོས་རིག་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་དམིགས་བྱས་ནས་ད་ལོ་མང་པོ་བཀའ་ཤག་གོང་མ་གོང་མའི་སྐབས་ནས་སྤེལ་བཞག་རྒྱུ་དེ་ད་ད་ལྟ་ང་རང་ཚོའི་ཁྱིམ་པ་ཕོ་མོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་ཆགས་བསྡད་ཡོད་རེད། དེའི་དུས་ཚོད་གང་འཚམ་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ནང་བཞིན་བྱས་རྗེས་ད་ནང་ཆོས་མ་བསླབ་པ་བྱས་རྗེས་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་ནས་འོ་དེ་འདྲས་ཅིག་གི་དེ་འདྲའི་གི་ལས་རིམ་ཚུགས་བསྡད་ཡོད་རེད། དེ་ད་ལྟའི་ཆ་ལ་རིམ་པ་གསུམ་འགྲོ་བཞིན་པ་རེད། ད་དེ་གས་དེ་རྒྱ་སྐྱེད་ཡོང་ཡག་གི་རེ་བ་ཞུ་གི་ཡོད་དེ་ད་གི་ཐུག་ས་གཅིག་པ་རེད། ད་གྲངས་ཚད་ད་དེ་འདྲའི་ཆ་ནས་གཅིག་དེ་ས་གནས་ཁག་ཚང་མ་ལོག་ལ་གཞིས་ཆགས་ས་གནས་ཁག་ཚང་མ་ལོག་ལ་ད་འགོ་བཙུགས་དུས་39ཡིན། ད་ད་ལྟ་ཅིག་ག་ཚོད་ཕེབས་ཡོད་མེད་དེ་བྱས་ཙང་དེ་གས་ཐོག་ལ་ཅིག་མ་དངུལ་ཐེབས་རྩ་ར་བོ་ཕྲན་བུ་ཅིག་བཞག་པའི་ཐོག་ནས། ཨ་ནི་ས་གནས་སོ་སོ་ནས་དེའི་ཚོགས་ཆུང་དང་དེ་འདྲའི་བརྒྱུད་བྱས་ནས་ས་གནས་འགོ་འཛིན་དང་དེ་ཚོ་འགན་བཞེས་བྱས་ནས་ཨ་ནི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡག་དེ་ཡས་དེ་ཅིག་ས་གནས་གང་ཞིག་ལ་ཨ་ནི་ཆོས་བརྒྱུད་ག་རེ་ཟེར་དགོས་རེད་མང་པོ་འཛོམས་བསྡད་ཡོད་ན་ཨ་ནི་དེ་གས་དེ་ཚང་མ་ལོ་ཆ་མཉམ་པོའི་ཐོག་ནས་གནང་ཐུབ་ཡག་ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་བྱས་བྱས་ནས་ད་དེ་ས་གནས་ཀྱི་ཁྱད་པར་ཏན་ཏན་འདུག་མ་གཏོགས་ཅིག་ས་ཆ་ཁ་ཤས་ལ་དེ་ཚོའི་ཐོག་ནས། དཔེ་ཡག་པོ་འགྲོ་བསྡད་ཀྱི་ཡོད་དུས་ད་དེང་སང་གི་ཅིག་ཕ་མ་དེ་ཚོ་ཡང་གང་ལ་གང་འཚམ་སྔོན་མ་དང་མ་འདྲ་མཁན་ཅིག་ཆགས་བསྡད་ཡོད་དུས་ཨེ་ནི་ཅིག་གི་ནང་དོན་གྱི་ནང་ཆོས་དང་ནང་པའི་ལྟ་གྲུབ་དང་དེ་ཚོ་གི་རིན་ཐང་ར་བོ་དེ་འདྲ་མཐོང་བའི་ཐོག་ནས་ཨེ་ནི་སོ་སོའི་གི་ད་སྤུ་གུ་དེ་གས་དེ་ལ་ཡི་གེ་ག་རེ་ཟེར་དགོས་རེད་ཆོས་སྒོ་ལ་བཅུག་པ་ཡིན་ན་དགེ་མཚན་སྔོན་མ་དང་མ་འདྲ་བ་གི་དགེ་མཚན་གཟིགས་ཐུབ་ཡག་ར་བོ་དེ་འདྲ་ཡོང་གི་རེད་བ་ལ། དེ་ཡིན་དུས་དེའི་རྒྱུ་རྐྱེན་ར་བོ་གལ་ཆེ་ཡག་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་ལྟ་ལས་རིམ་གཉིས་པ་དེ་ད་གིན་འདིའི་ནང་རྩིས་འགོ་ནང་ལ་ཐོན་པ་ནང་བཞིན་བྱས་བྱས་ཕ་གི་ཟླ་བ་6རིང་ག་ལ་ད་ཟབ་ཁྲིད་ར་བོ་བྱས་བྱས་དཔལ་ལྡན་ཚོགས་མཆོག་ཨིན་ཇི་སྐད་ཡིན་ད་ཨིན་ཊེན་སིབ་གི་དེ་ཝོག་ཤོབ་ཟེར་ནས་མི་འདུག་ཊེ་ནིང་ཟེར་ནས་མི་འདུག་འོ་ད་དེ་འདྲས་ཅིག་ཐོག་ནས་བྱེད་ཡ་དེ་ད་ལྟ་ཅིག་ད་ཕན་ཐོགས་ཆེན་པོ་ཡོང་དང་ཡོང་བཞིན་པ་ད་ཅིག་འདུག་ཆགས་བསྡད་ཡོད་རེད། གསུམ་པ་དེ་ད་ད་ལྟ། རྒྱ་གར་ལ་རྒྱ་གར་གྱི་ད་གཙོ་བོ་རྒྱ་གར་རང་རེད། རྒྱ་གར་མཐོ་སློབ་འགྲིམ་བཞིན་པ་དེ་ཚོའི་ཐོག་ལ་ཕར་ཚུར་རུག་རུག་བྱས་མ་དགོས་པ་ལ་ཕར་ལྟ་གྲུབ་ངོ་སྤྲོད་བྱེད་མཁན་གྱི་དེ་འདྲའི་ང་ཚོ་དགེ་རྒན་དེ་འདྲ་བཏང་བྱས་ནས་སྐོར་ར་བརྒྱབ་བྱས་ནས་ནི་ཁོ་རང་དུས་ཚོད་རིང་མིན་བཟོས་བྱས་ནས་ད་ད་ལྟ་དེའི་ཕྱོགས་ལ་ཆོས་རིག་ལས་ཁུངས་ཐོག་ནས་དེ་གསུམ་གྱི་ཐོག་ནས་འབད་རྩོལ་ར་ཅིག་གནང་གི་ཡོད་དུས་ད་དེ་ཚོའི་ཐོག་ནས་ཕྲ་ལ་ཕྲན་བུ་འདི། སྤུ་གུ་ཚོ་ཡིན་ན་འདྲ་ཕ་མ་ཚོ་ཡིན་ན་ཚང་མ་ལོག་ལ་ཅིག་སེམས་འགུལ་ཐེབས་ཡག་ད་ཅིག་རེད། ད་དེ་གི་གནས་སྟངས་དང་མཐུན་པའི་ཆོས་ཚོགས་ནང་དུ་བ་ལ་བཀའ་མོལ་བྱུང་མྱོང་ཤག་ད་དེ་འདྲ་བྱས་ཡོང་དུས་གཅིག་དེ་ད་ཡིན་གཅིག་མིན་གཅིག་ཅིག་གི་ག་རེ་ཟེར་དགོས་རེད། ཚང་མ་ལོག་སེར་སྨུག་རྐྱང་རྐྱང་ཅིག་གི་ཐོག་ནས་གྲངས་ཚད་སྔོན་མ་ནང་བཞིན་མཐོ་པོ་ཆགས་ཀྱི་མེད་ན་ཡང་ད་ཅིག་དགོན་པ་དེ་གས་མ་སྟོངས་པའི་ཐོག་ནས་ཨ་ནི་སྐྱ་བོ་ཕོ་མོ་དེ་གས་དེ་ནང་དོན་རིག་པ་གི་ཅིག་ད་ནང་ལོགས་ཀྱི་སློབ་སྦྱོང་དེ་གས་དེ། ཅིག་རག་ཐུབ་པ་ཡིན་ན་ད་གིན་བཀའ་གནང་ཡ་དེ་ཚོ་ད་གནས་སྟངས་ར་གཅིག་པ་ཆགས་ཀྱི་ཡོད་རེད། ད་དེ་གས་ཚང་མ་ལོ་མཉམ་རུབ་ར་ཅིག་བྱས་བྱས་ནས་གནང་དགོས་ཡ་མ་གཏོགས་གཞན་ད་ད་ལྟ་དེ་དངོས་ཡོད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་པ་རེད། ད་མང་དྲགས་ཀྱི་འདུག་དགོངས་འགལ་མེད་པ་ཅིག་འོ་ད་སློབ་གསོ་ད་ཅིག་ཟེར་ནའི་འདྲ་ད་ཟབ་སྦྱོང་ཟེར་ནའི་འདྲ་དེ་གས་དེ་རང་ཆགས་བསྡད་ཡོད་རེད། ད་ལྟ་བྱས་བཞིན་པ་དེ་ཚོའི་ཐོག་ལ་ག་ཚོད་ཐུབ་ཐུབ་ཡར་རྒྱས་དང་ཤུགས་སྣོན་དེ་ཞུ་གི་ཡིན། ནི་བཀུར་འོས་སྤྱི་འཐུས་རྗེས་མ་དེ་གི་དེ་སྤྱི་ཡོངས་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ཨ་ནི་གཅིག་གི་དེ་ད་ལྟ་ང་ཚོ་བཙན་བྱོལ་ལོ་62ལྷག་ཙམ་རིང་ག་ལ་ཆོས་དང་རིག་གཞུང་གི་གནས་སྟངས་དེ་གས་དེ་ད་ཚད་མཐོ་པོ་སོན་ཡོད་པ་ནི་དེའི་བཀའ་དྲིན་དེ་གས་དེ་ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། བསྟན་བདག་བླ་ཆེན་རྣམ་པ་དང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་ཅིག་གི་གདན་ས་སོ་སོ་དང་བཅས་པ་དེ་གས་དེ་ལ་ཆགས་བསྡད་ཡོད་པ་དེ་གས་དེ་ལ་ཅིག་ང་ཚོས་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ད་དེ་འདྲ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་གྱི་དེ་ང་ཚོ་100%དེ་ལྟར་མོས་མཐུན་ཞུ་ཡ་དུ་ཆགས་བསྡད་ཡོད་རེད། དེ་ཚོ་ལ་ང་ཚོས་རིན་ཐང་ཆེ་མཐོང་ཕུལ་བའི་ཐོག་ནས་འདི་གས་དེ་ཞུ་དགོས་ཡ་ཆགས་བསྡད་ཤག་ད་དེ་ནས་བོད་བརྒྱུད་བོད་ལུགས་ནང་བསྟན་འདི་ད་ཀྲུང་གོ་ཅན་དུ་བསྒྱུར་ཡ་དེའི་ཐོག་ལ་ཆོས་རིག་ལས་ཁུངས་ནས་ག་རེ་ཟེར་དགོས་རེད་ད། ལན་འདེབས་དང་ལས་གཞི་ར་བོ་གང་དང་གང་སྤེལ་ཡོད་ཟེར་དུས་ད་དེའི་ཐོག་ལ་ཁོ་ཕར་དེ་དྲང་པོ་ར་ཅིག་ཞུས་བཞག་པ་ཡིན་ན། ད་ལྟ་བར་དུ་ བོད་ནང་གི་ཆོས་དང་ཆབ་སྲིད་གང་དང་གང་ཡིན་ན་བོད་ནང་གི་གནས་སྟངས་དང་འབྲེལ་བ་དེ་ཚོའི་ཐོག་ལ་ད་ལྟ་ཉམས་ཞིབ་གནང་ཡག་རེད། ལན་འདེབས་གནང་ཡག་རེད། དེ་གའི་ཐོག་ལ་ཚོགས་ཆུང་ཡང་ཡོད་རེད་ལ། ལྷན་ཁང་འབྲེལ་ཡོད་གོ་བསྡུར་ཡང་ཡོང་གི་ཡོད་རེད། རེད་དེ་མར་དངོས་སུ་དེ་ཐོན་ཡོང་དུས་ཙམ་པ་ཁོ་ཆོས་རྐྱང་པའི་ཆོས་རིག་རྐྱང་པའི་ཐོག་ནས་ཐོན་ཡག་དེ་འདྲ་མིན་པ་ཡིན་དུས། ད་ལྟ་ད་འབྲེལ་ཡོད་ཕྱི་དྲིལ་ལས་ཁུངས་རེད། ང་རང་ཚོའི་བདེ་སྲུང་ལས་ཁུངས་རེད། འོ་དེ་འདྲའི་ད་ལྟ་མང་པོ་ཅིག་གི་འབྲེལ་བའི་ཐོག་ནས་ང་ཚོ་ཅིག་གི་ད་དཔེ་དེབ་དེ་འདྲའི་ཕྱི་དྲིལ་བརྒྱུད་ནས་ཐོན་ཡོང་ཡ་དེ་ཚོའི་ནང་ལོགས་ལ་ད་དེ་ལན་དང་དེ་གས་ཐོན་བསྡད་པ་ད་ག་རང་རེད་མ་གཏོགས། ཆོས་རིག་ལས་ཁུངས་ཀྱིས་ཡང་ཟུར་དུ་དེའི་ཐོག་ལ་ཅིག་བྱས་བསྡད་ཡ་དེ་འདྲ་ད་ལྟའི་ཆ་ལ་མེད་ཞུ་ཡ་ཡིན། དེ་ནས་གྲྭ་བཙུན་མང་དུ་བཏང་ཐབས་དེ་ད་ད་གིན་གོང་དུ་ཞུས་ཟིན་པ་དེ་མཐུད་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་མཚན་སྨད་ཞུ་མཁན་དེ་གའི་ཐོག་ལ་དབྱེ་བ་ཕྱེ་མ་དགོས་པའི་ཐོག་ནས་ཚང་མ་ལོག་ལ་ད་ངོ་རྒོལ་གཅིག་གྱུར་ཡོད་ཟེར་ཡ་དེ་ལ་དེ་100%་དེ་མོས་མཐུན་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་རྗེས་མ་དེའི་ཐོག་ནས་རྒྱལ་བའི་སྐུ་ཕྱྭ་ཞབས་རིམ་དང་འབྲེལ་བའི་ཐོག་ནས་ང་ཚོས་ལོ་རེ་རེ་ལ་ཆོས་སྐྱོང་སྤྱན་འདྲེན་ཞུ་ཡ་དེའི་ཐོག་ལ་2020ལོ་ལ་ག་འདྲས་བྱུང་ཡོད་རེད་གསུངས་ན། 2020ལོ་གི་གུང་སེང་གི་གཟབ་གསོལ་དེ་བྱུང་ཡོད་རེད་ཞུ་ཡ་ཡིན། གུང་སེང་གི་གཟབ་གསོལ་དེ་ཞུས་རྗེས་ང་ཚོས་ད་ལྟ་ད་ཞབས་རིམ་དེ་ཚོ་བཀྲམ་བྱས་ནས་ད་ཏོག་དབྱིབས་དང་འབྲེལ་བའི་ཞབས་རིམ་དང་པོ་ཐོན་ཡ་དེ་ཚོ་མང་པོ་ཅིག་དེ་ནས་མར་ཐོན་བསྡད་པ་འདུག་བྱས་བྱས་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དབྱར་གསོལ་དེ། སྐབས་དེ་དུས་ང་ཚོ་དེ་དབྱར་གསོལ་དེ་ནམ་རྒྱུན་མཁྱེན་གསལ་ནང་བཞིན་རེད། ནམ་རྒྱུན་འགྲོ་སྟངས་བྱས་ན་ཅིག་ད་བོད་ལུགས་ཀྱི་འཁྲུངས་སྐར་གྱི་ཡས་མས་ཅིག་ལ་ད་ཞུ་གི་ཡོད་རེད། འདི་ཡང་ཅིག་སྐུ་རྟེན་བཞུགས་མ་བཞུགས་ད་དེ་འདྲ་མང་པོ་ཅིག་ལ་སྟབས་བསྟུན་དགོས་ཀྱི་ཡོད་རེད། བྱས་ཙང་དེའི་སྐབས་དེ་ལ་ད་ཏོག་དབྱིབས་ཀྱི་གནས་སྟངས་འདི་ཛ་དྲག་པོ་དང་གང་སྡུག་སྡུག་ཅིག་གི་གནས་སྐབས་འཁེལ་བྱས་ནས་ནི་ང་ཚོས་ད་རེས་འདི་མ་དགོས་པ་འདུག་བྱས་བྱས་ཞུས་པ་རེད་ཞུ་ཡ་ཡིན། མ་དགོས་པ་གནང་བྱས་ཞུས་པ་རེད། དེའི་གཞུག་ད་ད་ལོའི་གུང་སེང་འདི་ཡ་གི་ལ་གནང་མ་ཐུབ་བྱས་བྱས་འདི་ལ་མར་ཐུགས་ཐག་བདེ་པོ་བྱས་བྱས་གནང་བྱས་ནས་འདི་ལ་ང་ཚོ་འདི་བཅར་བྱས་ནས་བཀའ་ལུང་ཞུ་ཡ་ད་དེ་གས་འདི་བྱུང་ཡོད་རེད། ད་ལྟ་དབྱར་གསོལ་རྗེས་མ་འདི་ང་ཚོ་ཞུ་ཐུབ་ཡག་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། དེ་འདྲ་ཞུ་ཡ་ཡིན། དེ་ནས་ཆོས་ཚོགས་ཀྱི་དཔེ་དེབ་དེ་ད་གིན་ངས་གཅིག་བྱས་ན་ཏོག་ཙམ་ནོར་ཡོད་ས་རེད། ང་ཚོ་པར་བརྒྱབ་ཚར་རེད། པར་བརྒྱབ་ཚར་རེད་དེ། ཁ་སང་ཀིརྟི་རིན་པོ་ཆེ་སློབ་དེབ་དེ་ཅིག་ཁོ་རང་ཆེ་མཐོང་སྤྲད་ཡག་དོན་དག་ལ་དེ་མཉམ་དུ་གཞན་དག་མང་པོ་ཅིག་ང་ཚོས་སྐུ་མཁྱེན་ར་བོ་བྱས་མ་དགོས་བྱས་བྱས་དེ་བྱས་པ་རེད་མ་གཏོགས་པར་བརྒྱབ་ཚར་རེད། གཅིག་བྱས་ན་ད་ལྟ་དབུ་འབྱེད་ར་བྱེད་རྒྱུ་ལྷག་བསྡད་ཡོད་ན་མ་གཏོགས། བྱས་ཙང་འདི་ཅིག་གི་དགའ་བཞིན་སྤྲོ་བཞིན་ཐོག་ནས་ད་ལྟ་ཡ་གང་རྡ་རམ་ས་ལ་ཡ་གྲངས་ཀ་ཚང་ངེས་བཞིན་པ་འབྱོར་བསྡད་ཡོད་ན། ངེས་པར་དུ་ད་སྤྱི་འཐུས་རྣམ་པ་ལ་ངེས་པར་དུ་དགའ་སྤྲོ་ཆེན་པོའི་ངོས་ནས་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། རིན་པ་ཞུ་མེད་ཞུ་ཡ་ཡིན། དེ་ནས་ཨ་ནི་གསུམ་པ་དེ་བཀའ་དྲིན་རྗེས་དྲན་དེ་ད་མཚན་སྨད་དང་འབྲེལ་བ་དེ་ད་གིན་ཞུས་ཚར་བ་དེ་བྱས། ཏོག་དབྱིབས་དྲ་ལམ་བརྒྱུད་ནས་བཀའ་དྲིན་ཆེ་གསུང་ཡ་དེ་ད་ག་རང་བྱས། ད་ག་རེད། ད་གིན་ད་སྨན་ཞབས་པ་དང་ཚང་མ་ལོག་ལ་དེ་བྱས། ཐུགས་རྗེ་ཆེ་ཞུ་ཡ་དེ་ད་ཁོང་ཁོ་ག་སོགས་ངས་འདི་ལན་འདེབས་ཞུ་དགོས་ཡ་མེད་པ་ཡིན། ད་འདི་དེ་བཞིན་ནོ་ཞུ་ཡ་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཅིག་ཡིན་པ་འདྲ། སྤྱི་འཐུས་བསམ་མདོ་བྱམས་པ་ཚེ་རིང་ལགས། མཆོག་མཆོག་མ་མཐོང་ཕྱིར་ན་མེད་པ་མིན་ཞེས། ད་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་མ་མཐོང་བ་དང་མ་ཐོས་པའི་རྒྱུ་མཚན་དུ་བྱས་ནས། སྡིག་པ་མང་པོ་ཅིག་བསགས་བསྡད་མཁན་འདྲ་ཅིག་འདས་པའི་དུས་ཚོད་ལ་མཐོང་སོང་། སོང་ཙང་ད་དེ་འདྲའི་གི་རྒྱུ་མཚན་དུ་བྱས་པ་ཡིན་ན། ཨ་ནི་སེམས་ཆོས་ཅན་མ་མཐོང་བའི་ཕྱིར་མེད་པར་ཐལ་ཞེས་ཡང་རྩོད་པ་རྒྱབ་དགོས་ཡ་འདྲ་ཆགས་འགྲོ་གི་རེད་བ། སོང་ཙང་ད་ངས་དོན་དག་རྡོག་རྡོག་ཞུ་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཞུ་བའི་གི་གནས་སྟངས་དང་འབྲེལ་བའི་སྐབས་ལ་ཡ། ཨ་ནི་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་བོད་རིགས་ཚོགས་པའི་གི་ད་ཚོགས་པ་ཆེ་ཁག་ཚང་མའི་གི་ཨ་ནི་ཚོགས་གཙོ་རྣམ་པའི་ཐོག་ནས་སྐབས་དུས་དུ་ད་ལྟ་དེ་ལ་ཡ་ངོ་རྒོལ་མཐའ་གཅིག་ཏུ་ཡོད། ཨ་ནི་ང་ཚོས་དེ་མོས་མཐུན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད་བྱས་བྱས། འདི་འདྲའི་གསུངས་པའི་གནས་ཚུལ་དེ་ད་ང་ཚོ་ཝ་ཙེབ་ནང་ལོགས་ལ་ཡ་སྐུ་ངོ་དོན་གཅོད་རྣམ་པ་ཚང་མས་ཀྱིས་གསན་ཡོད་རེད། གཟིགས་ཡོད་རེད། དེ་ནང་བཞིན་མཛད་གཙོ་རྣམ་པས་ཀྱིས་གནས་ཚུལ་དེ་ཆ་ཚང་མཁྱེན་རྟོགས་ཡོད་པ་ཡིན་དུས། ཨ་ནི་དེ་ལ་གུས་པ་རང་ཉིད་ཀྱི་ངོས་ནས་ཨ་ནི་རྣམ་པ་ཐམས་ཅད་དུ་ངོ་རྒོལ་དང་ཨ་ནི་དེ་ལ་མོས་མཐུན་མེད། ཨ་ནི་ལྷག་པར་དུ་འདི་འདྲའི་དྲན་པའི་སྐབས་ལ་ཡ་ཐེངས་མ་གཉིས་གསུམ་ཅིག་ཡང་བསྐྱར་བསམ་བློ་བཏང་ནས། ཨོ་ད་དེ་འགྲིག་བསྡད་ཡོད་རེད་པས། ངས་ག་རེ་དྲན་གྱི་ཡོད་རེད་པས་ཟེར་བྱས་འདི་འདྲའི་བསམ་བློ་བཏང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་བྱས། ཨ་ནི་དེ་མོས་མཐུན་མེད་ལ་ངོ་རྒོལ་མཐའ་གཅིག་ཏུ་ཞུ་གི་ཡིན་ཞུ་ཡ་ཡིན། འདི་ནས་ད་ཆོས་རིག་དང་འབྲེལ་བའི་ཐོག་གནས་ཚུལ་གཅིག་ད་ལྟ་ཡུ་རོབ་ཁུལ་ལ་ གཞུང་འབྲེལ་གྱི་དགོན་པ་གཅིག་ཡོད་པ་དེ་སུད་སི་རི་ཀོན་ཆོས་འཁོར་དགོན་འདི་ཆགས་བསྡད་ཡོད་རེད། སོང་ཙང་འདས་པའི་དུས་ཚོད་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོའི་ཐོག་ནས། འདུ་ཁང་གི་ཕྱི་ལོགས་ལ་ཡ་སྔོན་མ་ཡིན་ན་སྤང་དང་ཆར་པ་བརྒྱབ་དུས་འདག་པ་ཤིག་ཤིག་བྱས། དགོན་པའི་ནང་ལོགས་ལ་ཡ་ཨ་ནི་བཙོག་པ་ཆགས་ཡོང་ཡ་གི་གཞི་ཅིག་ཆགས་སྲིད། ད་ལྟའི་ཆ་ལ་ཡ་བསྒྱུར་བཅོས་བཏང་ནས་རྡོ་བཏིང་བཞག་ཅིག་ཞེ་དྲག་ཡག་པོ་བཟོ་བཅོས་གནང་ཐུབ་པ་ཆགས་བཞག་ཟེར་འདི་གཅིག་ཞུ་ཡ་ཡིན། དོན་ཚན་གཞན་དག་གཅིག་གི་ཐོག་ནས་ཞུས་པ་ཡིན་ན། ད་དགོན་པ་རང་གི་ཆེད་དུ་ད་ལྟ་ལོ་50་ཕྱིན་ཡོད་དུས་སྒོ་དང་སྒེའུ་ཁུང་དང་དཀར་རྩི་བཏང་ཡ་ལ་སོགས་པ་ཆ་ཚང་གཅིག་ཡང་ཨ་ནི་ཉེ་བའི་ཆ་ལ་ཡ་ལེགས་གྲུབ་གནང་སོང་ཞུ་ཡ་ཡིན། དེ་ནས་གཅིག་ལ་ཡ་ད་དགོན་པའི་གི་སྐུ་འདྲའི་ཐོག་ལ་ཨ་ནི་མཁན་པོའི་ཕྱོགས་ནས་དགོན་པའི་ཕ་གིའི་སྐུ་ཞབས་རྣམ་པའི་ཐོག་ནས་མི་མང་ལ་ཡ་འདི་འདྲའི་ཅིག་གནང་ཡ་ཡིན། ཞལ་འདེབས་གནང་ཤོག་གསུངས་བྱས། ད་དགོན་པའི་སྐུ་གསུང་ཐུགས་རྟེན་བཞག་ས་ལ་ཡ་ཞེ་དྲག་ཡག་པོ་ཨ་ནི་ཡར་རྒྱས་བཏང་ཐུབ་སོང་། སོང་ཙང་དགོན་པའི་མཁན་རིན་པོ་ཆེ་མཆོག་དང་ཨ་ནི་དགེ་འདུན་པ་ཕ་གིར་བཞུགས་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ཆོས་རིག་བཀའ་བློན་གྱི་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡའི་གནད་དོན་གཅིག་ཡོད། ཉེ་བའི་ཆར་ལ་དྲ་རྒྱའི་བརྒྱུད་ནས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་ཤྲི་ལང་ཀ་ད་ནང་པའི་རྒྱལ་ཁབ་ཡིན་དུས་དེའི་ཐོག་ལ་ཡ་ཁྱུག་ཙམ་མཇལ་སོང་། སོང་ཙང་འདི་ཡིན་དུས་ཤྲི་ལང་ཀའི་གི་ཐོག་ལ་ཡ་གུས་པ་རང་ཉིད་ཀྱི་ཆ་ནས་ནང་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་དུས་ཁྱུག་ཙམ་དཔྱད་ཞིབ་ཅིག་བྱས་པའི་སྐབས་ལ་ཡ་ཨ་ནི་ཤྲི་ལང་ཀ་འདི་1912་14་ནང་ལོགས་ལ་ཡ་སི་ཀིམ་ནས་མར་ཨ་ནི་ཆོས་སྦྱང་ག་ལ་ཕྱིན་པའི་གི་བཀྲ་ཤིས་རྣམ་རྒྱལ་ཞུ་མཁན་ཅིག་བྱུང་ཤག་ཁོ་རང་གིས་ཨ་ནི་མ་གིའི་ཤྲི་ལང་ཀ་ལ་ཡ་ཆོས་སྦྱངས། སྐད་ཡིག་དེ་སྦྱངས་ནས་ཤྲི་ལང་ཀ་རང་བཙན་ཐོབ་ཡག་གི་ཆེད་དུ་སྐབས་དེ་དུས་སྙན་རྩོམ་ཞེ་པོ་མང་པོ་རྩོམ་བྱས། ད་ལྟའི་ཆ་ལ་ཨ་ནི་ཤྲི་ལང་ཀ་གི་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས། National Hero རྒྱལ་ཁབ་ཀྱི་འདྲེན་པ་ཅིག་རེད་ཟེར་ནས་ཁོ་རང་གི་འདྲ་སྐུ་ཨ་ནི་ཤྲི་ལང་ཀ་ནང་ལོགས་ལ་ཡ་བླངས་བྱས་འདུག་བྱུང་ཤག་སོང་ཙང་ཁོ་རང་གིས་1912་13་14་དེ་ནས་ཕར་སློབ་ཕྲུག་བྱས་ནས་ཕྱིན་པའི་སྐབས་ལ་ཡ་ང་བོད་པ་ཡིན། བོད་ནས་ཡིན་ཞེས་བྱས་གསུངས་བྱས། མ་གིར་ཁོ་རང་བཞུགས་པའི་སྐབས་ལ་ཡ་བོད་དང་བོད་པའི་གི་གནས་ཚུལ་དེ་ཞེ་དྲག་ཁྱབ་བསྒྲགས་ཆེན་པོ་བྱུང་ཤག་དྲ་རྒྱའི་ནང་ལ་མར་གཟིགས་པ་ཡིན་ན་ཨ་ནི་བརྒྱ་ཕྲག་13་14་15་ནས་བོད་ནས་ཀེ་ར་ལ་བྱས། ཀེ་ར་ལ་ནས་ཨ་ནི་ཕར་ཤྲི་ལང་ཀ་ལ་འགྲོ་གི་ཡོད་རེད་ཟེར་བྱས་གནས་ཚུལ་འདི་འདྲའི་མཐོང་ཡག་འདུག་སོང་ཙང་ངས་ད་འདི་མདོར་བསྡུས་བྱས། ད་དུས་ཚོད་མང་པོ་མེད་པ་ཡིན་དུས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཡ་ཤྲི་ལང་ཀ་གི་ནང་པ་དང་ང་རང་ཚོ་བོད་ཀྱི་འབྲེལ་བ་བྱུང་བའི་གི་ཨ་ནི་དེབ་འདི་འདྲའི་ཕྱོགས་སྒྲིག་བྱས་བཞག་པ་འདི་འདྲའི་ཡོད་ན་མེད་ན། ཨ་ནི་ད་ལྟའི་ཆ་ལ་ཆོས་རིག་དང་འབྲེལ་བའི་ཐོག་ནས་འབྲེལ་བ་འདི་ག་འདྲས་ཅིག་ཡོད་པ་ཡིན་ན་ཟེར་བྱས་འདི་བཀའ་འདྲི་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། དེ་ད་ནངས་ཞོགས་པ་ད་གུས་པས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ལ་མ་གུས་པའི་ཚིག་འདྲ་བོ་དང་རྣམ་འགྱུར་ལ་དེ་ནས་ཁ་ཤས་ཁ་ཤས་ཤིག་ཐལ་ཆེ་བ་ཁ་ཤས་ཤོར་སོང་། དེ་ཡིན་དུས་སྙིང་ཁུང་རུས་པའི་གཏིང་ནས་དགོངས་སེལ་དང་སྦྲགས་ནས་དེ་ཚིག་དེ་ཚོ་ཕྱིར་འཐེན་བྱེད་ཆོག་པ་བྱེད། གཞི་རྩའི་ཆ་ནས་འདིའི་ནང་ལོགས་ལ་སྐུ་ངོ་དང་འདྲིས་ཆེ་ཤོས་དང་སྐུ་ངོ་ལ་རྩིས་ཆེ་ཤོས་ང་རེད་ཟེར་ན་ཕལ་ཆེར་མ་འགྲིག་པ་མེད། དངོས་གནས་ཡིན། འོ་དེ་གསལ་བོ་ཞིག་བཞག་ན་མ་གཏོགས། འོ་དེ་ནས་ཡིན། དེ་ད་དེ་རྩིས་འཁོར་རང་དང་འབྲེལ་བ་ཡིན། དེ་ད་འདི་ལ་དཔལ་ལྡན་ཆོས་རིག་བཀའ་བློན་གྱི་ལན་ཡོད་ན་ཆོག་མེད་ན་ཆོག་ད་ལྟ་གང་ལ་རྩིས་འཁོར་གཉིས་པ་དེ། ཆོས་རྒྱལ་ཟེར་བྱས་དེ་སྤྱིར་བཏང་རྒྱལ་རབས་ལོ་རྒྱུས་ནང་ཆོས་ཟེར་ཆོས་ཟེར་འཐེན་བསྡད་ཀྱི་ཡོད་རེད། ད་རེས་གང་ལ་ཞུས་པ་ནང་བཞིན་གྱི་རབ་ཏུ་བྱུང་བ་གཅིག་ལ་དུད་ཚང་བདུན་གྱི་འཚོ་བའི་མཐུན་རྐྱེན་བཞག་ནས་དེ་ནས་མི་ཐ་སྙད་ཡོང་བསྡད་པ་ཞིག་རེད་དེ། ཡིན་ན་འདི་དེ་ནས་ཁར་ཁ་ཐུག་ཞུ་བཞག་ན་ཟ་ཉལ་ཞེས་པའི་ཚིག་དེ་རེད་ད། གྲྭ་པ་དེ་ཚོ་ལ་མཐུན་རྐྱེན་རྐྱང་རྐྱང་བཞག་ཟ་ཉལ་རྐྱང་རྐྱང་ཟེར་བའི་ཐ་སྙད་དེ་རེད། དེ་ཡིན་དུས་འདི་ཏོག་ཙམ་གྲྭ་པའི་འཚོ་བའི་འཚོ་དེབ་ཟེར་བྲིས་ན་ཡག་པོ་འདུག་ཞུ་གི་ཡོད། མ་གཏོགས་འདི་ཆོས་ཚིག་ཡིན་པ་དང་གཏད་རབས་ཡིན་པ་གང་ཡང་མ་རེད། དེ་ཡིན། གཉིས་པ་ནས་རྩིས་འགོ་དེ་ངས་ད་རེས་དྲི་བ་དྲིས་ཡིན། ང་ལ་ལན་སླེབས་མ་སོང་། དེ་ནས་ད་དེ་ལན་སྤྲད་ཡ་ལ་བདེ་བོ་མེད་པ་དེ་འདྲ་ཡིན་ན་ང་ལ་དམིགས་བསལ་མི་དགོས། གང་ཟེར་བཞི་པ་དེ་དྲ་ཚིགས་ཛ་དྲག་གི་ངེས་མེད་དེ་སྤྱིར་བཏང་དེ་ཟུར་བཀོལ་ནང་ལོགས་འདུག་ངས་ད་ལྟའི་ཆ་ལ་ཏོག་དབྱིབས་ན་ཚ་དང་ཧ་ཅང་དཀའ་ལས་ཁག་པོ་འདུག་དེ་ནས་གྲྭ་པ་དང་དྲ་ཚིགས་དང་། ད་ལྟ་སློབ་གྲྭ་ཁག་ལ་རིན་མེད་ཀྱི་སྔོན་འགོག་དེ་བྱེད་ཐུབ་ན་ཡག་པོ་འདུག་དེ་ནི་སྤྱིར་བཏང་གྲ་སྒྲིག་ཡོད་བཞིན་རེད། གལ་སྲིད་མེད་པ་ཡིན་ན་གྲ་སྒྲིག་གནང་རོགས་གནང་། ཡག་ཤོས་ཞུ་ན་རིན་མེད་ཀྱི་ཐོག་ནས་དེ་ནི་སྔོན་འགོག་ཁབ་དེ་ཚོ་རྒྱག་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ནས་ངས་ཚུར་ཞུ་བཞག་ཡོད་དེ། ང་ལན་གང་ཡོང་སླེབས་མ་སོང་། ད་རྒྱག་བདེ་བོ་མེད་ན་མ་རྒྱག་ན་ཆོག་དེ་ནི་གཞི་རྩའི་ཆ་ནས་ངེད་ཀྱི་རེ་བ་གཅིག་ལ་ག་རེ་བྱུང་། ད་ད་རེས་སྤྱིར་བཏང་ང་ཚོ་འདི་དམིགས་བསལ་གྱི་བཀའ་འཁྲོལ་རེད། ཁ་ཤས་ཀྱིས་ད་རེས་ཟུར་བཀོལ་ནང་དེ་རྐྱང་རྐྱང་དམིགས་བསལ་ནང་དྲི་བ་མང་པོ་གཏོང་མཁན་སླེབས་སོང་། དེ་འདི་དེ་ནི་འོ་དེ་ལ་སྟངས་འཛིན་དེ་ཡག་པོ་ཞིག་དགོས་མི་འགྲོ་ན་བསམ་འདུག་དེ་ནི་ང་ཟུར་བཀོལ་སྐབས་ལ་ཆ་ཤས་ལེན་ཡ་མང་པོ་འདུག་སྐབས་དེ་དུས་ལེན་གི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ངེད་ཀྱིས་ཞུ་དགོས་ཁ་ཤས་དེ་ད་ནང་ཞུ་མཁན་མང་ཆེ་བ་རུ་ཞུས་པ་ཡིན། དེ་ནས་ད་ལྟ་འདི་འཕྲོས་ལྷག་པ་དེ་ད་ནང་ཚང་མ་ཞུས་པ་ཡིན་ན། ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ཡིག་ཆ་པར་སྐྲུན་གནང་ཕྱོགས་འདི་ཚོ་འབྲེལ་ཡོད་ཐོག་ནས། ད་མ་འོངས་པ་ང་ཚོ་བཟང་སྤྱོད་གོང་མཐོར་སྤེལ་ཡ་དང་བཟང་སྤྱོད་ཀྱི་གཅིག་བྱེད་དགོས་ཡོད་ན། ད་ནུས་པ་ཐོན་ན་མ་ཐོན་ན། ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ཡོད་མཁན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་དབུ་ཁྲིད་རྣམ་པ་གི་དེ་ནས་སྔ་ཕྱི་མང་པོ་ལ་ཡ། ང་རང་ཚོ་གི་ཉིན་རེ་ཉིན་རེ་གི་བྱེད་སྒོ་གནང་སོང་ཐོག་ལ་ཡ། ཨ་ནི་ཟབ་ཞིང་རྒྱ་ཆེ་བའི་གི་ལམ་སྟོན་མང་པོ་ཞིག་ཅིག་བཀའ་སློབ་འདི་འདྲ་གནང་ནས་ཕེབས་ཡོད་རེད། འདི་ཚོ་ང་ཚོ་ཚེ་གཅིག་དེབ་འདི་འདྲ་ཆོས་ཕྱོགས་སོ་སོའི་བསྟན་བདག་བླ་ཆེན་དབུ་ཁྲིད་འདི་ཚོ་གནང་བཞག་པའི་བཀའ་སློབ་འདི་ཚོ་ཚེ་ཆོས་རིག་ལས་ཁུངས་ངོས་ནས་པར་སྐྲུན་ཅིག་གནང་ནས་རྒྱ་ཆེ་མང་ཚོགས་ལ་ཡང་འགྲེམས་སྤེལ་ཞུ་ཐུབ་པ་ཡིན་ན། དེ་ནི་འདི་དངོས་གནས་ཏན་ཏན་གྱི་ཐུགས་ཕན་གསོ་ས་རེད་ཟེར། འདི་ཅིག་བསམ་བསྡད་ཀྱི་འདུག་སྤྱིར་བཏང་འདི་ད་ལོ་ལོ་འདི་ཡིན་ན་ཆོས་རིག་ལས་ཁུངས་སྤྱིར་བཏང་ཡིག་ཆ་པར་སྐྲུན་མང་པོ་འདི་འདྲ་གནང་ཤག་འདི་བྱེད་དུས་འདི་འདྲ་ཅིག་ད་ད་ལྟ་བར་དུ་ཕལ་ཆེར་གནང་ཡོད་ཚོད་མི་འདུག་དེ་ནི་མ་འོངས་པ་འདི་འདྲ་གནང་ཡག་གི་དགོངས་པ་ཅིག་བཞག་རོགས་བྱོས། འདི་ཅིག་ཞུ་ཡ་ཡིན། དེ་ནི་ད་ང་ཚོ་ཐད་ཀར་ཞུ་བ་ཡིན་ན། དེ་ནི་ད་ང་རང་ཚོ་གི་ཡོད་ན་མེད་ན་ཆོས་ཀྱི་སངས་རྒྱས་ཀྱི་བསྟན་པ་རེད། སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ནི་ཅིག་ལུང་རྟོགས་གཉིས་ལ་བསྡུས་ལོ་དུས་ཙམ་པ་ལ། ད་འདི་ནི་དེ་ལུང་རྟོགས་གཉིས་དེ་ཨ་ནི་རྒྱུན་འཛིན་བྱེད་པ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་ད་ལྟའི་གི་ཆ་འདྲ་བོ་ཅིག་བྱས་པ་ཡིན་ན། ང་རང་ཚོ་གི་གདན་ས་ཁག་གཙོས་པའི་དགོན་སྡེ་གྲྭ་ཚང་འདི་ཚོ་གི་ནང་ལོགས་ལ་གོམ་པ་ཅིག་མ་སྤོས་ན། ཨ་ནི་གཅིག་གི་གོམ་པ་གཅིག་སྤོས་ནས་འདི་ཚོ་ནང་གཅིག་མ་བཞག་ན་འགྲོ་ས་མེད་བསྡད་པ་འདི་འདྲ་གནས་སྟངས་ཅིག་རེད། བྱས་ཙང་འདི་བྱེད་དུས་ཨ་ནི་ད་ལྟའི་ཆ་ལ་ཡོད་པའི་དགོན་སྡེ་གྲྭ་ཚང་འདི་ཚོ་གི་ནང་ལོགས་ལ་དཔེ་ཁྲིད་དགེ་རྒན་འདི་ཚོ་ལ་ཆོས་རིག་ལས་ཁུངས་ངོས་ནས་མཐུན་འགྱུར་འདི་འདྲ་གནང་ཡོད་ས་རེད། ཡག་པོ་ཞེ་དྲག་བྱུང་ཤག་ད་གལ་ཆེ་ཤོས་ཆེ་ཤོས་ནང་གཙོ་ཆེ་ཤོས་དེ་ཨ་ནི་དགོན་སྡེ་གྲྭ་ཚང་འདི་འདྲ་གི་ནང་ལོགས་ལ་ཡོང་མཁན་གྱི་བོད་ནས་ཡོང་མཁན་གྱི་ཨ་ནི་གྲྭ་པ་བླ་མ་ནང་ཆུང་འདི་འདྲ་ད་ནང་ཐ་ཟེར་ན་འདི་འགྲིག་ཡོད་མེད་མི་ཤེས་ཏེ། ནམ་རྒྱུན་ནས་ཅིག་ནད་སྐྱོང་བྱས་གསོ་སྨན་མཆོད་དགོས་ཡ་དང་འདི་འདྲ་དཀའ་ངལ་ཡོད་མཁན་འདི་འདྲ་ཡོད་རེད། འདི་ཚོ་ལ་དངོས་གནས་ཏན་ཏན་གྱི་ང་ཚོ་ཅིག་ག་ཟེར་དགོས་རེད། གཟིགས་པ་འདྲ་བོ་གནང་ཐུབ་ན་བཀའ་དྲིན་ཆེན་པོ་ཡོང་ས་རེད། སྤྱིར་བཏང་ཆོས་ལས་ཁུངས་ད་ཡག་པོ་ཞེ་དྲག་གནང་འདུག་ཤག་འདི་གི་ནང་ལོགས་ལ། བཙན་བྱོལ་ནང་ལོགས་བྱེད་མཁན་དང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་དེ་ཚང་མ་དེ་ལ་ཡ་གཅིག་མཐུན་རྐྱེན་གནང་འདུག་སྤྲད་ཡ་དང་འདི་ཚོ་ལ་ཡ་གཅིག་གནང་འདུག་གནང་འདུག་གནང་འདུག་བྱས་དེ་ཡག་པོ་ཞེ་དྲག་ཅིག་གནང་ཤག་ཨ་ནི་འདི་ཚོ་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཁོང་རྣམ་པ་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་ཆེ་བ་ཟེར་གལ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་བོད་ནས་ཡོང་མཁན་དེ་ལ་དངོས་གནས་ཏན་ཏན་གྱི་ཆོས་རིག་ལས་ཁུངས་ངོས་ནས་ཡིན་ན་གཟིགས་པ་ཅིག་གནང་རྒྱུ་ཡོད་ན་གནང་དགོས་ས་རེད། ད་ང་ཚོ་བཙན་བྱོལ་ནང་ལོགས་སྐྱེ་མཁན་ཅིག་ཡིན་ན་ཡག་ན་སྡུག་ན་ཡོད་ན་མེད་ན་ཁོ་རང་ཚོ་ནང་གཅིག་དང་ཁྱིམ་ཚང་གཅིག་དང་སྤུན་ཀྱག་གཅིག་དང་ནང་མི་གཅིག་ལྟ་ཡ་ཡོད་དུས། ཁོ་ཡང་ཁོ་ང་ཚོ་ཏོག་ཙམ་ཅིག་ཏུ་ད་ངས་ཞུ་སྐད་ཞུ་མེད་དེ། ཡིན་ན་ཡང་བོད་ནང་ལོགས་ཡོང་མཁན་དེ་མི་ཡུལ་ལུང་པ་ས་ཐག་རིང་པོ་ལ་ཡོང་འདི་འདྲ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ལ་དངོས་གནས་འདིར་གཟིགས་པ་དང་ལྟ་རྟོག་གནང་མཁན་ཅིག་ཡོད་པ་ཡིན་ན་འདི་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཅིག་ཡོང་ས་རེད་ཟེར་འདི་ཞུ་ཡ་ཅིག་ཡིན། དེ་ནི་ད་ལྟ་འདི་གི་ནང་གྲྭ་བཙུན་ཉེས་མེད་ལ་སྨན་བཅོས་ལབ་ཡ་ཅིག་འདུག་སྟེ། གྲྭ་བཙུན་ལ་ཛ་དྲག་ཉེས་མེད་ཀྱི་སྨན་བཅོས་ཟེར་མཁན་ཅིག་འདུག་འདི་སྨན་བཅོས་དེ་ག་བ་ག་བ་གནང་ཡོད་རེད། ལྷག་པར་དུ་ད་ལོ་ཏོག་དབྱིབས་ན་ཚ་གི་རྐྱེན་པའི་ཐོག་ནས་ཨ་ནི་དགོན་སྡེ་གྲྭ་ཚང་དང་གྲྭ་བཙུན་དང་ཁ་ཐོར་བྱ་བྲལ་བ་འདི་ཚོ་ལ་ཉེས་མེད་ཀྱི་ཐོག་ཛ་དྲག་གི་འདི་འདྲ་སྨན་བཅོས་འདི་འདྲ་སྐད་གནང་ཐུབ་ཡོད་རེད་པས། དེ་ནི་འདི་ཚོ་ལ་སྐད་མཐུན་རྐྱེན་སྤྲད་ཐུབ་ཡོད་རེད་པས། ཨ་ནི་གཞིས་ཆགས་ཁག་འདི་ཚོ་ལ་གང་གང་ཚང་སྐད་རྒྱག་མཁན་ཡང་བྱུང་སོང་། རོགས་པ་བྱེད་མཁན་ཡང་འདི་འདྲ་བྱུང་སོང་། ཨ་ནི་ང་ཚོ་ཁ་ཐོར་འདི་འདྲ་གནས་མཁན་གྱི་གྲྭ་པ་བཙུན་མ་འདི་འདྲ་ལ་ཡ། ཨ་ནི་སྐད་རྒྱག་མཁན་ཡང་སྐད་བྱུང་ཡོད་ས་མེད། ཨ་ནི་རོགས་པ་གནང་མཁན་ཡང་སྐད་བྱུང་ན་ཡོད་ས་མེད། འདི་ཚོ་ཆོས་རིག་ལས་ཁུངས་སྐད་ཆེན་ཏོག་འདྲ་བོ་དང་། ཡང་ཆོས་རིག་ལས་ཁུངས་འདི་ལ་ཡང་གཟིགས་རྟོག་འདྲ་བོ་སྐད་བྱུང་ཡོད་རེད་པས། འདི་ཞུ་ཡ་ཡིན། ཐུགས་རྗེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ངས་རྗེས་མ་དེ་ད་ལྟ་སྔོན་ལ་གཅིག་ཞུ་ཆོག་པ་བྱས། དེ་གྲྭ་བཙུན་ཉེས་མེད་ཀྱི་སྨན་བཅོས་དེའི་སྐོར་དེའི་རྒྱབ་ལྗོངས་དེ་ངས་ཁྱེར་བསྡད་པ་དེའི་ནང་ཁོ་རང་ཏག་ཏག་ཆད་བསྡད་ཤག་ཁོང་དཔལ་འབྱོར་བཀའ་བློན་གཟིགས་བྱས་ཅིག་བཀའ་གནང་རོགས་ཞུ་ཡ་ཡིན། ངས་ཤེས་ཚོད་བྱས་པ་ཡིན་ན་ཁོ་ཚིག་གི་ངོ་གདོང་ད་ག་རང་ཛ་དྲག་ཉེས་མེད་ཀྱི་སྨན་བཅོས་བྱེད་དགོས་ཡ་དེ་འདྲ་སྔོན་མ་གནས་ཚུལ་དེ་འདྲ་བྱུང་ཡོད་རེད། འདི་འདྲ་ཅིག་ནས་མར་རྩིས་འགོ་རྒྱུན་འཇགས་བྱས་བྱས་པ་ཅིག་ཡིན་ས་ཡོད། འོ་དེའི་ཕྱིའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་ད་དང་པོ་ངས་ད་འབྲེལ་བ་ཡོད་མཁན་ཡུ་རོབ་ནང་གི་ད་གཞུང་འབྲེལ་དགོན་པ་ཆགས་བསྡད་མཁན་རི་ཀོན་དེའི་ཐོག་ལ་ད་ད་ལྟ་ལོ་50་འཁོར་བའི་དུས་ཆེན་དང་སྟབས་བསྟུན་ནས་ཉམས་གསོ་དང་ཅིག་གི་དད་ལྡན་སྦྱིན་བདག་མང་པོ་ཅིག་གིས་ཞལ་འདེབས་ཕུལ་བྱས་ནས་ཡར་རྒྱས་ཕྱིན་ཡོད་པ་དེ་གས་ཚང་མ་ལོ་ཞེ་དྲག་ཡག་པོ་བྱུང་བཞག་ཟེར་ནས་ཐུགས་རྗེ་ཆེ་ཟེར་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ད་ལྟ་ཤྲི་ལང་ཀའི་སྐོར་དེ་ བཀུར་འོས་སྤྱི་འཐུས་ཀྱིས་ང་ལ་བཀའ་འདྲི་གནང་པ་ཡིན་དུས་ངས་བསྡུས་ཙམ་ཅིག་ཞུས་ཆོག་པ་ཅིག་ད་དེ་ཕལ་ཆེར་ལོ་གཉིས་གོང་ལ་ཡིན་ན། ང་ཕ་གིར་དེ་ཨོ་དེ་རེད། དེའི་གོང་ནས་ཤྲི་ལང་ཀ་དང་བོད་ཀྱི་ནང་པའི་མཐུན་ཚོགས་ཟེར་ནས་ད་གྲོགས་པོ་ཚོགས་པ་ཅིག་སྔོན་མ་ནས་འདུག་བྱས་ཆགས་བསྡད་ཡོད་རེད། དེའི་འགན་བཞེས་མཁན་དེ་ཁོ་རང་ང་ཚོ་ག་པར་ཡིན་ས་ལ་རྒྱུག་ཕེབས་ཡོང་མཁན་ཅིག་བྱས། ཁོ་རང་སྔོན་མ་ཕ་གི་ཤྲི་ལང་ཀ་གི་ཅིག་གཞུང་ཞབས་པའི་ཟུར་པ་ཅིག་ཡིན་དུས་ཚང་མ་ལོག་ལ་འབྲེལ་བ་ཡག་པོ་ཡོད་བསྡད་མཁན་དེ་འདྲ་ཅིག་ཡོད་རེད། ད་ད་ལྟ་ཁོ་རང་རྩིས་ཡིན་ན་ག་པར་ཡིན་ས་ལ། ད་ལྟ་ཆོས་ཚོགས་དེ་འདྲ་ག་པར་ཡིན་ས་ནང་ལ་གནད་ཡོད་ཆགས་བསྡད་མཁན་འོ་དེ་འདྲ་ཅིག་ཡོད་རེད། འོ་འདི་ཁོང་ཚོའི་ཐོག་ནས་ང་ཚོ་ཕར་ཅིག་སྔོན་མ་ཡིན་ན་ཤྲི་ལང་ཀ་ལ་ང་ཚོ་ཕེབས་ཐུབ་ཀྱི་ཡོད་མ་རེད། སྔ་མོ་དུ་བ་ཡིན་ན་ལྷག་པར་དུ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་དེ་འདྲས་ཀྱི་མིང་གནས་ཀྱི་ཐོག་ནས་དེ་བས་ཀྱང་འགྲོ་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་ཁོ་རང་གི་བརྒྱུད་བྱས་ནས་ག་རེ་ཟེར་དགོས་རེད་ད། དྲ་རྒྱའི་བརྒྱུད་ནས་བི་ཟ་དང་དེ་འདྲའི་བཀའ་འཁྲོལ་གནང་བྱས་ནས་ཨ་ནི་ཕ་གིའི་གནམ་ཐང་རང་ནང་ལ་དམ་ཕྲུག་རྒྱག་ཡ་མ་གཏོགས་མེད་པ་བྱས་བྱས་དེ་འདྲའི་ལམ་ཁ་ཅིག་རྒྱལ་ཁབ་ཁ་ཤས་ལ་ཡོད་ས་རེད། འོ་དེ་འདྲ་ཅིག་བེད་སྤྱད་བྱས་ནས་ཕྱིན་པ་རེད། ཨ་ནི་གཞུག་ལ་ང་རང་ཚོ་གི་དེ་ལག་དེབ་སེར་པོ་བསྣམས་མཁན་གྱི་དགེ་འདུན་པ་དེ་འདྲའི་གང་ལ་གང་འཚམ་ཕེབས་ཤག་ཕེབས་ཐུབ་པ་འདུག་ཅིག་བྱས་དུས་ད་ད་གིན་གསུངས་བསྡད་ཡག་འདི་གང་ལྟར་ང་ཕ་གིར་ཕྱིན་བྱས་ནས་ཅིག་ཕ་གིར་ཤྲི་ལང་ཀ་གི་བསྟན་བདག་བླ་ཆེན་དེ་གས་མཉམ་དུ་ལ་ད་མཇལ་འཕྲད་ཞུ་ཡག་ཨ་ནི་ཅིག་ད་ག་སོགས་རེད་འབྲེལ་བ་གཏོད་ཡག་ད་ག་ནང་བཞིན་ཕ་གིར་ཧ་ལས་པའི་གི་ད་གནས་རྩ་ཆེན་པོ་དེ་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ད་དེ་འདྲ་ཡོད་མཁན་གྱི་ད་ཁོ་རང་ཚོ་ལ་ཧ་ལས་པའི་ད་གང་ལྟར། སྔོན་མ་ཆགས་པ་ནས་བཟུང་སྟེ་ད་དགྲ་སྐྱོན་རག་ཁྱོན་ནས་མ་བྱུང་མཁན་གྱི་དེ་འདྲའི་གནས་རྩ་ཆེན་པོ་མཆོད་སྡོང་ཆེན་པོ་དེ་འདྲ་དཔེ་མི་སྲིད་མང་པོ་ཅིག་ཡོད་རེད། འོ་དེ་གས་ཚང་མ་ལོག་ལ་མཆོད་མཇལ་ད་བྱེད་ཡ་ད་འབྲེལ་བ་བཙུགས་ཡ་ད་དེ་འདྲའི་ཐོག་ནས་ཕྱིན་པ་རེད། འོ་དེ་ཡིན་དུས་ད་གིན་གསུངས་བསྡད་ཡག་གི་གནས་ཚུལ་དེ་ང་ཚོའི་ལོ་རྒྱུས་ནང་ལ་ཞེ་དྲག་ལ་མ་གྲགས་མཁན་ཅིག་བྱས་ཧ་ལས་པ་ར་ཅིག་ཆགས་བསྡད་ཤག་ག་རེ་ཟེར་ན་ཕ་གིར་སླེབས་ཡོང་དུས། བླ་མ་དགེ་འདུན་དེ་འདྲ་མཇལ་བ་ཡིན་ནའི་འདྲ་འདུག་མི་སྣ་གཞན་དག་མཇལ་བ་ཡིན་ནའི་འདྲ་འདུག་བོད་པ་ཟེར་དུས་ཁོ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་དགའ་པོ་བྱས་བྱས་ནས་ཅིག་བརྩི་མཐོང་རེ་བྱས་བྱས་ནས་ཁྱོད་ག་རེ་ཡིན་ན་ཟེར་དུས་ད་དེ་རྒྱ་གར་ནང་ལོགས་ལ་མེས་པོ་དམ་པ་གྷན་དྷི་ནང་བཞིན་གང་ལ་གང་འཚམ་བརྩི་བསྡད་མཁན་ད་གིན་ཞུས་བསྡད་ཡ་དེ་ཁོ་རང་ཚོ་ཕ་གི་ཤྲི་ལང་ཀ་གི་རང་བཙན་འཐབ་རྩོད་བྱས་བྱས་མདུན་དུ་ཐོན་མཁན་དེ་ཁོ་རང་ཚོ་བོད་པ་བརྩི་གི་འདུག་ཟེར་དུས་ད་མི་རིགས་དངོས་གནས་ཆགས་དུས་ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན། ངས་གོ་ཐོས་བྱས་པ་ཡིན་ན་ཕལ་ཆེར་ཕྱེད་ཀ་བོད་པ་ཡིན་པ་འདྲ་བོ་ཅིག་དང་དེ་འདྲ་ཅིག་མེད་ན་བསམ་པ་ཞིག་འདུག་གང་ལྟར་ཁོ་རང་གི་ཕ་གི་ཧ་ལས་པའི་གི་ཤྲི་ལང་ཀ་གི་རང་བཙན་འཐབ་རྩོད་ཐོག་ལ་བྱས་རྗེས་བཞག་བྱས་ནས་ད་ལྟ་ད་དཔའ་བོ་གྲས་སླེབས་བྱས་ནས་སུམ་མདོ་ཁ་དེ་བ་ལ་འདྲ་སྐུ་ཡོད་པ་དང་ཨ་ནི་ལམ་ཁ་གི་མིང་དེ་འདྲ་ལ་ཁོ་རང་གི་མིང་ཡོད་པ་དང་དེ་འདྲ་འདུག་ངས་འདི་གས་དེ་ཡ་ཞུས་བྱས་ནས་བྱས་ཡོང་དུས་ང་རང་ཚོའི་བོད་པའི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཟུར་ཟུར་འཁོད་པ་དེ་འདྲ་གཅིག་གཉིས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡང་དེ་ཚོ་ཏིས་འདྲ་གི་མེད་པའི་བཟོ་འདྲ་ཞིག་འདུག་གང་ལྟར་ད་དེ་གས་དེ་ཡིན་དུས་ཤྲི་ལང་ཀ་དང་ང་ཚོ་འབྲེལ་བ་གསར་པ་ག་ཚོད་ཐུབ་ཐུབ་གཏོད་གལ་བྱེད་དགོས་ཡག་གི་ཐོག་ནས་སྔོན་མའི་འབྲེལ་བ་ག་རེ་ཆགས་བསྡད་ཡོད་མེད་དེ་གས་དེའི་ཐོག་ལ་ད་ལྟ་ང་ཚོས་དེ་ད་ཆོས་རིག་ལས་ཁུངས་རང་གིས་ཕྱོགས་སྒྲིག་བྱས་བྱས་དེབ་བཏོན་བཞག་ཡག་དང་ད་ལྟ་བཏོན་འཆར་ཡོད་པ་དེ་འདྲས་མེད་དེ་ད་གིན་ཞུས་བཞག་པ་དེ་ཚོའི་དེ་གས་དེ་རུག་རུག་བཟོས་བྱས་ནས་ང་ཚོ་ཅིག་ག་རེ་ཞུ་ཡག་འདུག་ཅིག་ངེས་པར་དུ་ཅིག་ལྟ་ཆོག་པ་ཅིག་ང་ཕ་གིར་འགྲོ་དུས་ཀྱི་ཅིག་དགའ་སྤྲོ་སྐྱེ་ཡག་གཙོ་བོ་ཅིག་ག་རེ་འདུག་ཟེར་ན། ད་ཕ་གིར་དངོས་གནས་འཕགས་པ་གནས་བརྟན་སྡེ་པ་གི་ཆོས་བརྒྱུད་འཛིན་མཁན་གྱི་ད་རྒྱལ་ཁབ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཚུར་ཕྱོགས་དེ་བོད་པ་དེ་གས་དེ་གཞི་ཐམས་ཅད་ཡོད་པར་སྨྲ་བ་གི་འདུལ་བ་གི་སྡེ་པ་འཛིན་མཁན་གྱི་ཅིག་ཚུར་ཕྱོགས་ཀྱི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་དེ་གཉིས་གཉིས་ཀྱི་ཐོག་ལ་དེ་ག་སོགས་རེད་ད་མཐུན་སྒྲིལ་དམ་ཟབ་བྱུང་ཡག་དེ། ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་དུས་དེ་དུས་དེ་ཚོའི་ཐོག་ལ་ཉམས་ཞིབ་ཞུ་ཡག་དང་ང་ཚོ་འབྲེལ་བ་གཏོད་ཡག་དེ་གའི་ཐོག་ལ་ད་ལྟ་ཅིག་གང་ཐུབ་ཅི་ཐུབ་ཞུ་ཡག་དང་ད་སོ་སོ་དུས་ཚོད་ཞེ་དྲག་མེད་ན་ཡང་ལས་ཁུངས་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོའི་ཐོག་ལ་མངགས་བྱ་ཞུ་ཡག་དང་དེ་གའི་དེ་གཟབ་གཟབ་བྱས་བྱས་ཞུ་ཆོག་པ་ཅིག་དེ་འདྲ་ཞུ་ཡག་ཡིན། ད་ལྟའི་འབྲེལ་བ་དེ་ད་ཡག་ཐག་ཆོད་ར་ཅིག་ཡོད་རེད། ད་གིན་ཞུས་བསྡད་ཡག་གི་ཁོ་རང་གི་བརྒྱུད་བྱས་ནས། ད་མདོར་ན་ད་ལྟ་ཁོ་རང་གི་ཚོགས་པ་དེ་དང་ཁོ་རང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དེ་ཚོ་བསྒྱུར་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་པའི་གི་ཐོག་གི་དེབ་མང་པོ་ཅིག་ཁོ་རང་ཚོ་སྐད་ལ་བསྒྱུར་བྱས་ནས་དེ་སྐད་དེ་ཡོད་དེ་རེད། ནི་སྔས་མ་དུ་ད་ལྟ་ང་ཚོ་ད་འདི་ནང་ལ་མཚན་སྨད་ཞུས་ན་འགྲིག་གི་ཡོད་མ་རེད། དེ་བཀའ་ཟུར་ཅིག་གི་དེབ་ཅིག་ཕ་གིར་བཏོན་ཡག་ད། ནི་འདི་བཏོན་དུས་ཞུ་སྟོན་ཁ་ཕ་གིར་སྟོན་ཁ་ལ་མ་འདུག་པ་རྒྱ་མིའི་དྲི་མ་ཚོར་བྱས་ནས་ནི་སྔས་མ་བཀའ་བློན་བྱས་མྱོང་པ་དང་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་དེ་ཚོ་ལ། འགལ་རྐྱེན་བཟོ་ཐབས་བྱེད་ཡག་དང་ད་དེ་འདྲའི་གི་ལོ་རྒྱུས་མང་པོ་འདུག་མདོར་ན་ད་ལྟ་བོད་དང་ཤྲི་ལང་ཀའི་གི་ནང་པའི་མཐུན་སྒྲིལ་ཚོགས་པ་དེའི་གི་ཐོག་ནས་བོད་དང་འབྲེལ་བའི་གི་དཔེ་དེབ་གང་མང་མང་ཁོ་རང་ཚོས་པར་སྐྲུན་བྱས་དང་བྱེད་མུས་རེད་ཤག་འདི་ཚོའི་ཐོག་ལ་ང་ཚོས་མཉམ་རུབ་ག་ཚོད་ཞུ་ཐུབ་ཐུབ་དེ་ཞུ་ཡག་ཡིན་ཞུ་ཡག་ཡིན། དེ་ནས་ཁོང་སྐུ་སྤྱི་འཐུས་རྗེས་མ་དེ་གི་ད་ཆོས་རྒྱགས་ཟེར་མཁན་དེ་ འཚོ་སྣོན་ད་ལྟ་བསྒྱུར་དགོས་རེད་ཟེར་ནས་དེ་གསུང་གི་ཡོད་ན་ང་ཚོ་ངེས་པར་དུ་དེ་ད་ག་རང་ཞུ་ཆོག་ག་ཅིག་དེ་ནས་གྲྭ་བཙུན་ངེས་མེད་ཞུ་ཡ་དེ་ད་གིན་ངས་འདི་དབང་དཔལ་འབྱོར་བཀའ་བློན་ལ་རྩིས་འགོ་ལ་གཟིགས་བྱས་ནས་འགྲེལ་བཤད་གནང་རོགས་གནང་། དེ་ཐོག་ང་ཚོ་ལབ་མ་བསྡད་ཡ་ད་སྦས་དགོས་ཡ་དེ་འདྲ་གནས་ཚུལ་ག་ཁུ་ཅིག་ཡོད་མ་རེད་ཞུ་ཡ་ཡིན། དེ་ད་ལངས་བསྡད་མཁན་དེ་གིས་ད་དྲན་ལ་མ་དྲན་ད་དེ་བྱེད་ཀྱི་ཡོད་རེད་མ་གཏོགས། དེ་ནས་བཀུར་འོས་སྤྱི་འཐུས་རྗེས་མ་དེ་གིས་གསུང་ཡ་དེ་ད་མོས་མཐུན་རྒྱབ་སྐྱོར་གཙང་མ་ཡོད། བསྟན་བདག་བླ་ཆེན་གཞན་དག་ཁག་གིས་ད་བཀའ་སློབ་རིན་ཐང་ཅན་སྩལ་བཞག་པ་དེ་འདྲ་མང་པོ་ད་ཁ་འཐོར་བྱས་ཡོད་པ་དེ་གས་དེ་ད་གིན་གྱི་དེ་ནང་བཞིན་བྱས་བྱས་ང་ཚོས་ཕྱོགས་བསྡེབས་བྱེད་ཡ་གི་དེ་འདྲ་ཅིག་བཏོན་ཡ་དེའི་ཐོག་ལ་ངེས་པར་དུ་ང་ཚོ་མར་མངགས་བྱ་ཞུ་གི་ཡིན། ལས་ཁུངས་ལ་མངགས་བྱ་ཞུ་བྱས་ནས་དེ་ཐོན་ཐུབ་ཡ་དེ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས། རེད། ད་བོད་ནས་གྲྭ་བཙུན་གཞན་དང་ལྷག་པར་དུ་ད་ལྟ་བོད་ནས་ཕེབས་མཁན་ཚོ་ལ་ད་དཀའ་ངལ་མ་འཕྲད་ཡ་ང་ཚོ་ཏན་ཏན་ཅིག་དགོས་ཀྱི་འདུག་ཟེར་ཡ་དེ་ད་མང་ཆེ་བ་དེ་བོད་ནས་ཕེབས་མཁན་གྱི་ད་ཁ་ཐོར་གྱི་གྲྭ་བཙུན་དེ་ཚོ་ལ་གཙོ་བོ་གོ་དགོས་ཀྱི་ཡོད་པ་འདྲ་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་དེ་ཚོ་གི་ག་ཟེར་རེད། དེ་ག་ཟེར་རེད། ད་བཞུགས་ས་རེད། འཚོ་བ་རེད། དེ་ཚོ་གང་ས་ཅི་ཐད་ཐོག་ལ་བར་ལམ་འདི་བར་སྙན་ཞུ་འབྱོར་བསྡད་པ་དེ་འདྲའི་ཁ་ཤས། འབྲེལ་ཡོད་ལས་ཁུངས་ནས་འབྱོར་བསྡད་པ་དེ་འདྲའི་ཁ་ཤས་ཡོད་ས་ཡོད། བཀའ་ཤག་འདི་བར་ལངས་དེ་འདྲའི་སྙན་སེང་དེ་འདྲ་བྱུང་སོང་། དེ་ཚོ་བརྒྱུད་ནས་ད་གང་ལྟར་ཅིག་གིས་ཁོ་རང་ཚོ་ལ་དམིགས་བསལ་དཀའ་ངལ་སེལ་ཐབས་ག་རེ་དགོས་པ་དེ་ངེས་པར་དུ་དམ་དོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཅིག་རེད་ཤག་གྲྭ་བཙུན་ངེས་མེད་དེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་བཀའ་གནང་རོགས་གནང་ཞུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་རྩིས་དང་འབྲེལ་བའི་ཐོག་ལ་ཅིག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་དམིགས་བསལ་རྩིས་འགོ་ཨང་བཞི་པ་གྲྭ་བཙུན་ཛ་དྲག་ངེས་མེད་སྨན་བཅོས་གསུང་ཡས་འདི་དམིགས་ས་གཙོ་བོ་འདི་བོད་ནས་གསར་དུ་འཕོས་པའི་གྲྭ་བཙུན། དེ་ག་ནང་བཞིན་ཁ་ཐོར་ལ་བཞུགས་མཁན་གྲྭ་བཙུན་ཛ་དྲག་ནད་མནར་བྱུང་བ་འདི་ཚོ་ལ་སྨན་བཅོས་མཐུན་རྐྱེན་ཁྲ་ལ་ཕྲན་བུ་ག་ཚོད་སྦྱར་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་དོན་དག་ལ་ཆོས་རིག་གི་དམིགས་བསལ་རྩིས་འགོ་ནང་ཡོད་རེད། འདི་འདྲ་བའི་རྩིས་འགོ་འདི་ཡང་ཛ་དྲག་ནད་ཡམས་གསར་པ་དེ་ལ་ཁྱབ་ཀྱི་མ་རེད་ཞུ་ཡིན། འདི་ཡང་ཁོ་རང་གི་རྒྱབ་ལྗོངས་ཀྱི་སྔོན་རྩིས་འདི་བྱས་རྒྱབ་ལྗོངས་ཁོ་རང་ཡོད་རེད། འདི་རྒྱབ་ལྗོངས་འདི་ལས་སྤྲོས་པའི་འགྲོ་ས་མེད་དུས་ཙམ་པ་ལ་འདི་ཛ་དྲག་སྨན་བཅོས་རང་འདི་ཡང་གྲྭ་བཙུན་གསར་པ་ཕེབས་མཁན་དང་ཁ་ཐོར་གྱི་གྲྭ་བཙུན་ལ་གོ་དགོས་རེད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་གྱི་ཐོག་ལ་མཉམ་ཞུགས་ལེན་གྱི་ཡོད། ང་རང་ཚོ་ཆོས་དང་རིག་གཞུང་ད་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད། བོད་རྒྱལ་ཁབ་ཆེན་པོ་ལ་རྒྱ་ནག་གིས་བཙན་འཛུལ་བྱས་ནས་བཟུང་བྱས། ད་ལྟའི་ཆ་ལ་བོད་བསྟན་སྲིད་མི་རིགས་དང་བཅས་པ་བརྟན་དང་མ་བརྟན་གྱི་དེ་འདྲའི་གི་ཛ་དྲག་གི་དུས་ཚོད་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་འགན་བཞེས་པའི་ཐོག་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཡོངས་ཀྱིས་དབུ་བ་དཔུང་ཐོག་གི་ཐོག་ནས་ བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་ཐོག་ལ་ཞབས་ཕྱི་ཞུ་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་དུས་ཚོད་ཛ་དྲག་འདི་འདྲ་ཅིག་ལ་ཉེ་ལམ་ཆོས་བརྒྱུད་ཀྱི་བླ་ཆེན་ཡོངས་འཛོམས་པའི་ཐོག་ནས་ཚོགས་ཆེན་ཚོགས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་འདི་འདྲའི་འཛོམས་བྱས་ཚོགས་ཆེན་ཚོགས་པ་རེད། སོ་སོའི་ངོས་ནས་ཚོགས་ཆེན་འདི་མཇལ་བའི་སྐབས་སུ་ལ་ཧང་སང་ཡག་གི་ཚོར་བ་ཆེན་པོ་ཅིག་དང་། བོད་མི་རིགས་ཀྱི་ད་དབུ་ཁྲིད་རྣམ་པ་འཛོམས་བྱས་ང་རང་ཚོའི་གི་བསམ་བློ་ལ་མ་ཤོང་བ། སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་ཀྱི་ཐོག་ལ་འདི་འདྲའི་གི་ད་བཀའ་བསྡུར་གནས་སྟངས་བྱུང་དགོས་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་བླ་ཆེན་རྣམ་པ་འཛོམས་བྱས་འདི་འདྲའི་གི་དབུ་ཁྲིད་ཀྱི་ཐོག་ནས་ང་ཚོ་ལ་རེ་བ་གཅིག་དང་། འཐབ་རྩོད་ལ་དབུ་ཁྲིད་ཅིག་གནང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོ་གྲོས་ཚོགས་ཚོགས་བྱས་ད་ད་ལན་ལས་རིམ་མཐའ་མ་ཆགས་ཀྱི་ཡོད་རེད། གྲོས་ཚོགས་ཀྱི་བརྒྱུད་རིམ་གྱི་ཐོག་ནས་མཉམ་ཞུགས་བྱས་པའི་སྐབས་སུ་ལ་སྐབས་རེ་མི་མང་ཁྲོད་ལ་བློ་ཕམ་དང་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་བསྡད་མཁན་ཚང་མ་མི་ཕལ་བ་ཆགས་བསྡད་ཀྱི་ཡོད་རེད། ཉོན་མོངས་དུག་གསུམ་གྱིས་གྲུབ་བཞག་པའི་མི་ཕལ་བ་ཆགས་བསྡད་འདུག་ང་རང་ཚོ་གི་རྨོངས་འཆར་རེད། ང་རང་ཚོ་གི་འཐེན་འཁྱེར་གྱི་རྣམ་པ་རེད། དེ་འདྲའི་གི་ཐོག་ནས་སྐབས་རེ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དང་གནས་ཚུལ་ཆགས་ཀྱི་འདུག་སོ་སོ་གི་མཐོང་གི་འདུག་དེ་ཡིན་དུས་སོ་སོ་མཚམས་མཚམས་བློ་འཚབ་ཡོང་ངེས་ཅིག་ལ། དེ་འདྲའི་གི་ཨ་ནི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། ད་ག་ནང་བཞིན་བླ་ཆེན་ཡོངས་ཀྱི་ཛ་དྲག་གི་གནས་སྟངས་ཅིག་ལ་འདི་འདྲའི་གི་དབུ་དཔུང་ཐོག་གི་ཕྱག་ལས་གནང་བའི་སྐབས་སུ་ལ་ང་རང་ཚོ་གི་བྱེད་སྟངས་ཀྱི་ཐོག་ནས་སྐབས་རེ་ཐུགས་ཕམ་དང་གནས་ཆགས་ཀྱི་མེད་འགྲོ་བསམ་པའི་སོ་སོ་ལ་འགྱོད་པ་ཡང་སྐྱེ་གི་འདུག་སོ་སོ་གྲོས་ཚོགས་སྐབས་16་པའི་ཚོགས་མི་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་གི་ཨ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ཐོག་ནས་འཐུས་ཤོར་གྱི་རྣམ་པ་བྱུང་ཡོད་ན། ད་རིང་གོ་སྐབས་འདི་ཟིན་བྱས་ཆོས་བརྒྱུད་རིས་སུ་མ་ཆད་པ་བླ་ཆེན་ཡོངས་ལ་སྙིང་ཐག་པ་ནས་སོ་སོ་གི་དགོངས་སེལ་ཞུ་ཡ་ཡིན། ཕྱག་ཐལ་མོ་བརྒྱབ་བྱས། ང་ཚོའི་འཐབ་རྩོད་ཀྱི་བླ་སྲོག་དང་ང་ཚོའི་འཐབ་རྩོད་ཀྱི་རེ་བ་དེ་ཁོང་རྣམ་པ་རེད། ཁོང་རྣམ་པས་ཀྱིས་ད་ལྟ་བར་དུ་སྐུ་ལས་བཀྱག་བྱས། ལོ་ངོ་60་རིང་ལ་བཙན་བྱོལ་ནང་ལོགས་སླེབས་བྱས། དེ་ག་ནང་བཞིན་བོད་ནང་ལོགས་བོད་མི་ཚོའི་གི་འདི་འདྲའི་གི་རེ་བ་ལ་གལ་སྲིད་ང་རང་ཚོའི་ངོས་ནས་བྱ་སྤྱོད་ཐོག་ནས་ནོར་འཁྲུལ་ཤོར་བ་དང་ཐུགས་ཕམ་བྱུང་བ་ཡིན་ན་དགོངས་སེལ་སོ་སོ་ཞུ་ཡ་ཡིན། སོ་སོའི་ངོས་ནས་ཡང་ཞུ་ཡ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་འདི་ཟིན་བྱས་སོ་སོའི་དམ་བཅའ་ཕུལ་ཡ་ཅིག་ལ། བོད་ཀྱི་འཐབ་རྩོད་ཐོག་ལ་དཀའ་ངལ་ག་གམ་ཆེ་བ་བྱུང་ན། དཀའ་སྡུག་ག་ཚད་འཕྲད་ཀྱང་སྙིང་སྟོབས་མ་ཞུམ་པའི་ཐོག་ནས་འཐབ་རྩོད་བྱེད་ཡ་དང་། དེ་ནང་བཞིན་བོད་ཀྱི་མི་རབས་གསར་པའི་ངོས་ནས་གོམ་པ་མདུན་སྐྱོད་ཀྱི་ཐོག་ནས་འཐབ་རྩོད་གཙོ་བོ་བོད་ནང་ལོགས་ལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བཙན་བྱོལ་ཡོངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས། གོ་སྐབས་འདི་ཟིན་བྱས་སོ་སོས་འདི་ཞུ་འདོད་བྱུང་སོང་། དེ་དང་མཉམ་དུ་མཐའ་དོན་ཁོང་རྣམ་པ་བསྟན་བདག་བླ་ཆེན་ཡོངས་རྣམ་པ་ཡོངས་ལ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཐོག་ནས། སྨོན་ལམ་གྱི་ཐོག་ནས་འདི་མཚམས་ཆགས་ཤོག་ཅེས། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྨོན་རྒྱུད་རྡོ་རྗེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཆོས་རིག་ལས་ཁུངས་ཀྱི་རྩིས་དང་འབྲེལ་བའི་ཐོག་ལ་ཡང་དམིགས་བསལ་གལ་ཞུ་ཡ་གལ་མེད། དེ་འདྲ་སྤྱི་ཡོངས་ཀྱི་ད་ཅིག་ཚིག་ཁ་ཤས་ཞུས་ན་ཁྲམ་ཁྲམ་ཞིག་ལས་དོན་དང་བྱེད་ཕྱོགས་ཐོག་ལ་ཡང་ཞུས་ན་བསམ་བསམ་འདྲ་ཞིག་འདུག་དྲན་བྱས་ནས་ཡང་ཞུས་བསྡད་དེ་ཡིན། ད་དེ་དང་པོ་དེ་ལ་ཡང་ང་རང་ཚོ་ད་ལྟའི་དུས་སྐབས་འདི་ལ་ཡང་དུས་སྐབས་ཉག་ཕྲ་བོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། བསྟན་པ་སྤྱི་དང་ལྷག་པར་དུ་ཡང་བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་ཨ་ནི་ད་ཁུངས་གཏུགས་ས་དེ་བོད་གངས་ཅན་ལྗོངས་ཀྱི་ཨ་ནི་གཅིག་ལྷ་སྐལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་རིས་མེད་ཀྱི་བསྟན་བདག་རྣམ་པ་ཚོ། དེ་ཚོ་ཚང་མ་ལ་ཡ་ཨ་ནི་ལྷག་པར་དུ་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་གནད་དོན་དེའི་ཐོག་ལ་ཡ་ཨ་ནི་གཙོ་བོ་དགའ་ལྡན་ཕོ་བྲང་ནས་ཞབས་རིམ་གྱི་རིམ་པ་མང་པོ་ཞིག་འདུག་སེ་འབོད་སྐུལ་གནང་ཡོང་གི་ཡོད་རེད། ཨ་ནི་དེའི་ཐོག་ལ་དེའི་འོག་ལ་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཡ་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ཐོག་ནས་ད་ཅིག་ཞེ་པོ་ཅིག་གི་ཚ་ཚ་འུར་འུར་ཅིག་གནང་བསྡད་པ་ཅིག་ལ་ཡ་ངས་ངོས་འཛིན་དེ་ཞུ་གི་ཡོད། ད་ཡིན་ནའི་སྒང་ནས་ཚ་ཚ་འུར་འུར་བྱས་པ་ཡིན་ནའི་ཡང་གནང་ཡུལ་དེ་ཚོའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཅིག་མ་བྱུང་ན་ཡོང་ཡ་གལ་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ངས་ཀྱི་ད་ལྟ་འདི་ལ་སྐབས་སུ་བབ་པ་ཞུ་འདོད་པ་དེ་ག་རེ་བྱུང་ཟེར་ན། དངོས་གནས་དྲང་གནས་རིས་མེད་ཀྱི་དགོན་སྡེ་ཁག་ཚང་མའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་རེད་ཟེར་དུས་ཙང་ནས་ཡ། ཞེ་པོ་ཅིག་གི་ཞབས་བརྟན་གནང་དགོས་ཡ་རེད། ག་རེ་གནང་དགོས་ཡ་དེ་གི་དེ་ཚ་ཚ་འུར་འུར་ཞེ་པོ་ཅིག་ལ་ཡ་གནང་གི་ཡོད་པ་ཅིག་ལ་ངས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ། ད་རེ་རེ་རེ་བཞིན་དགོན་པ་གྲྭ་ཚང་གི་གནས་ཚུལ་དེ་ངས་ཤེས་ཀྱི་མ་རེད། ཡིན་ནའི་ངས་དྲ་རྒྱའི་ཐོག་ལ་ཐུགས་རྗེ་ཡོང་དུས་ཙམ་ནས་ཡ། རང་བཞིན་གྱི་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་དད་པ་སྐྱེ་དགོས་ཡ་གི་གནས་ཚུལ་དེ་འདྲའི་ཡོང་བསྡད་པ་དེ་འདུག་ཆགས་ཡོང་གི་འདུག་ད་དེ་ང་རང་ཚོ་སྤྱིར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ། དད་དང་གཡོ་བ་མེད་པའི་གི་དད་པ་དམ་ཚིག་ཡོད་པ་དེ་དང་། ཡང་སྒོས་དེ་ལ་ཡ་ང་རང་ཚོ་ད་ཅིག་འབྲེལ་ཡོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ད་ཆོས་རིག་ལས་ཁུངས་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ནས་ཕྱག་ལས་ཚ་ཚ་འུར་འུར་གནང་གི་ཡོད་ཅིག་ལ་ཡང་དེ་ངས་ངོས་འཛིན་དུ་ཞུ་གི་ཡོད་ཟེར་ནས། ད་རེས་སྐབས་སུ་བབ་པ་དེ་ལ་ངས་དངོས་གནས་དྲང་གནས་རིས་མེད་ཀྱི་དགོན་སྡེ་ཁག་ཚང་མ་ལ་ཡ་ཐུགས་རྗེ་བླ་མེད་དུ་ཆེ་ཆེ་ཞེས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ལས་དོན་དང་འབྲེལ་བ་ལ་སྐབས་སུ་བབ་པ་ལ་ཡ་རྩ་བའི་ང་ད་ས་གནས་ཡོང་ས་དེ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནས་རེད། ད་མ་གི་ལ་རྟེན་གཞི་བྱས་བསྡད་པའི་གི་ང་རང་ཚོ་ད་དགོན་པ་ཆེ་ཆུང་ཁག་གསུམ་ཆེ་ཆུང་བཙུགས་བྱུང་ཡོད་རེད། དེ་ནང་ནས་ད་ལྟ་རྒྱུད་སྨད་ཀྱི་གངས་ཅན་རིག་གནས་སློབ་གྲྭ་དང་། ད་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ཟུང་འབྲེལ་གྱི་ཐོག་ནས་མ་གི་འདི་ཞིག་གནང་གི་ཡོད་རེད། ལོ་གཞོན་པ་དེ་ཚོ་མང་པོ་ཅིག་ལ་ཡ། ཅིག་ནང་དོན་རིག་པ་རེད། ད་ནང་བཞིན་ང་རང་ཚོ་སྙན་ངག་དང་སུམ་རྟགས་ལ་མཚོན་པ་ཅིག་གིས་དེ་ཚོའི་ཐོག་ལ་ཡ་ཟླ་བ་6་གི་དེ་འདྲ་ཞིག་གནང་བསྡད་ཀྱི་ཡོད་རེད། ད་ད་ལོ་ཟླ་བ་6་དེའི་ནང་རྩ་བའི་ནད་ཡམས་དེ་རྐྱེན་བྱས་བྱས་ནས་སྐུ་ལས་ཁག་པོ་ཞེ་པོ་བྱུང་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ཞེ་དྲག་ཧུར་ཐག་འབད་ཐག་གནང་ཡོད་རེད། ད་དེའི་སྐོར་ལ་འགྲེལ་བཤད་ཞིབ་པ་རེད་དེ། ངས་ཕྱག་བྲིས་ཤིག་བསྐྱོན་ཡོང་དུས་ཙམ་ནས་ཡ་དེ་དམིགས་བསལ་རྒྱས་པ་ཞུ་གི་མེད། ཨ་ནི་ད་ལོ་ད་ནད་ཡམས་ཀྱི་རྐྱེན་བྱས་མ་གཏོགས་པའི་གཞན་རྫོང་དགའ་ཆོས་སྡེ་བཟོ་འདྲ་ཅིག་ཡིན་ན་ཡང་སློབ་གྲྭ་ཕྲུ་གུ་ལོ་ན་ཆུང་བ་དེ་ཚོ་ལ་ཡ་སུམ་རྟགས་དང་བོད་པའི་སྐད་ནི་བོད་ཀྱི་སྐད་ཡིག་ཅིག་ལ་ཡ་སློབ་གྲྭའི་གུང་སེང་དང་བསྟུན་བྱས་ནས་ནམ་རྒྱུན་གནང་གི་ཡོད་རེད། དེ་ཚོ་ང་ཚོ་ངོ་ཤེས་གནང་དགོས་ཡ་ཅིག་གནས་ཚུལ་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གངས་ཅན་རིག་གནས་སློབ་གྲྭ་དང་ང་རང་ཚོ་ད་ལྟ་ཆོས་རིག་ལས་ཁུངས་གཉིས་ཀྱིས་ད་ལྟ་ཟུང་འབྲེལ་གྱི་ཐོག་ནས་གནང་བཞག་དེ་ཧ་ལས་པའི་གི་ཡག་པོ་ཅིག་འདུག་ད་དེ་གཞན་དག་གལ་སྲིད་སོ་སོ་རང་གི་ཕ་གིར་མཐོང་ཐོས་གྱུར་པའི་གི་གནས་ཚུལ་ཅིག་ཡིན་དུས་ཙང་ནས་ཡ་ཨ་ནི་ཁོ་གསལ་པོ་གདེང་ཚོད་ཐེབས་པ་བྱས་ཐོག་ནས་ཨ་ནི་ཞུ་ཐུབ་ཡ་ཅིག་ཆགས་ཡོང་གི་འདུག་མ་གི་ལ་ཡ་ད་ང་ཚོ་ལོ་ཆུང་བ་དེ་ཚོ་ལ་ཡ། དངོས་གནས་དྲང་གནས་བོད་པའི་གི་ནང་པའི་ཆོས་ཀྱི་ལྟ་གྲུབ་ཅིག་ཡོད་རེད་བ། ལྟ་གྲུབ་གཞི་དེ་མི་ནས་བཙུགས་ཡོང་གི་འདུག་ད་དེའི་ཐོག་ལ་ཚིག་པ་ག་འདྲ་ཞིག་རྒྱབ་མ་རྒྱབ་ཟེར་མཁན་དེ་ཁོ་རིམ་པས་རིམ་པས་ལྟ་རྒྱུ་རེད། གཞན་མང་པོ་ཅིག་ལ་ཡ་རྩ་བའི་རྨང་གཞི་ཁོ་རང་མེད་དུས་ཙང་ནས་ཡ་ཨ་ནི་ནང་ཆོས་ངོ་སྤྲོད་གནང་བསྡད་ཡ་དེ་ལ་སོགས་པ་དེ་འདྲའི་ཅིག་མང་པོ་ཅིག་དགོས་རེད་དེ། རྩ་བའི་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གཞི་རིམ་གྱི་རྨང་གཞི་དེ་མེད་དུས་ཙང་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་ཅིག་ང་རང་ནམ་རྒྱུན་ཚོར་བ་ཡོད་ལ། ད་མ་གི་ལ་ཡ་དེའི་དགོས་མཁོ་དེ་ཆ་ཚང་ཅིག་ཡོད་བསྡད་པ་ཅིག་དེ་ཡོད་པ་དེ་གི་ཤུགས་རྐྱེན་ཅིག་ག་འདྲ་ཞིག་ཐེབས་ཀྱི་འདུག་ཟེར་ན། ད་སློབ་ཕྲུག་དེ་ཚོ་ཡིན་ན་མང་དུ་མང་དུ་ཕྱིན་བྱས་ནས་ད་ན་ནིང་འདྲ་བྱས་ན་སློབ་ཕྲུག་མང་དུ་ཕྱིན་བསྡད་ཤག་དེ་ཡིན་དུས་དེ་ཚོ་ང་ཚོ་ལེགས་པ་རང་བཞིན་རང་རེད། ད་དུང་མུ་མཐུད་གནང་གི་ཡིན་གསུང་གི་འདུག་ལ། གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་མ་གི་ལ་ང་རང་ཚོ་གི་ཅིག་ཆོས་དང་རིག་གཞུང་དང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཁྱོན་ཡོངས་ཀྱི་ཐོག་ལ་ཡ་ཡང་བསླབ་བྱ་ཅིག་བསྐྱལ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ང་ལ་ཡ་སོ་རེ་ཅིག་བོད་མིའི་ཆོས་དང་རིག་གཞུང་སྐོར་ལ་སྐད་ཆ་བཤད་སོང་། ཆོས་དང་རིག་གཞུང་སྐོར་ལ་བཤད། ངས་སོ་རེ་སྐད་ཆ་བཤད་ན་ག་ག་ཚོད་བཤད་ཐུབ་ཀྱི་རེད། ད་དེ་རེད་སྐྱོན་དེ། ད་ཡིན་ན་ཡང་ང་ཚོ་བོད་པའི་གི་རིག་གཞུང་ཟེར་ཡ་དེ། ནང་པ་སངས་རྒྱས་པའི་ཆོས་ནི་བྱེ་བྲག་ཏུ་ནི་བྱུང་བསྡད་པ་ཅིག་རེད་ཟེར་ནས་སྤྱིར་བཏང་ང་ཚོ་ཡོངས་ཁྱབ་ཀྱིས་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དུས་རབས། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། ཞུ་རོགས་གནང་། སྐར་མ་5་ཟིན་སོང་། དུས་རབས་6་པའི་གོང་ལ་ཨ་ནི་ང་ཚོ་བོད་པའི་གི་རིག་གཞུང་དེ་ག་འདྲ་ཅིག་བསྡད་ཡོད་རེད། དེ་གས་དེ་ང་ཚོ་གཞི་རྩར་བཞག་དགོས་འདུག་བསམ་གྱི་འདུག་བཞག་རོགས་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་བར་ཚོགས་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་ཆོག་ཆེ། ཐོག་མར་ཞུ་ཡས་དེ་ལ་ཡ། ད་ད་ལོ་2020་ལོ་གང་ཅིག་བོད་ང་རང་ཚོ་བོད་ནང་ལོགས་ལ་ཡིན་པ་ནས་རེད། རྒྱལ་སྤྱི་ཡོངས་ལ་ཁྱབ་པའི་བོད་མི་ཚང་མ་ལོགས་ལ་ཡ། ང་རང་ཚོ་བོད་མི་གཅིག་པུ་མ་རེད། ད་གང་ལྟར་འཛམ་གླིང་ཡོངས་ལ་ཡ། དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་པའི་རྐྱེན་གྱིས། རྒྱ་ནག་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས། དངོས་གནས་ཁ་ ཁང་པ་ནང་ལོགས་ལ་དངངས་སྐྲག་སྐྱེས་བྱས། བུ་ཚ་མཐུག་པོ་ཆགས་ཡ་དང་ཞེད་སྣང་སྐྱེས་བྱས་གནས་སྟངས་དེ་འདྲའི་གི་སྐབས་སུ། སྐྱབས་མགོན་རིན་པོ་ཆེ་དབུས་པའི་བསྟན་བདག་བླ་ཆེན་མང་དག་ཅིག་གིས་དྲ་ཐོག་ནས་བཀའ་དབང་གནང་ཡ། གསུང་ཆོས་གནང་ཡ། ཐུགས་སྨོན་གནང་ཡ་འདིའི་རྐྱེན་པས་དངོས་གནས་ཡིན་ག་རེ་ཞུ་དགོས་རེད། ཚང་མ་ལོག་ལ་རེ་བ་གསར་པ་རྙེད་ཡ་འདྲ་བོ་ཅིག་སོ་སོ་ཡིན་པ་ཡིན་ནའི་ག་རེ་ཞུ་དགོས་རེད། དུས་ཡུན་ཏོག་ཙམ་རིང་ང་ལ་ལྷོད་ལྷོད་ཆགས་རྗེས་འོ་ད། སོ་སོས་དོ་སྣང་བྱེད་ས་ཅིག་ལ་བྱེད་ཐུབ་ཡ་ཅིག་ད་ལས་ཀ་བྱེད་ཀྱི་ཡིན་ད་བསམ་ཡ་ཅིག་དང་སེམས་པ་ལྷོད་ལྷོད་ཆགས་ཡ་འདི་འདྲའི་གནས་བབ་ང་ད་གང་ཟག་སྒེར་གཅིག་གི་མྱོང་ཚོར་རེད་དེ། ཡིན་པ་ནི་གང་ཟག་མང་པོ་ཅིག་ལ་ལྷག་པར་དུ་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་ཁག་པོ་དེ་ལ་ཡ་ཕྱག་ལས་གནང་མཁན་ཚོ་ལ་ཡ་རེ་བ་གསར་པ་གནང་ཡ་གི་དུས་ཚོད་དེ་འདྲའི་ཅིག་གནས་སྟངས་དེ་འདྲའི་ཅིག་ཆགས་ཡོང་དུས། ཆོས་རིག་བཀའ་བློན་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་དབུས་པའི་བསྟན་བདག་བླ་ཆེན་ཚང་མ་ལོག་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་ལྟའི་དུས་ཚོད་ཁག་པོ་དེ་འདྲ་ཅིག་ལ་ཡ་འཛམ་གླིང་ཡོངས་ལ་དངོས་གནས་ཡིན། ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ནང་ལོགས་ལ་ཡིན་ནའི་རེད། བཙན་བྱོལ་ནང་ལོགས་ལ་ཡ་སྲོག་ཤོར་ཡའི་ནང་ལ་བལྟ་ཡོང་དུས་ང་རང་ཚོ་གྲངས་འབོར་ཧང་སང་བའི་ཉུང་ཉུང་རེད། དེ་ཚོ་ཚང་མ་ངའི་བསམ་པར་རྒྱུ་མཚན་ཅིག་ཡོད་རེད་བསམ་གྱི་འདུག་ཐུགས་སྨོན་ཅན་རྐྱེན་པས་རེད་བསམ་གྱི་འདུག་བྱས་ཙང་དེ་ཚང་མ་ང་ཚོའི་ངོས་ནས་བཀའ་དྲིན་བསམ་ཤེས་དགོས་ཡ་གཅིག་དང་། ཨ་ནི་ག་རེ་ཞུ་དགོས་རེད། བསོད་ནམས་ཆེན་པོའི་གི་མི་རིགས་ཅིག་ཡིན་བསམ་དགོས་ཡ་གཅིག་ངའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཞུས་པ་དང་མཉམ་པོ་ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་བར་དུ་ང་རང་ཚོའི་ཆོས་དང་རིག་གཞུང་ལྷག་པར་དུ་ད་ཆོས་སྐོར་ལ་གསུང་མཁན་མང་པོ་བྱུང་སྟེ་ཡིན་པ་ནི་ང་རང་ཚོའི་རིག་གཞུང་གི་ཉར་ཚགས་ཐོག་ལ་ཡ་ལྷག་པར་དུ། ང་རང་ཚོ་བོད་གཞུང་ཟློས་གར་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལ་ཡ་མཐུན་རྐྱེན་རོགས་རམ་གནང་ཡ་ལ་ད་ལྟའི་ཆ་ལ་ཡ་ཚོགས་ཁང་དེ་རྒྱ་སྐྱེད་གནང་གྲུབ་པ་རེད། ཕྱག་ལས་ཧང་སང་བའི་ཡག་པོ་བྱུང་འདུག་ཞེས་བྱས་སྙན་སེང་ཞུ་ཆོག་པ་ཅིག་ལོ་མང་ནང་ལོགས་ལ་ཡ་དེ་འདྲ་མ་བྱུང་བ་ཅིག་ད་ལྟའི་གི་གྲུབ་འབྲས་བྱུང་བ་རེད། ཚོགས་ཁང་ནང་ལོགས་ལ་གཅིག་ཚང་འདུག་ཚང་མི་འདུག་ཞེས་ག་རེ་གསུངས་པ་ཡིན་ན་མཐའ་མཇུག་དེ་ལ་ཡང་ང་ཚོ་ཚང་མའི་ངོས་ནས་སེམས་ནང་ལོགས་ནས་འགྲིག་ཤག་བསམ་དགོས་ཡ་གཅིག་ང་རང་ཚོ་ཚོགས་ཁང་དེ་ནང་ལ་ཡོད་མཁན་ཚང་མའི་དགོངས་སྐོར་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་དོན་ཚང་མ་ངའི་ངོས་ནས་བྱས་རྗེས་གཅིག་དང་། ཞབས་འདེགས་གཅིག་ལ་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་མཉམ་པོ་ངས་བཀའ་འདྲི་ཞུ་འདོད་ཡོད་པ་གཅིག་ལ་ཡ་ད་ལྟའི་དུས་ཚོད་དེ་ལ་ཏོག་དབྱིབས་ནད་ཡམས་སྐབས་སུ། ད་སྤྱིར་བཏང་བྱས་ན་ཟློས་གར་གྱི་ང་ཚོ་བོད་གཞུང་ཟློས་གར་གྱི་འཁྲབ་སྟོན་གནང་མཁན་ཚོ་རྒྱུན་ལྡན་འདྲ་བོ་ཡིན་པ་ཡིན་ན་ད་རབ་ཏུ་བྱུང་བ་ཡིན་ན་ཕྱི་རྒྱལ་དུ་བ་ལ་ཕར་ཕེབས་བྱས་ང་ཚོའི་རིག་གཞུང་འཁྲབ་སྟོན་གནང་ཡ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་གནང་ཡ་ཡིན་ནའི་རེད། ད་ཧི་མ་ཅལ་ནང་ལོགས་ལ་གནང་ཡ་གི་རབ་དང་རིམ་པ་མང་པོ་ཞིག་གནང་བཞུགས་ཡོད་རེད། ད་ཡིན་པ་ཡིན་ན་ད་ལོ་2020ལོ་ཆ་ཚང་གཅིག་ཏོག་དབྱིབས་ནད་ཡམས་རྐྱེན་པས་ཕྱི་ལོགས་མར་ཕེབས་ཡ་ཡོད་མ་རེད། ད་ལྟའི་གནས་བབ་དེ་གཅིག་བལྟ་ཡོང་དུས་ཧ་ལམ་ཧ་ལམ་2021ཆ་ཚང་གཅིག་ང་རང་ཚོ་དེ་འདྲའི་ལྷག་འགྲོ་ཡས་ཀྱི་གནས་སྟངས་ཆགས་སྲིད་པ་རེད། ད་འདི་ནང་བཞིན་མུ་མཐུད་བྱས་ག་འདྲའི་ཆགས་ཀྱི་ཡོད་ན་མགོ་ཚོས་ཀྱི་མི་འདུག་བྱས་ཙང་ང་རང་ཚོ་ལ་ཡ་ད་ག་རེ་ཞུ་དགོས་རེད། ང་རང་ཚོའི་གི་དྲ་ཐོག་ནས་ང་རང་ཚོ་གསུང་ཆོས་ཞུ་བ་ནང་བཞིན་ཡང་དྲ་ཐོག་གི་བརྒྱུད་རིམ་ཐོག་ནས་ང་རང་ཚོའི་རིག་གཞུང་འཁྲབ་སྟོན་ཁག་ཅིག་དེ་འདྲའི་ཐོག་ལ་ཡ་འཆར་གཞི་དེ་འདྲའི་སྒྲིག་ཨ་ཡོད་ན་ཞེས་བྱས་བཀའ་འདྲི་ཞུ་འདོད་བྱུང་སོང་། ལྷག་པར་དུ་རྡ་རམ་ས་ལ་ཡིན་ནའི་རེད། ས་གནས་ག་བ་ག་ས་ལ་ཡ་ང་རང་ཚོའི་ལོ་ལྟར་རེ་བཞིན་ཞོ་སྟོན་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་འཁྲབ་སྟོན་ཁག་དེ་ཡང་ང་རང་ཚོའི་གི་བོད་ཀྱི་བརྙན་འཕྲིན་བོད་ཀྱི་སྒྲ་བརྙན་ཚན་པ་ནས་ཡང་དེ་འདྲའི་ཐད་གཏོང་བཏང་ཡ་ཡིན་ནའི་རེད། དེ་འདྲའི་བརྒྱུད་བྱས་བཏང་གནང་ཡ་གི་དེ་འདྲའི་དགོངས་པ་འདྲ་བོ་བཞེས་མྱོང་ཨ་ཡོད་ན། གལ་ཏེ་དེ་འདྲ་ཡང་གནང་བ་ཡིན་ན་ངའི་བསམ་པ་ལ་ཡང་དགེ་མཚན་ཞིག་མཐོང་གི་འདུག་ང་རང་ཚོ་ས་གནས་ས་ཐོག་ལ་ཡང་འཛོམས་མ་ཐུབ་པ་ཡིན་པ་ཡིན་ན་ཡང་དྲ་ཐོག་བརྒྱུད་ནས་ཡང་ཅིག་མཐོང་ཡོང་དུས་རང་བཞིན་གྱི་སེམས་ནང་ལོགས་ལ་ཡང་ཅིག་རྒྱུན་ལྡན་གྱི་མི་ཚེ་དེ་འགྲོ་བཞིན་པ་འདུག་བསམ་པའི་ཚོར་སྣང་འདི་ཡང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་ལ་ཡང་བཟང་ཕྱོགས་ཀྱི་བསམ་བློ་བཏང་ཐུབ་ཡས་ལ། འདི་ནང་བཞིན་ད་ལྟའི་ཆ་ལ་ཡང་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་གཞོན་སྐྱེས་ད་ཕྱི་རྒྱལ་ལ་འཚར་མཁན་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་དངོས་གནས་ཡིན་ང་རང་ཚོའི་གི་རིག་གཞུང་འཁྲབ་སྟོན་ལ་དོ་སྣང་ཞེ་པོ་ཅིག་ལྷག་པར་དུ་རོལ་དབྱངས་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཕྱི་རྒྱལ་ལ་བཞུགས་མཁན་གྱི་ང་རང་ཚོའི་གི་བོད་གཞུང་ཟློས་གར་གྱི་འཁྲབ་སྟོན་ཟུར་པ་ཁོ་རང་ཚོ་ཕར་ཕྱི་རྒྱལ་ཕེབས་བྱས་སློབ་ཁྲིད་གནང་ཡ་དང་དེ་ཚོའི་རྐྱེན་པས་རེད་བསམ་གྱི་འདུག་བྱས་ཙང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། བྱས་ཙང་ཁོ་རང་ཚོ་ཡང་ཁྱེད་དྲ་རྒྱ་ནས་བོད་གཞུང་ཟློས་གར་ངོས་ནས་འཁྲབ་སྟོན་ཁག་དེ་གཟིགས་འདོད་བྱུང་བ་ཡིན་ན་དེ་ཚོ་ངས་དགེ་མཚན་ཞིག་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡང་ཁོ་རང་ཚོའི་ངོས་ནས་འོད་སྡེར་དང་པན་ཚོགས་ཤོག་པེན་ཌ་རའིབ་ནང་ལོགས་ལ་ཡང་དེ་འདྲའི་བཏང་གནང་ཡ་འདི་གིས་ག་ཚོད་ཞིག་སྙོབ་ཐུབ་ཀྱི་ཡོད་ན་ཚོད་དཔག་ཐེབས་ཀྱི་མི་འདུག་བྱས་ཙང་ཡང་དྲ་ཐོག་ནས་དེ་འདྲ་གནང་ཐུབ་པ་ཡིན་ན་དགེ་མཚན་དགའ་རབ་ཅིག་ཡོད་རེད་བསམ་པའི་བསམ་ཚུལ་ཕུལ་ཞོར་བྱས། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྡོམ་རྒྱབ་ཅིག་ཞུས་ན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བསྟན་བདག་བླ་ཆེན་རྣམ་པས་ད་རེས་ལྷག་པར་དུ་ཏོག་དབྱིབས་ གཉན་རིམས་འདི་དུས་སྐབས་དང་ནི་གཞན་ཡང་ད་གང་ལྟར་ང་རང་ཚོ་ལ་བསྟན་སྲིད་གཉིས་ཀྱི་ཐོག་ལ་ད་བཀའ་དྲིན་ག་འདྲའི་ཆེན་པོ་ཆགས་བསྡད་ཡོད་མེད་དེ་གས་དེ་ཞེ་དྲག་གི་ཐུགས་ཚོར་ཆེན་པོའི་ཐོག་ནས་འགྲེལ་བརྗོད་གནང་པའི་ཐོག་ནས་ཨ་ནི་ཅིག་གི་བཀའ་དྲིན་ཆེ་ཞུ་ཡ་དེ་གས་དེ་བྱུང་སོང་། དེ་ཚོའི་ཐོག་ལ་བོད་མིའི་སྒྲིག་འཛུགས་དང་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཀྱང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱས་ཙང་ང་ཚོས་ཅིག་ད་ལྟ་ལྷག་པར་དུ་བསྟན་བདག་བླ་ཆེན་རྣམ་པ་དེ་ཚོ་གིས་ཅིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱིས་མཚོན་པའི་བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་ཐོག་ལ་ལོ་60ནང་ལོགས་ལ་ག་འདྲས་ཅིག་ཆགས་བསྡད་ཡོད་པ་དེ་ང་ཚོ་འགྲེལ་བཤད་བརྒྱབ་ཚར་ཡ་མེད་མཁན་ཅིག་དེ་འདྲས་ཀྱི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་དུས་དུས་ནས་དེ་འདྲས་གནང་ཡ་དེ་ཞེ་དྲག་གི་ཡག་པོ་དང་རན་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་དང་། དེ་དེབ་ཅིག་ལ་ཞུས་པའི་ཐོག་ནས་ཨ་ནི་ད་ལྟ་བྱེ་བྲག་ཐོག་ལ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་བཤད་ཚོད་དང་ཨ་ནི་དུས་ཕྱིས་སུ་སྔོན་མ་སྐབས་གཅིག་འདི་འདྲའི་གི་བསྟན་སྲིད་ཞབས་རིམ་འདི་གས་དེ་གཅིག་གི་ཞེ་དྲག་སྨིན་པོ་ཡོང་གི་མེད་པ་གི་དེ་འདྲའི་གི་བཤད་ཡག་སྐབས་དེ་འདྲ་སྔ་མ་སྔ་མ་བྱུང་གི་རེད། བྱུང་གི་དེ་དུས་ཙམ་པ་ནི་དེ་ཚོའི་གཞུག་ལ་ང་ཚོས་མཇུག་སྣོན་བརྒྱུད་སྐུལ་དེ་འདྲ་ཡང་བྱས་བྱས་ནས་གང་ལྟར་ད་ཅིག་ད་བསྟན་སྲིད་ཞབས་རིམ་དེ་གས་སྨིན་པོ་ཡོང་ཡག་ཐོག་ལ་ང་ཚོས་ག་སོགས་རེ་འབོད་སྐུལ་དང་ད་དེ་གས་རབ་དང་རིམ་པ་ཅིག་ཞུས་བྱས་ཡོད་ཅེས། དེའི་གཞུག་ནས་ཚང་མ་ལོག་གི་ངོས་ནས་ག་སོགས་རེ་ད་ཕྱར་གྲུ་མཉམ་འདེགས་བྱས་བྱས་ད་ལྟའི་ཆ་ལ་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དེ་ཏོག་དབྱིབས་གཉན་རིམས་ཀྱི་ལོ་འདིའི་རིང་ག་ལ་ད་དངོས་གནས་དྲང་གནས་ཚང་མ་ལོག་གི་དེ་གས་དེ་གནང་སྟངས་དེ་ད་ཧ་ལས་པ་གི་དེ་འདྲ་ཆགས་བསྡད་ཡོད་དུས། བྱས་ཙང་ད་ལྟ་སྐུ་ཕྱྭའི་ཞབས་རིམ་གྱིས་མཚོན་པ་དེ་གས་དེ་ད་གང་ལྟར་ཆོས་རིག་ལས་ཁུངས་ངོས་ནས་ད་ལྟ་ཚང་མ་ལོག་གི་སྨིན་སྒྲུབ་ཡག་པོ་ཡོང་གི་གནང་དང་གནང་བཞིན་པ་ཡིན་པ་ངོས་འཛིན་ཞུ་གི་ཡོད། ད་ལྟ་དེ་ཚོའི་ཐོག་ལ་ཕྲ་ལ་ཕྲན་བུ་དེ་ཚོ་ང་ཚོས་མཐོང་པ་དང་ཚོར་བ་དེ་འདྲས་དེ་ཡོང་པ་ཡིན་ན་ང་ཚོ་ངེས་པར་དུ་ད་ལྟ་ཡང་ཟབ་གསེང་ཞུ་གི་ཡིན། ཞུ་ཡ་གཅིག་དང་། དེ་ནས་ད་ཧུན་སུར་གྱི་གངས་ཅན་རིག་གནས་སློབ་གྲྭ་དེ་དང་འབྲེལ་བའི་གི་དེའི་ཐོག་ལ་གསུངས་པ་རེད། ད་དེ་དངོས་གནས་དྲང་གནས་འགྲེལ་བརྗོད་གནང་བ་ནང་བཞིན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་གྲོས་ཚོགས་གཅིག་ལ་ཞུས་ཡིན་བསམ་བྱུང་། དེ་དུས་སྔོན་མ་ཏོག་དབྱིབས་འདི་གཉན་རིམས་མེད་པའི་སྐབས་ལ་ང་རང་ཕ་གིར་ལོ་གཅིག་གི་ཟབ་སྦྱོང་མཇུག་བསྡོམས་ཀྱི་ཐོག་ལ་དེ་འགྲོ་ཡག་དང་གཏམ་བཤད་བྱེད་ཡག་གོ་སྐབས་བྱུང་། དེ་དུས་ད་ལྟ་ཕྱི་ལྟར་དུ་བྱས་པ་ཡིན་ན་དེ་ལ་ནམ་རྒྱུན་སྙན་ཞུ་ཕུལ་མཁན་དེ་གྲངས་ཀ་ལོངས་ལ་མ་ལོངས་དང་ཅིག་དཀའ་ངལ་ཡོད་པའི་བཟོ་འདྲ་ཅིག་ཐོན་གྱི་ཡོད་རེད་དེ། ཕ་གིའི་ནང་ལ་ཞུགས་ཚར་བསྡད་མཁན་གྱི་སློབ་ཕྲུག་དེ་གས་ཐོན་ཁ་ལ་མོ་དེ་ཚང་མ་ལོག་གི་ད་ཞེ་པོ་ཅིག་ག་སོགས་རེད། ཚོར་བ་དང་བཅས་པའི་ཐོག་ནས་ད་འདི་ཡིན་གཅིག་མིན་གཅིག་མུ་མཐུད་དགོས་ཀྱི་འདུག་ད་ཟེར་ནས་ཁ་ཤས་རྦད་དེ་མིག་ཆུ་ཚ་ཚ་བྱས་བྱས། ཕལ་ཆེར་ཁོ་རང་ཚོའི་ལག་འཁྱེར་ཅིག་དང་མཐོ་པོ་དེ་འདྲ་རེད་ཤག་ནོ། M.Phil དང་MA དང་དེ་འདྲས་ཐོན་བསྡད་མཁན་གྱི་དེ་འདྲས་ཀྱི་ཨོ་དེ་འདྲས་ཡོང་དུས་ཙམ་པ་ཕ་གིའི་ད་མ་གཞི་ནས་ཁོ་ཕ་གིའི་ཉམས་མྱོང་རེད་ག་སོགས་རེད། སོ་སོ་དངོས་སུ་མ་མྱོང་བར་དུ་ད་ཁོ་ཞུ་ཚོད་ཐིག་གི་མ་རེད་པ། ཨ་ནི་དངོས་སུ་དགའ་ལྡན་མྱོང་ཡོད་པ་ཚར་ན་དེ་འདྲས་བྱས་བསྡད་ཀྱི་ཡོད་དུས་དེ་ཕན་ནུས་ཆེན་པོ་ཅིག་འབྲེལ་གྱི་ཡོད་པ་དེ་ཞེ་པོ་ཅིག་གསལ་པོ་རེད་ཤག་བྱས་ཙང་ང་ཚོ་དེ་ད་ལྟ་མུ་མཐུད་བྱས་བྱེད་ཡག་ད་ཨ་ནི་ལྷ་རབས་བྱུང་བ་ཡིན་ན་ད་ད་ལྟ་གྲངས་ཀ་དང་དེ་འདྲས་ཡོད་པ་ཡིན་ན་ས་གནས་གཞན་དང་གཞན་ལ་བྱས་བྱས་ནས་ཐག་རིང་པོ་གཅིག་ནས་འདུག་སེ་འགྲུལ་སྐྱོད་བྱས་མ་དགོས་པར་ས་གནས་སོ་སོ་སོ་ལ་དེ་དང་འདྲ་བ་གི་གདན་ས་ཆེ་ཁག་དེ་འདྲ་གི་ལས་རིམ་གྱི་ཐོག་ནས་ང་ཚོ་དེ་འདྲའི་སྔོན་མ་འབོད་སྐུལ་ཡང་བྱུང་བ་རེད་ལ་དགོངས་གཞི་ཡང་ཡོད་བསྡད་པ་ཅིག་རེད། འོ་བྱས་ཡིན་དུས་ཙམ་པ་འདི་ཚོའི་ཐོག་ལ་ང་ཚོ་དེ་འདི་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ནས་ད་ལྟ་བཀུར་འོས་སྤྱི་འཐུས་རྗེས་མ་དེ་གི་ད་གིན་དེ་ཞུས་ཚར་བའི་ཐོག་ལ་རིག་གཞུང་དང་འབྲེལ་བའི་སྐོར་ལ་བོད་ཀྱི་ཟློས་གར་ཚོགས་པའི་གི་དེའི་ཐོག་ལ་གཟིགས་ཚུལ་བཟང་པོ་བྱུང་བའི་ཐོག་ནས་ཐུགས་རྗེ་ལེགས་ཐུགས་རྗེ་ཆེ་གསུངས་པ་དེ་ཐུགས་རྗེ་ཆེ་གནང་ཡག་ཞུ་གི་ཡིན། ལྷག་པར་དུ་ད་ལྟ་2020རེད། 19མ་རེད་པས། 19ལོའི་ཁོ་རང་ཚོའི་ལོ་50། ལོ་60འཁོར་བའི་གི་དུས་དྲན་དེའི་ཐོག་ལ་ད་རེས་ད་དེ་གང་བྱེད་ཡ་དེ་ད་ལྟ་ད་ཆོས་རིག་ལས་ཁུངས་ད་ལྟ་ཁྱབ་ཁོངས་ཙམ་ཅིག་རེད་མ་གཏོགས་ཅིག་གི་དེ་བོད་མིའི་སྒྲིག་འཛུགས་སྤྱི་པ་རང་གི་ཐོག་ནས་ད་ནི་ཅིག་བོད་མི་གི་མ་དངུལ་རང་གི་ཐོག་ནས་ཕ་གི་ཚོགས་ཁང་གསར་རྒྱག་བྱེད་ཡ་གི་འཆར་གཞི་དང་འགྲོ་སོང་དང་དེ་ཚོའི་ཐོག་ལ་སྔོན་མ་ཅིག་གི་ག་སོགས་རེད། ད་ཅིག་གི་བརྒྱུད་རིམ་མང་པོ་ཅིག་བྱུང་བ་རེད་དེ། ད་མཐའ་མ་དེ་གང་ལྟར་དེ་གས་དེ་འགྲུབ་པ་དེ་གས་བྱུང་བསྡད་ཡོད་རེད། བྱས་ཙང་དེ་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་མ་དངུལ་གྱི་ཐོག་ནས་བྱུང་བསྡད་ཡིན་ཙང་། འདི་ད་འབྲེལ་ཡོད་བཀའ་ཤག་རེད། དཔལ་འབྱོར་ལས་ཁུངས་རེད། འོ་དེ་གས་ཨ་ནི་དེ་དངུལ་གྱི་བདག་པོ་རོགས་ཚོགས་སུ་ཆགས་ཀྱི་ཡོད་ན་འོ་དེ་ཚོ་ཚང་མ་ལོག་ལ་གི་ཐུགས་རྗེ་བཀའ་དྲིན་རེད་ཟེར་ནས་ང་ཚོ་དེ་ཞུ་ཡ་ཡིན། དེ་ནས་ ད་ཏོག་དབྱིབས་ཀྱི་རྐྱེན་པས་དྲ་ཐོག་ནས་འཁྲབ་སྟོན་བྱེད་ཡ་ཟེར་མཁན་འདི་ད་ལྟ་འཆར་གཞི་འདི་འདུག་བསམ་བྱས་ནས་སོ་སོ་མཐོང་བཞག་པ་དང་སྐད་ཆ་བྱུང་བསྡད་པ་དེ་འདྲས་མེད་དེ། ཁོ་ཚོས་ཏན་ཏན་གཅིག་བྱས་ན་བྱས་དང་བྱེད་བཞིན་པ་ཡིན་གྱི་རེད་དེ། ད་གང་ལྟར་ད་འདི་གནས་སྟངས་འདི་འདྲའི་ཐོག་ལ་འདི་གལ་ཆེན་པོ་འདུག་ཟེར་ནས་ང་ཚོས་ངེས་པར་དུ་གལ་ཆེན་པོ་བརྩིས་བྱས་ནས་ཡར་ཞུས་ཆོག་པ་ཅིག་རྗེས་མ་ནས་འདི་དྲ་ཐོག་ནས་བྱེད་ཡ་དེ་ད་ད་ལྟ་ནམ་རྒྱུན་ནང་བཞིན་གྱི་འདི་གི་ཁྱབ་ཆེ་རུ་བཏང་རྗེས་དྲ་ཐོག་ནས་འཁྲབ་སྟོན་ཞུ་ཡ་དང་། ལྷག་པར་དུ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་བོད་ཀྱི་ཟློས་གར་གྱི་འདི་གས་དེ་ཅིག་མིག་ལྟོས་དང་ཅིག་གི་བསྟན་ཐུབ་ཡ་དེའི་ཐོག་ལ་འདི་གས་དེ་གྲོས་ཚོགས་ནང་ལ་བཀའ་མོལ་བྱུང་སོང་། གལ་ཆེན་པོ་འདུག་ཟེར་ནས་རྒྱབ་སྐྱོར་དང་སྦྲགས་བྱས་ནས་ཡར་བཀོད་མངགས་ཞུས་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་དྲི་བ་ལྔ་དང་། ཨ་ནི་རྩིས་འགོ་དང་འབྲེལ་ནས་དྲི་བ་གཅིག་འདུག་སེ་ཡོད། དང་པོ་དེ་དྲི་བ་ག་རེ་ཡོད་ཟེར་ན། ལོ་སྔོན་མ་ང་ཚོ་བླ་ཆེན་རྣམ་པ་ཕེབས་བྱས་ཆོས་ཚོགས་ཅིག་འཚོགས་བྱས་དེ་གི་ཐོག་ལ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་དང་དེ་འདྲའི་གལ་ཆེན་པོ་ཞེ་པོ་དེ་འདྲ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ཚོ་ད་ཕྱག་དེབ་ཀྱི་ངོ་བོ་ལ་མཇལ་ཡོང་ཡ་ཡོད་རེད་འདྲ་བསམ་སྒུག་བསྡད་ཡོད། ད་ལྟ་བར་དུ་གལ་མཇལ་མ་སོང་། གཅིག་བྱས་ན་བཀྲམ་ཡོད་འགྲོ། དེ་འདྲ་བཀྲམ་མེད་ན་དེ་ཧ་ལས་པ་གི་གནད་འགག་ཆེན་པོ་རེད། རིས་མེད་བླ་ཆེན་ཁག་གིས་སྐུའི་ཡང་སྲིད་ཀྱི་ཐོག་ལ་དགོངས་པ་ག་འདྲ་ཅིག་བཞེས་ཡོད་པ། ཐག་གཅོད་ག་འདྲ་ཅིག་གནང་ཡོད་པ། དེ་ད་ལྟའི་དུས་ཚོད་དེ་ལ་ང་རང་ཚོའི་ངོས་ནས་འཛམ་བུ་གླིང་གི་ཐོག་ལ་བཀྲམ་ཐུབ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་བྱས་ཏེ་དེ་གི་ཐོག་ལ་གལ་སྲིད་དེབ་པར་སྐྲུན་གནང་མེད་ན། ཨ་ནི་དེབ་པར་སྐྲུན་གནང་ཡ་དང་དྲ་རྒྱ་གི་སྒང་ལ་བཞག་ནས་འཛམ་བུ་གླིང་ཚང་མ་གིས་མཐོང་ཐུབ་ཡ་བྱས་ནས་བཟོ་དགོས་ཡ་དང་། བླ་ཆེན་རྣམ་པ་ཁག་གི་ཡང་སྲིད་ཀྱི་སྐོར་ལ་བཀའ་ག་རེ་གནང་ཡོད་པ་དེ་གསལ་པོ་བྱེད་དགོས་ཡ་དང་། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལ་ཡོང་མཁན་གྱི་གཞི་རིམ་མང་ཚོགས་ཚང་མ་གི་ཐོག་ལ་ད་དེ་གི་བཀའ་ག་རེ་གནང་ཡོད་པ་གསལ་པོ་མཁྱེན་ཐུབ་དགོས་ཡ་བཟོ་དགོས་ཡ་དེ་ཆོས་རིག་ལས་ཁུངས་འགན་རེད་དེ། ངེས་པར་དུ་དགོངས་པ་བཞེས་རོགས་གྱིས། དེ་གནང་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་དང་པོ་དེ་དེ་ཡིན། དེ་ནས་དེ་དང་མཉམ་དུ་ད་ལྟ་ཟློས་གར་དང་དཔེ་མཛོད་ཁང་གཉིས་མཉམ་དུ་གཉིས་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པའི་རྒྱུ་མཚན་གྱིས་བསམ་འཆར་གཅིག་དང་དྲི་བ་གཅིག་ཡོད། དེ་གང་ཡིན་ཟེར་ན། ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་གནང་སོང་། བོད་ཀྱི་ཟློས་གར་ཚོགས་པ་གིས་གཞས་དང་ཞབས་བྲོ་འཁྲབ་བསྡད་ཡ་དེ་དྲང་པོ་བཤད་པ་ཡིན་ན་70%་ལྷག་ཙམ་གྱིས་ཆོལ་ཁ་བྱེ་བྲག་པ་གཅིག་རང་གི་ཐོག་ལ་ཁོ་སྔ་ལམ་སྔ་ལམ་ཟེར་གྱི་ཐོག་ནས་དགེ་རྒན་དགེ་ཕྲུག་ཚང་མ་དེའི་ཐོག་ལ་ཕྱིན་བསྡད་པ་གི་རྒྱུ་མཚན་གྱིས། བོད་ཀྱི་ཟློས་གར་ཚོགས་པ་ཟེར་བའི་བོད་ཆོལ་ཁ་གསུམ་ཚང་མ་མཚོན་ཐུབ་ཡ་ཞིག་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དཔེར་ན་ང་ཚོ་གྲོས་ཚོགས་ཀྱི་གྲུབ་ཆ་དེ་ལ་དགོངས་པ་བཞེས་པ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་གིས་དང་པོ་ས་དབང་མར་བཀའ་གནང་ཡོང་དུས་ནས་བོད་ཆོལ་ཁ་གསུམ་གྱི་འཐུས་མི་ཚང་མ་བོད་ཆོལ་ཁ་གསུམ་ལ་རང་ལ་ཁོ་རང་དམིགས་ཡུལ་བཟུང་བྱས་ནས་གནང་ཡོད་རེད་མ་གཏོགས། བཙན་བྱོལ་ནང་ལ་མི་མང་ཉུང་ཡང་བསྡུར་ཡོད་མ་རེད། གཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཕྱེ་ནས་དེ་འདྲ་ཡང་གནང་ཡོད་མ་རེད། དེ་བྱས་ཏེ་ཆོལ་ཁ་གསུམ་ཀ་གི་གཞས་དང་ཞབས་བྲོ་འཁྲབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ད་གིན་དེ་ལ་སྣོན་པ་མང་པོ་ཞུ་མ་དགོས་དང་། ད་གིན་དེ་གི་དཀའ་ངལ་དེ་ག་འདྲ་འཕྲད་འདུག་ད་ནི་ངས་གང་ལ་གང་འཚམ་ང་རྡ་རམ་ས་ལ་བསྡད་མཁན་གྱི་ཡིན་དུས་ཞིབ་འཇུག་བྱས་པའི་ཁུལ་ཡིན། དཀའ་ངལ་གཅིག་དེ་ག་འདྲ་འཕྲད་ཀྱི་འདུག་ཟེར་ན། ཟློས་གར་གྱི་ནང་ལོགས་ལ་ཡ་བརྒྱ་ཆ་སྤྲད་ཀྱི་འདུག་ཁོ་ཚོ་ལ། གཞས་དང་ཞབས་བྲོ་རྐང་བྲོ་གླུ་གཞས་དེ་ཚོ་འགྲན་བསྡུར་བྱེད་ཡོང་དུས། ཁོ་ཚོའི་འགྲན་བསྡུར་བྱེད་ཡག་གི་ནང་ལོགས་ལ་བརྒྱ་ཆ་སྤྲད་མཁན་དེ་ནང་ལོགས་ལ། ཨ་ནི་སྔས་མ་གི་ལུགས་སྲོལ་ཆོལ་ཁ་བྱེ་བྲག་པ་གཅིག་རང་གི་གཞས་དང་ཞབས་བྲོ་དེ་མ་འཁྲབ་པ་ཡིན་ན། ཨ་ནི་ཁ་ཐུག་ཞུས་པ་ཡིན་ན་མདོ་སྟོད་སྨད་ཀྱི་ཕྱོགས་ཀྱི་གཞས་ཞབས་བྲོ་འཁྲབ་པ་ཡིན་ན་བརྒྱ་ཆ་རག་གི་མི་འདུག་རྡོག་རྡོག་དེ་རེད་ཤག་དེ་བྱས་ཏེ་ད་ང་ཚོ་གང་ལྟར་སྤྱི་ཡོངས་ལ་མཛུབ་མོ་བཙུགས་ཡག་གི་དུས་ཚོད་ལ་སླེབས་ཡོད་དུས། བརྒྱ་ཆ་སྤྲད་མཁན་གྱི་ནང་ལོགས་ལ་ཨ་ནི་ཆོལ་ཁ་གསུམ་ཀ་གི་མི་དང་ཆོལ་ཁ་གསུམ་ཀ་གི་གཞས་དང་ཞབས་བྲོ་ལ་རྒྱུས་མངའ་ཡོད་མཁན་དེ་ར་བ་ཅིག་གནང་རོགས་བྱེད། དེ་ད་ལྟ་བར་གནང་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་གཅིག་དང་འབོད་སྐུལ་གཅིག་དེ་ཡིན། ཨ་ནི་གསུམ་པ་དེ་དཔེ་མཛོད་ཁང་ལ་ད་ག་རང་ཡིན། དཔེ་མཛོད་ཁང་དེ་བོད་ཀྱི་དཔེ་མཛོད་ཁང་རེད། དེ་ཡིན་དུས་ད་ལྟ་བར་དུ་ཡག་པོ་ཞེ་པོ་གནང་གི་འདུག་དམིགས་བསལ་ད་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་གསུང་རྩོམ་མང་པོ་ཞེ་པོ་ཅིག་པར་སྐྲུན་གནང་སོང་། བསྔགས་བརྗོད་ཡོད། ཡིན་ན་ཡང་མིང་དང་དོན་མཚུངས་པ་གི་བོད་ཀྱི་དཔེ་མཛོད་ཁང་ཡིན་དུས་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་གི་ཨ་ནི་ཕྱག་དཔེ་དེ་ཚོ་པར་སྐྲུན་འགྲེམས་སྤེལ་གནང་རོགས་བྱེད་ཟེར་ཞུ་གཅིག་དེ་ཡིན། དེ་ནས་གཅིག་ག་རེ་ཆགས་པ་ཟེར། ད་ད་ལོ་ཏོག་དབྱིབས་ནད་ཡམས་དང་འབྲེལ་བྱས་ནས་ད་འཛམ་བུ་གླིང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དེ་གི་ཐོག་ལ་ང་རང་ཚོ་གི་བལ་ཡུལ་ནང་ལ་ཡོང་མཁན་གྱི་བོད་མི་བོད་པ་གཙང་མ་གཙང་རྐྱང་བོད་མི་2700་ལྷག་ཙམ་ཅིག་ལ་ནི་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་དམིགས་བསལ་གྱི་དགོངས་བཞེད་ཀྱི་ཐོག་ནས་ཨ་ནི་སྒོར་མོ་112་ལྷག་ཙམ་ཅིག་གསོལ་རས་གནང་བྱས་ནས་དངོས་ཡོད་གནས་ཚུལ་གྱི་དཀའ་ངལ་སེལ་ཐུབ་པ་དང་། ད་སྒོ་རྒྱ་བསྡམས་དེ་འདྲའི་དཀའ་ངལ་འཕྲད་བསྡད་དུས་ བོད་པ་མི་རེ་རེ་ལ་སྒོར་མོ་3000་རེ་གནང་བཞིན་བསྩལ་ནས་དེ་འདྲའི་གི་རླབས་ཆེན་ཞེ་པོ་ཅིག་གནང་སོང་། དེ་དང་དེ་ལ་སོགས་པའི་ད་རིས་སུ་མ་ཆད་པ་གི་དགོན་སྡེ་གྲྭ་ཚང་དེ་ཚོ་གནང་ཡོད་རེད། དམིགས་བསལ་བོད་པ་གཙང་མ་གཙང་རྐྱང་ལ་དངུལ་འབོར་ཕོན་ཆེན་པོ་དེ་འདྲ་ཅིག་ཧ་ལམ་ཉུང་ཉུང་རེད་བསམ་བསམ་འདྲ་ཅིག་དེ་འདྲ་ཅིག་དེ་ནི་ཁོང་གིས་དཔེ་མི་སྲིད་པ་གི་རླབས་ཆེན་གྱི་ཕྱག་ལས་གནང་སོང་། དེ་ལ་སྡིངས་ཆ་འདིའི་ཐོག་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་གཅིག་དེ་ཡིན། གཉིས་ནི་ད་ལྟ་རྩིས་འགོ་རང་གི་ཐོག་ནས་གྲྭ་བཙུན་ལ་ཛ་དྲག་ངེས་མེད་སྨན་བཅོས་ཟེར་ཡ་དེ་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསལ་བཤད་གནང་ཡོང་དུས་དེ་ཁ་འཐོར་གྱི་གྲྭ་བཙུན་ཡང་རེད་མི་འདུག་དེ་བྱས་ཏེ་གྲྭ་བཙུན་ཚང་མ་དེ་འདྲ་ཡིན་ཚེ་དངུལ་འབོར་དེ་དཔེ་ཉུང་ཉུང་རེད་ཤག་རྩིས་འགོ་དེ་ལ་ཧ་ལས་པ་གི་གནད་འགག་ཆེན་པོ་རེད་ཤག་དེ་ངེས་པར་དུ་ཡར་དངུལ་འབོར་དེ་སྤར་ཐུབ་ཡ་ཅིག་ལ་དགོངས་པ་བཞེས་དགོས་འདུག་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་རྩིས་འགོ་བཅོས་བསྒྱུར་གྱི་ནང་ལོགས་ལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་འཛིན་མཁན་གྱི་ཆོས་ཚོགས་ཟེར་གྱི་འདུག་དེ་ས་ཆ་ག་བ་ལ་འཚོགས་ཀྱི་ཡོད་རེད། ག་འདྲ་ཅིག་ལ་འཚོགས་ཀྱི་ཡོད་རེད། འོ་ཟེར་ཡ་དེ་གི་ཐོག་ལ་ཨ་ནི་དགོངས་པ་ཅིག་བཞེས་རོགས་གྱིས་ཟེར་གཅིག་དེ་རེད། ད་གཉིས་ནི་ད་ལྟ་ཁ་འཐོར་གྱི་གྲྭ་བཙུན་ཟེར་ཡ་དེ་སྐོར་ལ་བསམ་ཚུལ་ཏོག་ཙམ་ཡོད། ད་ལོ་དམིགས་བསལ་གྱི་སྒོ་རྒྱ་བསྡམས་པ་གི་དཀའ་ངལ་གྱི་ཐོག་ནས་རྡ་རམ་ས་གཅིག་པུ་ཡིན་ན་ཡང་ཁ་འཐོར་གྱི་གྲྭ་བཙུན་དམིགས་བསལ་གྱི་དགུང་ལོ་བགྲེས་པ་སླེབས་སོང་མཁན་གྱི་བཙུན་མ་དེ་འདྲའི་དཀའ་ངལ་འཕྲད་མཁན་ཧ་ལས་པ་གི་དེ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་ཡ་དེ་འདྲ་འདུག་སྙུང་བསྡད་མཁན། དགུང་ལོ་ཆེན་པོ་ཡིན་མཁན། ལྟ་རྟོག་མེད་མཁན། སྒྲིག་འཛུགས་ཁོངས་ལ་མེད་མཁན། དེ་འདྲ་ཅིག་རྡ་རམ་ས་གཅིག་པུ་ལ་དེ་འདྲ་གི་དཀའ་ངལ་འཕྲད་མཁན་མང་པོ་ཅིག་འདུག་དེ་ཚོའི་ཐོག་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཞིབ་འཇུག་ཅིག་གནང་བྱས་ནས་ཨ་ནི་ད་གྲྭ་བཙུན་ཁ་འཐོར་གྱི་ནང་ལ་ཡིན་ན་རེད། དགོན་སྡེ་གྲྭ་ཚང་རིས་སུ་མ་ཆད་པའི་ནང་ལོགས་ལ་ཡིན་ན་རེད། དགུང་ལོ་བགྲེས་པ་ཏོག་ཙམ་ བཀུར་འོས་སྤྱི་འཐུས་ཚོ་སྐར་མ་5་ཟིན་སོང་། བཞག་རོགས་གནང་། གཟིགས་རྟོག་སྔར་ལས་ལྷག་ཙམ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་རྩིས་དེ་འདྲ་བ་ཡོད་པ་མགྱོགས་པོ་རེ་གསུང་ཆོག་གི་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་རྩིས་འགོ་ཨང་བཞི་པ་གྲྭ་བཙུན་ཛ་དྲག་སྨན་བཅོས་གསུང་ཡས་འདི་ཞུ་ཡས་དོན་དག་ག་རེ་ཡིན་མིན་ད་གིན་ཞུས་ཚར་བ་ཡིན། འདི་དམིགས་བསལ་རེད། ད་འདི་འབུམ་གཉིས་དང་ཕྱེད་ཀ་ཡོད་རེད། འདི་ཡང་དངུལ་མ་བཏང་ན་ཁོ་ལ་བར་བརྒལ་བཀའ་འཁྲོལ་ཞུ་ཡས་ལམ་ཁ་ཡོད་རེད་ཞུ་ཡས་ཡིན། རྩིས་འགོ་རང་ཉར་ཡོད་རེད། རྩ་བའི་ད་ལྟ་བར་དུ་དེ་འདྲ་རང་ཞུ་གང་ཕྱིན་པ་འདི་རྩིས་ནས་གསལ་བསྡད་ཀྱི་འདུག་བ། དེ་ནས་ནཱ་ལེནྡྲ་གི་གསུང་ཡས་འདི་ད་ལྟ་དཔོན་དངུལ་ཙམ་འདྲ་བོ་བཞག་རེད། དེ་སྔོན་དཔལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་འཛིན་མཁན་གྱི་ཆོས་ཚོགས་ཚོགས་སྐོང་ཞུ་རྒྱུ་བྱས་ཀྱང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྒྱལ་སྤྱིའི་ཚོགས་ཆེན་སྐོང་ཚོགས་ཞུ་རྒྱུ་དེ་སྔ་བྱས་པ་རེད། བྱས་བྱས་དངུལ་འཛིན་དེ་སྔ་བཀའ་འཁྲོལ་ཡོད་རེད། བཀའ་འཁྲོལ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཡང་ནད་ཡམས་འདི་རྐྱེན་བྱས་ནས་སྐོང་ཐུབ་མེད་དུས་ད་ལོ་བསྐྱར་ནས་སྐོང་ཡས་དོན་དག་ལ་ཨ་ནི་དཔོན་དངུལ་བཞག་པ་རེད་ཞུ་ཡིན། དཔལ་ཚོགས་གཙོ་ཐུགས་རྗེ་ཆེ། ད་དངུལ་འདི་འདི་ད་ཡང་འདི་དཔོན་དངུལ་བྲིས་མི་འདུག་དེ་ཡིན་པ་ཡིན་ནའི་འདི་ག་ཚོད་ན་འབུམ་ལྔ་ཙམ་བྱས་ཨ་ནི་མ་བཏང་ན་ཁོ་འགྲོ་ཡས་ལམ་ཁ་ཡོད་པ་རེད་ཞུ་ཡིན། དཔལ་ཚོགས་གཙོ་ཚུགས་ས་ཚུགས་ཡས་ཚང་མ་ཆོས་རིག་གི་རྗེས་སུ་གཏན་འབེབས་གནང་ཡས་རེད་ཞུ་ཡིན་ནོ། ཕྱག་ཚོད་3་དང་སྐར་མ་15འི་བར་གསོལ་ཇའི་བར་གསེང།